ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་དོན་དུ། ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་དམ་པ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་བསོད་ནམས་རྣམ་པར་དག་པ་ལ། ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ནི། དམ་པའི་ཆོས་དགོངས་པ་གཅིག་པའི་གཞུང་དེ་ཉིད་ཞུ་བར་བྱེད་པ་ལ། དེ་ནས་ད་ལྟ་བསླབ་པ་བྱང་སེམས་གནས་བསྡུས་ཀྱི་ཚོམས་ཀྱི་ནང་ཚན་ད་རྡོར་སེམས་16པ་ཡན་ཆད་ཞུས་ཟིན་ཏེ། ད་རྡོར་སེམས་17པ། དེ་ནས་མངོན་པར་རྟོགས་པ། མཐོང་ལམ་དང་དཔའ་བར་འགྲོ་བ་ལ་སོགས་པའི་རིམ་པ་ཐ་དད་ཀྱིས་ལམ་སྒྲུབ་པར་འདོད་པ་ཡིན་མོད་ཀྱི། འདི་ནི་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་སྒྲུབ་པར་བྱེད་དོ་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས། དེ་ནས་མཁས་པ་སྤྱི་བཤད་ཀྱི་སྐབས་ལ། ད་སྤྱིར་བཏང་ང་ཚོ་དེ་ནས་ས་དང་པོ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་བ་ཟེར་ཡ་དང་མཐོང་ལམ་ཟེར་ནས་མཚན་དེ་འདྲ་ཞིག་བཏགས་གནང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཡ། ས་གཉིས་པ་དང་གསུམ་པ་ནས་མཐར་ཐུག་སངས་རྒྱས་ཀྱི་ས་ཡི་བར་གྱི། དེ་ནས་ས་ཡི་རིམ་པ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས་དེ་འདྲའི་གི་ས་ཡི་རིམ་པ་ལ། དེ་ནས་ས་དང་པོའི་གནས་སྐབས་ཀྱི་རྟོགས་པ་དེ་ཉིད་ད་ས་གཉིས་པ་ཐོབ་ཡོང་བའི་གནས་སྐབས་སུ་ཆུ་བརྒལ་ཟིན་པའི་དེ་ནས་གྲུ་ནང་བཞིན་བྱས་ནས་ཕར་དེ་ནས་སྤངས་ནས་དེ་ནས་ས་གཉིས་པའི་གནས་སྐབས་སུ་ཡང་རྟོགས་པ་སོ་མ། འོ་ད་དེ་འདྲ་ཅིག་ཐོབ་ནས་དེ་ནང་བཞིན་བྱས་ནས་དེ་ནས་ཅིག་ས་གོང་ནས་གོང་དུ་ད་འགྲོ་དགོས་རེད་ཟེར་ཡ་དེ་མཁས་པ་སྤྱི་བཤད་ཀྱི་སྐབས་ཡིན་པ་རེད། དེ་རེད། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་ག་རེ་གསུང་གི་རེད་ཟེར་ན། རྟོགས་པ་གཅིག་གིས་དེ་ནས་ས་ལམ་མ་ལུས་པར་འགྲོ་གི་རེད། དེ་གསུང་དུས་ཙང་ནས་དཔེར་ན་ས་དང་པོ་ཆོས་ཉིད་མངོན་སུམ་དུ་རྟོགས་པའི་རྟོགས་པ་དེ་ཉིད་ཀྱིས་དེ་ནས་ཅིག་རྒྱུན་དེ་ཡར་གོམས་ཤིང་བརྟན་ཡོང་དུས་ཙང་ནས། རྟོགས་པ་དེ་ག་རང་ཇེ་གསལ་ཇེ་གསལ་དུ་འགྲོ་སོང་བ་དེ་འདྲ་ཅིག་གི་ཐོག་ནས་དེ་ནས་སངས་རྒྱས་ཀྱི་ས་ཡི་བར་དུ་འགྲོ་དགོས་ཀྱི་རེད་མ་གཏོགས་པའི་སྔ་མའི་གི་རྟོགས་པ་དེ་དག་ཐམས་ཅད་ཕར་སྤངས་ནས་ཕྱི་མའི་གི་དེ་ནས་རྟོགས་པ་གསར་པ་སྐྱེས་ནས་འགྲོ་དགོས་ཡ་དེ་འདྲ་གང་ཡང་མ་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་སྒྲུབ་པར་བྱེད་ཟེར་ཡ་ད་དེ་གསུངས་པ་རེད། ད་དེ་བྱེད་དུས་ཙང་ནས། འདིའི་དེ་ནས་རྟོགས་པ་གཅིག་གིས་ས་ལམ་མ་ལུས་པ། ད་བགྲོད་པ་ཟེར་ཡ་འདི་ལ། དེ་ནས་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་མདོ་ཏིང་ངེ་འཛིན་གྱི་རྒྱལ་པོ་གི་ནང་ལ། དེ་ནས་ད་བཀའ་འགྱུར་གྱི་པོ་ཏི་55་དེའི་དེ་ནས་ཤོག་གུ་100་དང་། དེ་ནས་རྒྱབ་ལོགས་ཀྱི་ཡིག་ཕྲེང་དྲུག་པའི་ནང་ལ། མི་གང་ཏིང་འཛིན་མཆོག་དེ་འཛིན་པ་ནི། ཆུ་འཛིན་དེ་དག་གང་དུ་སོང་བར་ཡང་། འགྲོ་བ་དག་ལ་ཀུན་ཏུ་སྣང་བར་འགྱུར། ཤིན་ཏུ་སྤྱོད་པ་ཞི་ཞིང་ཡིད་རབ་ཞི། རབ་ཏུ་དགའ་དང་དྲི་མེད་འོད་འགྱེད་དང་། འོད་འཕྲོ་ཤིན་ཏུ་ལྗང་གུ་མངོན་གྱུར་དང་། རིང་དུ་སོང་སྟེ་མི་གཡོ་ལེགས་པའི་བློ། ཆུ་ཕྲན་ས་བཅུ་པོ་དག་ཐོབ་པར་འགྱུར་ཟེར་ནས། འོ་ད་དེ་འདྲ་གསུངས་ཡོང་དུས་ཙང་ནས་ཏིང་ངེ་འཛིན་གྱི་རྒྱལ་པོ་ཟེར་ནས་ད། སྤྱིར་བཏང་དེ་ནས་བཀའ་བརྒྱུད་པ་གི་འགྲེལ་ཡོང་དུས་ཏིང་ངེ་འཛིན་གྱི་རྒྱལ་པོ་ཟེར་ཡ་དེ་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་ལ་འགྲེལ་བཤད་གནང་ཡོང་གི་འདུག་བ། དེ་ཡིན་དུས་ཙང་ནས་དེ་འདྲའི་གི་ཕྱག་རྒྱ་ཆེན་པོའི་རྟོགས་པ་དེའི་ཐོག་ནས། དེ་ནས་ད་ལྟ་འདི་ད་མདོ་སྡེ་དེའི་ནང་དུ་རབ་ཏུ་དགའ་བ་དང་དྲི་མ་མེད་པ་དང་འོད་འགྱེད་པ་ལ་སོགས་པ་ད་དེ་འདྲ་བྱས་ནས་ཡར་འགྲོ་དགོས་རེད། ཏིང་ངེ་འཛིན་རྒྱལ་པོ་འདིའི་ཐོག་ནས་ཡར་དེ་ནས་འགྲོ་དགོས་རེད་ཟེར་ནས་དེ་ནས་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་བགྲོད་པའི་འོ་ད་སྐོར་དེ་འདྲ་ཅིག་གསུངས་གནང་བ་ཡིན་པ་རེད། དེ་གཅིག་རེད། དེ་ནས་འདི་གི་ད་དུང་དེ་ནས་ཅིག་ལུང་གསལ་ཁ་ཆེ་ཤོས་འདྲ་བོ་དང་ད་འདི་སྐོར་ལ། ད་ལྟ་འབྲུག་པ་ཀུན་མཁྱེན་པདྨ་དཀར་པོ་གི་དེ་ནས་ཕྱག་ཆེན་རྒྱལ་བའི་གན་མཛོད་ཀྱི་ནང་ལ། དེ་ནས་འདིའི་སྐོར་ཅིག་གསུངས་ཡོང་གི་འདུག་བ། སྤྱིར་བཏང་ང་ཚོ་ནམ་རྒྱུན་རྩ་བ་ཚིགས་བཅད་མའི་ནང་ལ་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་གསུང་ཡ་ཅིག་ཡོད་རེད་བ། དེའི་ཚིག་དེ་དང་པོ་དེ་ནས་ཕག་མོ་གྲུ་པའི་གསུང་རེད། ཕག་མོ་གྲུ་པའི་གི་དེ་ནས་དྭགས་པོ་རིན་པོ་ཆེ་ལ་བསྟོད་པའི་གི་ཚིག་རེད་བ། དྭགས་པོ་རིན་པོ་ཆེ་བསྟོད་པ་དེའི་ནང་ལ་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་ནས་གསུངས་ཡོང་གི་ཡོད་བ། འོ་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནས་ད་ལྟ་འདི་ད། འབྲུག་པ་ཀུན་མཁྱེན་པདྨ་དཀར་པོའི་ད་ལྟ་ཕྱག་ཆེན་རྒྱལ་བའི་གན་མཛོད་ནང་ལ་དེ་ནི་བཀའ་བརྒྱུད་པ་གི་ད་ཆོས་སྐད་ཐུན་མོང་མ་ཡིན་པ་ཅིག་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་གསུང་ཡ་འདི་རེད། དེ་ཡིན་དུས་འདི་འདྲ་བོ་དེ་ནི་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་བགྲོད་པ་ཟེར་ཡ་དེ་དོན་དག་ག་རེ་གསུང་གི་རེད་ཟེར་ན། སེམས་ཀྱི་གནས་ལུགས་ཀྱི་རྟོགས་པ་གཅིག་རྒྱུད་ལ་རྙེད་སོང་བ་ཡིན་ན། དེ་འདྲའི་གི་རྟོགས་པ་དེ་ཉིད་ཀྱིས་འོ་ད་ཤེས་བྱའི་གི་ཆོས་མཐའ་དག་གི་དོན་ལ་དེ་ནས་ལྐོག་ཏུ་གྱུར་པ་མེད་པ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། འོ་དེ་འདྲ་ཅིག་གསུངས་གནང་འདུག་བ། ད་དེ་ཡིན་དུས་དེ་ཚོ་ཡང་སྤྱིར་བཏང་དབུ་མའི་གི་སྐབས་ལ་ཡང་ཡོང་གི་ཡོད་རེད། ད་ལྟ་དབུ་མ་བཞི་བརྒྱ་པའི་ནང་ལ་སློབ་དཔོན་ཨཱརྱ་དེ་བ་གིས་འདི་གསུངས་ཡོད་བ། དངོས་པོ་གཅིག་གི་རྟ་ཕོ་གང་། དེ་ནི་ཀུན་གྱི་རྟ་ཕོར་བཤད། གཅིག་གི་སྟོང་ཉིད་གང་ཡིན་པ། དེ་ནི་ཀུན་གྱི་སྟོང་ཉིད་ཤེས་གསུངས་པ་རེད། དེ་ཡིན་དུས་ཙང་ནས་བྱང་ཆུབ་སེམས་དཔའི་གི་འོ་ད་ས་ཡི་དེ་ནས་ཅིག་མཉམ་གཞག་གི་ཡེ་ཤེས་དེ་གིས་ཆོས་གཅིག་གི་དེ་ནས་གནས་ལུགས་ཅིག་རྟོགས་སོང་བ་ཡིན་ན། དེ་དང་མཐུན་པའི་དེ་ནས་ཆོས་ཅན་ཇི་སྙེད་པའི་གི་གནས་ལུགས་གང་ཡིན་པ་དེ་དག་ཐམས་ཅད་ཀྱང་འོ་ད་སྐད་ཅིག་མ་གཅིག་ལ་དེ་ནས་རྟོགས་འགྲོ་ཡ། འོ་ད་དེ་འདྲ་བྱས་ནས་རྣམ་གཞག་ཅིག་གསུང་གི་ཡོད་རེད། ད་དེ་དང་མཐུན་པ་རེད། འདི་བྱེད་དུས་ཙང་ནས་དེ་ནས་སེམས་ཀྱི་གནས་ལུགས་རྟོགས་པའི་གི་རྟོགས་པ་དེ་ལ་དྭགས་པོ་རིན་པོ་ཆེ་གིས་དེ་ནས་མཚན་ག་རེ་གསོལ་གནང་ཡོད་རེད་ཟེར་ན། དཀར་པོ་གཅིག་ཐུབ་ཟེར་ནས་མཚན་གསོལ་གནང་བ་རེད། དཀར་པོ་གཅིག་ཐུབ་གསུངས་ཡོང་དུས་ཙང་ནས། སྨན་དཀར་པོ་གཅིག་ཐུབ་ཟེར་ཡ་དེ་གིས་ནད་ཀྱི་རིགས་ཐམས་ཅད་ཕར་འཇོམས་པར་བྱེད་པ་དང་། འོ་ད་དེ་འདྲའི་གི་ནུས་པ་ཕུན་སུམ་ཚོགས་པ་ཡོད་པ་ནང་བཞིན་དུ་ཕྱག་རྒྱ་ཆེན་པོ་དེ་ནས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རང་ངོ་ འཕྲོས་ནས་རྟོགས་སོང་བ་ཡིན་ན། འོ་ད་དེ་གི་དེ་ནས་ཅིག་སྲིད་པ་ཁམས་གསུམ་འཁོར་བའི་སྡུག་བསྔལ་མཐའ་དག་ཕར་ཞི་བ་དང་། ཞི་བ་མྱ་ངན་ལས་འདས་པའི་དེ་ནས་ཅིག་ད་ཡོན་ཏན་གྱི་ཚོགས་ཐམས་ཅད་དེ་དེ་ནས་མངོན་དུ་བྱེད་ཐུབ་ཀྱི་རེད་ཟེར། འོ་ད་དེ་འདྲ་ཡིན་དུས་ཙང་ནས་ཕྱག་རྒྱ་ཆེན་པོའི་རྟོགས་པ་དེ་དེ་ནས་དཀར་པོ་གཅིག་ཐུབ་ལྟ་བུ་དེ་འདྲ་ཅིག་ཡིན་ཟེར་ནས། འོ་ད་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་བ། ད་སྤྱིར་བཏང་དེའི་སྐོར་ལ་ཡང་ས་པཎ་གྱིས་གལ་སྲིད་ཕྱག་ཆེན་གྱི་དེ་ནས་ཉམས་ལེན་དེ་ལ་སྦྱོར་བ་སེམས་བསྐྱེད་དགོས་ཀྱི་རེད་པས། མཇུག་ལ་བསྔོ་བ་དགོས་ཀྱི་རེད་པས། གལ་སྲིད་དེ་འདྲས་ཅིག་དགོས་སོང་བ་ཡིན་ན་གཅིག་ཐུབ་མ་ཡིན་པ་གསུམ་ཐུབ་ཆགས་འགྲོ་ས་རེད་ཟེར་ནས་དེ་འདྲའི་དགག་པ་གནང་ཡོད་རེད། ད་ལྟ་དེ་ཚོ་དེ་སྤྱིར་བཏང་ཚིག་སྐྱོན་ཙམ་ཅིག་རེད་མ་གཏོགས་པའི་དོན་ལ་དེ་ནས་ད་ལྟ་འདི་ལྟ་བའི་གི་ཐོག་ནས་འགྲོ་ཡོང་དུས་ཙང་ནས་ཕྱག་རྒྱ་ཆེན་པོའི་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་ཤེས་སོང་བ་དེ་ག་རང་དེ་ནས་བྱང་ཆུབ་ཀྱི་སེམས་ཀྱི་རང་བཞིན་རེད། དེ་ག་རང་སྙིང་རྗེ་རེད། དེ་ག་རང་ཕྱག་དང་མཆོད་འབུལ་ལ་སོགས་པ་ཡིན་པ་དེ་བཀའ་བརྒྱུད་ཀྱི་དེ་ནས་དོགས་པ་དེ་ཚོ་ནང་དུ་གསུངས་ཡོང་གི་འདུག་བ། འོ་ད་དེ་འདྲ་ཅིག་རེད། ད་དེ་བྱས་ཡོང་དུས་ཙང་ནས་ད་ལྟ་འདི་ཀུན་མཁྱེན་པདྨ་དཀར་པོ་གིས་ད་རྟོགས་པ་གཅིག་གིས་ས་ལམ་མ་ལུས་པ་སྒྲུབ་གསུང་ཡ་འདི་བཀའ་བརྒྱུད་ཀྱི་དེ་ནས་ཆོས་སྐད་ཐུན་མོང་མ་ཡིན་པ་ཅིག་ཡིན་དུས་ཙང་ནས་འདི་རྒྱབ་ཆོས་ཀྱི་འདྲ་བོ་དེ་ད་ལྟ་འདི་བདེ་མཆོག་མཁའ་འགྲོ་རྒྱ་མཚོའི་ནང་ལ་དེ་ནས་གསུངས་ཡོད་རེད་གསུངས་འདུག་བ། དེ་འདྲ་ཞིག་གསུངས་ཡོད་རེད། ད་དེ་ཡིན་དུས་ད་ལྟ་བདེ་མཆོག་མཁའ་འགྲོ་རྒྱ་མཚོའི་ནང་ལ་ཕར་མཇལ་ཡོང་དུས་ཙང་ནས་མཁའ་འགྲོ་རྒྱ་མཚོ་འདི་དེ་ནས་བཀའ་འགྱུར་གྱི་པོ་ཏི་78་རེད་འདུག་དེའི་དེ་ནས་ཤོག་གུ་263་གི་རྒྱབ་ལོགས་ཡིག་ཕྲེང་གསུམ་པའི་གི་ནང་ལ། སྟོང་ཉིད་གཉིས་མེད་རྣལ་འབྱོར་པས། དངོས་པོ་ཐམས་ཅད་སྤང་བར་བྱ། དོན་དམ་སྤྱན་འདི་ཉིད་འདིར་བྱ། རྟག་ཏུ་བྱང་ཆུབ་སེམས་དྲན་བྱ། ཟེར། ད་དེ་ཤོ་ལོ་ཀ་གཅིག་དེ་ད་ལྟ་ཀུན་མཁྱེན་པད་དཀར་དྲངས་མི་འདུག་ད་ཀུན་མཁྱེན་པད་དཀར་གྱི་དེའི་འོག་གི་ལུང་དེ་དྲངས་ཡིན་འདུག་ཡིན་ན་ད་ད་ལྟ་འདི་ནས་ཞུས་བྱས་ན་ཡང་དེ་ཚོའི་ལུང་དེ་ཡང་གནད་འགག་འདུག་ག་རེ་ཟེར་ན། ཕྱག་རྒྱ་ཆེན་པོ་སྟོང་ཉིད་གཉིས་སུ་མེད་པའི་ཡེ་ཤེས་དེའི་ཐོག་ལ་དེ་ནས་གནས་དགོས་རེད། དེ་ནས་འོག་ནས་མར་ག་རེ་གསུངས་ཟེར་ན། མན་ངག་གཅིག་ནི་བསྒོམས་པ་ཡིས། མན་ངག་ཐམས་ཅད་མཚོན་པར་བྱ། ཇི་ལྟར་ས་གཅིག་ཐོབ་པ་ཡིས། ས་ཐམས་ཅད་ནི་ཐོབ་པར་འགྱུར། དེ་བཞིན་མན་ངག་ཐམས་ཅད་ཀྱང་། མན་ངག་གཅིག་གིས་མཐོང་བར་འགྱུར་ཟེར་ནས། འོ་ད་དེ་འདྲ་གསུངས་པ་རེད། དེ་བྱེད་དུས་ཙང་ནས། དེ་ནས་ད་ལྟ་འདི་ད་མན་ངག་གཅིག་བསྒོམས་བཞག་པ་ཡིན་ན་མན་ངག་ཐམས་ཅད་བསྒོམ་ཐུབ་རེད། དེ་བྱེད་དུས་ད་མན་ངག་གཅིག་ཟེར་ཡ་འདི་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ངོ་སྤྲོད་པར་བྱེད་པའི་དེ་ནི་མན་ངག་འོ་ད་དེའི་དོན་དེ་གཅིག་པུ་བསྒོམས་བཞག་པ་ཡིན་ན། དེ་ནས་ཅིག་ད་ང་ཚོ་སྤྱིར་བཏང་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་ཕུང་པོ་84000་ཡོངས་སུ་རྫོགས་པ་དེ་མན་ངག་རེད་བ། དེ་ཡིན་དུས་མན་ངག་ཐམས་ཅད་དེ་ནས་བསྒོམ་ཐུབ་ཀྱི་རེད་གསུང་ཡ་འདྲ་བོ། འོ་ད་དེ་འདྲས་དང་། དེ་ནང་བཞིན་དེ་ནས་ད་ལྟ་འདི་ཇི་ལྟར་ས་གཅིག་ཐོབ་པ་ཡིས། ས་ཐམས་ཅད་ནི་ཐོབ་པར་འགྱུར། ད་དཔེར་ན་ས་དང་པོ་གི་རྟོགས་པ་འདྲ་བོ་ཅིག་རྒྱུད་ལ་སྐྱེས་སོང་བ་ཡིན་ན། དེའི་རྟོགས་པ་དེའི་སྒང་ནས་དེ་ནི་ས་ཐམས་ཅད་དེ་ནི་ཐོབ་པར་འགྱུར་གྱི་རེད་ཟེར་ནས། འོ་ད་དེ་འདྲ་གསུངས་འདུག་བ། དེ་ཡིན་དུས་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་བགྲོད་པའི་གི་འོ་ད་རྒྱབ་ཆོས་འདྲ་བོ་དེ་ཚོ་ཡིན་ས་རེད། འདི་ནི་དེ་ནང་བཞིན་ནམ་རྒྱུན་ང་ཚོ་ཡང་མདོ་གི་ལུང་དེ་འདྲ་ཡོད་བ། འཇིག་རྟེན་ཁམས་ནི་སྟོང་དག་ཏུ། ངས་ནི་ཆོས་རྣམས་གང་བསྟན་པ། ཡིག་འབྲུ་ཐ་དད་དོན་གཅིག་སྟེ་ཟེར་ནས་གསུངས་རེད་བ། དེ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཕུང་པོ་84000་ག་ཚད་ཅིག་གསུངས་བཞག་པ་ཡིན་ན་ཡང་། དེ་འདྲ་བོ་ཆོས་ཀྱི་ཕུང་པོ་84000་པོ་དེ་དག་ཐམས་ཅད་དེ། དེ་ནས་ཅིག་མི་རྟག་པ་ཙམ་རྟོགས་པར་བྱེད་པ་དང་། སྡུག་བསྔལ་ཙམ་རྟོགས་པར་བྱེད་པའི་ཆེད་དུ་རེད་ཡོད་མ་རེད་བ། དེ་འདྲ་བོ་དེ་ནས་ཆོས་ཀྱི་ཕུང་པོ་84000་གང་ཇི་སྙེད་གསུངས་པ་དེ་དག་ཐམས་ཅད་དེ། དེ་ནས་གནས་ལུགས་ཕྱག་རྒྱ་ཆེན་པོའི་གི་ད་ཡེ་ཤེས་ངོ་འཕྲོད་པར་བྱེད་པའམ། ཡང་ན་གནས་ལུགས་ཕྱག་རྒྱ་ཆེན་པོའི་དོན་རྟོགས་པར་བྱ་བའི་ཆེད་དུ་གསུངས་བཞག་པ་ཡིན་པ་ལ། འོ་ད་གཅིག་མཚུངས་འདྲ་བོ་ཅིག་ཡིན་དུས་ཙང་ནས་དེ་ནི་རྟོགས་པ་གཅིག་གིས་ས་ལམ་མ་ལུས་བགྲོད་ཟེར་ཡ་ད་དེ་ཚོ་གི་དེ་ནས་ད་ལྟ་འདི་གསལ་བྱེད་དེ་འདྲ་ཅིག་ཆགས་ཀྱི་ཡོད་ས་རེད་བསམ་སོང་། མ་ལུས་པར་སྒྲུབ་པར་བྱེད་དོ། འོ་དེ་རེད། དེ་ནས་ད་ལྟ་འདི་ད་རྟོགས་པ་གཅིག་གིས་ས་ལམ་མ་ལུས་པར་བགྲོད་པ་ཟེར་ཡ་འདི་ལ་ལམ་ཉམས་ལེན་གྱི་དེ་ནས་རིམ་པ་འདྲ་བོ་ཅིག་ནས་ཡ་སྦྱར་ཡོང་དུས་ཙང་ནས། དེ་ནས་ང་ཚོ་ནམ་རྒྱུན་དཔེར་ན་ཅིག་མདོ་གི་སྐབས་འདྲ་ཅིག་ཡིན་ན། ས་དང་པོ་དང་གཉིས་པ་གསུམ་པ་ལ་སོགས་པ་དེ་འདྲའི་གི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། འོ་དེ་ནང་བཞིན་དེ་ནས་བཀའ་བརྒྱུད་པའི་གི་ཐུན་མོང་མ་ཡིན་པའི་གི་དེ་ནས་ཅིག་ད་དེ་ནང་ནས་ལྷག་པར་དུ་དྭགས་པོ་རིན་པོ་ཆེ་གིས་ཚུར་རྩལ་དུ་བཏོན་པའི་གི་རྣལ་འབྱོར་བཞི་གི་དེ་ནས་ལམ་རིམ་ཟེར་ནས་གསུངས་ཡོང་གི་ཡོད་རེད་བ། རྩེ་གཅིག་གི་རྣལ་འབྱོར་གསུང་ཡ་དང་། སྤྲོས་བྲལ་གྱི་རྣལ་འབྱོར། རོ་གཅིག་གི་རྣལ་འབྱོར། སྒོམ་མེད་ཀྱི་རྣལ་འབྱོར། ད་དེ་འདྲའི་གི་རྣལ་འབྱོར་རྣམ་པ་བཞི་གསུངས་ཡོང་གི་ཡོད་རེད། དེ་འདྲ་བོ་རྣལ་འབྱོར་རྣམ་པ་བཞི་པོ་དེ་ཚོ་ཡང་སྤྱིར་བཏང་དེ་ནས་ཅིག་ཁ་ཤས་ཀྱིས་གསུངས་ཡོང་དུས། འོ་ད་དེ་ཅིག་བླུན་པོ་དེ་ཚོ་གིས་ཕར་རྫུན་རིས་བྱས་ནས་རྫུན་བཟོ་བཟོ་བྱས་པ་རེད་མ་གཏོགས། རྣལ་འབྱོར་བཞི་ཟེར་ཡ་དེ་མདོ་རྒྱུད་ནང་ནས་གསུངས་པ་དེ་འདྲ་ཡོད་མ་རེད་གསུངས་ཡོང་གི་ཡོད་རེད། དེ་ཡིན་ན་རྣལ་འབྱོར་བཞི་པོ་དེ་ཚོ་དེ་དེ་ནས་མདོ་རྒྱུད་ནང་ནས་གསུངས་པའི་གི་ཁུངས་དེ་ཚོ་ད་ལྟ་འདི་ང་ཚོ་ཕྱག་ཆེན་ཟླ་བའི་འོད་ཟེར། དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ནི་ཟླ་བའི་འོད་ཟེར་ནང་ལ་ཡང་དེ་ཚོ་གི་ཁུངས་ད་མདོ་དང་རྒྱུད་ལ་སོགས་པ་དེ་ལ་སྦྱར་ནས་གསུངས་ཡོང་གི་འདུག་བ། དེ་ཡིན་དུས་དེ་ཚོ་ལ་ཞིབ་གཟིགས་གནང་དགོས་ཡ་རེད། དེ་ནས་རྣལ་འབྱོར་བཞི་པོ་དེ་ས་ལམ་ལ་སྦྱར་ཚུལ་གྱི་དབང་དུ་བྱས་ཡོང་དུས་ཙང་ནས། སྤྱིར་བཏང་དེ་ནས་ཅིག་ད་རྣལ་འབྱོར་པ་རྣམས་ཀྱི་རྟོགས་པའི་གི་རིམ་པ་འཕོ་ཚུལ་དེ་ཚོ་ལ་ཏོག་ཙམ་ཏོག་ཙམ་མ་འདྲ་བ་མ་འདྲ་བ་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་བཀའ་བརྒྱུད་ཀྱི་ཕྱོགས་ནས་དེ་ནས་ཅིག་ཚོགས་ལམ་དང་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་པའི་ལམ་ལ་སོགས་པ་ལ་ད་སྦྱར་ཚུལ་ཏོག་ཙམ་ཏོག་ཙམ་མ་འདྲ་བ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། ཡིན་ན་ཡང་དེ་ནས་ཅིག་ཕལ་ཆེ་བ་འདྲ་བོ་དེ་དཔེར་ན་རྩེ་གཅིག་ཟེར་ཡ་དེ་དེ་ནས་ཚོགས་ལམ་ནས་ཡ། དེ་ནས་སྤྲོས་བྲལ་ཟེར་ཡ་དེ་མཐོང་ལམ་ནས་ཡ། རོ་གཅིག་ཟེར་ཡ་དེ་ས་བརྒྱད་པ་ནས་ཡ། སྒོམ་མེད་ཟེར་ཡ་དེ་སངས་རྒྱས་ཀྱི་ས་ལ་སྦྱར་བའི་འོ་ད་རྣམ་གཞག་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་ད་ལྟ་འདི་ས་པཎ་གྱིས་དེ་ཚོ་བཀག་གནང་ཡོང་དུས་ཙང་ནས། དེ་ནས་ག་རེ་གསུང་གི་ཡོད་རེད་ཟེར་ན། ད་ལྟ་འདི་ད། དཔེར་ན། རྩེ་གཅིག་དང་ནི་སྤྲོས་བྲལ་དང་། རོ་གཅིག་དང་ནི་སྒོམ་མེད་བཞི། རྩེ་གཅིག་མཐོང་ལམ་སྤྲོས་བྲལ་ནི། ས་བདུན་བར་ཡིན་རོ་གཅིག་ནི། དག་པའི་ས་གསུམ་སྒོམ་མེད་ནི། སངས་རྒྱས་སོ་ཞེས་ལ་ལ་ཟེར་ཟེར་ནས། ཁ་ཤས་ཀྱིས་དེ་ནས་རྣལ་འབྱོར་བཞི་པོ་དེ་དེ་ནས་རྩེ་གཅིག་ཟེར་ཡ་དེ་མཐོང་ལམ་ལ་སྦྱར། སྤྲོས་བྲལ་ཟེར་ཡ་དེ་ས་བདུན་པ་བར་དུ་སྦྱར། དེ་ནས་རོ་གཅིག་ས་བརྒྱད་པ་ལ་སྦྱར། སྒོམ་མེད་སངས་རྒྱས་ས་ལ་སྦྱར་ནས་བཤད་ཡོང་གི་འདུག་དེ་འདྲའི་ཁ་ཤས་ལབ་ཀྱི་འདུག་ད་དེ་ཡང་ཕལ་ཆེར་འགྲིག་མ་རེད་གསུང་ཡ་འདྲ་བོ་དེ་འདྲ་གསུང་ཡོང་གི་འདུག་བ། དེ་བྱེད་དུས་ཙང་ནས་འདི་དེ་ནས་ཅིག་ལན་འདྲ་བོ་འཚོལ་ཏེ། ད་ལྟ་འདི་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཆེན་ཟླ་བའི་འོད་ཟེར་གྱི་ནང་དུ་སྤྱིར་བཏང་དེ་ནས་བཀའ་བརྒྱུད་ཀྱི་ད་ཅིག་ཡོངས་སུ་གྲགས་པའི་གི་དེ་ནས་རྣལ་འབྱོར་བཞི་ས་ལམ་ལ་སྦྱར་ཚུལ་འདྲ་བོ་ཅིག་བྱས་པ་ཡིན་ན། རྩེ་གཅིག་དེ་ཚོ་གཙོ་བོ་ཚོགས་ལམ་ནས་ཡ་དེ་ནས་སྦྱར་གནང་ཡོང་གི་ཡོད་རེད། ད་ས་པཎ་གྱི་མཐོང་ལམ་ལ་སྦྱར་གྱི་འདུག་ཟེར་ནས་བཀའ་གནང་འདུག་ད་ཡིན་ན་ད་དེ་ཁོང་རང་ག་འདྲ་འདྲ་བོ་ཅིག་གཟིགས་སོང་ན་མ་གཏོགས་པའི་སྤྱིར་བཀའ་བརྒྱུད་ཀྱི་ཡོངས་གྲགས་ཀྱི་དེ་ནས་ཅིག་ད་མཁས་གྲུབ་དམ་པ་དེ་ཚོ་གིས་གཙོ་ཆེ་བ་དེ་ནས་ཚོགས་ལམ་ནས་ཡ་ད་སངས་རྒྱས་ཀྱི་ས་ཡི་བར་དུ་དེ་ནས་སྦྱར་གནང་ཡོད་རེད་ཟེར་ནས་གསུངས་འདུག་བ། འོ་ད་དེ་འདྲ་རེད། དེ་བྱེད་དུས་ཙང་ནས་དེ་ནས་དེ་ཚོའི་སྐོར་དེ་གཙོ་བོ་ཅིག་དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་དེ་ནས་ཕྱག་ཆེན་ཟླ་བའི་འོད་ཟེར་རེད། དེ་ནང་བཞིན་དེ་ནས་ད་ལྟ་ཀུན་མཁྱེན་པདྨ་དཀར་པོ་གི་ཕྱག་ཆེན་རྒྱལ་བའི་གན་མཛོད་ལ་སོགས་པ་ད་དེ་ཚོ་ལ་ངེས་པར་དུ་གཟིགས་གནང་དགོས་ས་རེད། དེའི་ནང་ནས་ལྷག་པར་དུ་དཔེར་ན་ཕྱག་ཆེན་རྒྱལ་བའི་གན་མཛོད་འདྲ་བོ་ཅིག་ཡིན་ན། དེའི་ནང་ལ་ཕྱག་ཆེན་ལ་དེ་ནས་ཅིག་དགག་བཞག་པའི་སྐོར་དེ་ཚོ་ལ་ཡང་དགག་ལན་ཡང་རབ་དང་རིམ་པ་དེ་འདྲ་ཅིག་ཡོང་བསྡད་ཀྱི་ཡོད་རེད། དེ་ནས་ཕྱག་ཆེན་ཟླ་བའི་འོད་ཟེར་དེ་ལ་ཕྱིས་སུ་ད་ལྟ་ས་སྐྱའི་གི་ཕྱོགས་ནས་དེ་ནས་མང་ཐོས་ཀླུ་སྒྲུབ་རྒྱ་མཚོ་གི་སྡོམ་གསུམ་རབ་དབྱེ་གི་འགྲེལ་བ་ཅིག་ཡོད་རེད། དེའི་ནང་ན་དེ་ནས་ཕྱག་ཆེན་རྒྱལ་བའི་གན་མཛོད་ལ་ཏོག་ཙམ་དགག་པ་གནང་ཡོད་རེད། ཡིན་ནའི་དེའི་དགག་ལན་གྱི་ཚོད་དེ་དེ་ནས་ད་ལྟ་འདི་འབྲུག་པ་ཀུན་མཁྱེན་སངས་རྒྱས་རྡོ་རྗེ་ཁོང་གིས་དེ་ནས་དེའི་ལན་དེ་གསུངས་གནང་ཡོང་གི་འདུག་ཕལ་ཆེར་བཀའ་འབུམ་པོ་ཏི་དྲུག་ཙམ་ཡོད་འདུག་དེའི་ནང་ནས་པོ་ཏི་གཅིག་ཆ་ཚང་དེ་དེའི་ཕྱག་ཆེན་གྱི་དེ་ནས་དགག་ལན་སྐོར་དེ་རེད་འདུག་འོ་ད་དེ་འདྲ་ཡིན་དུས་ང་ཚོ་དེ་ནས་ཅིག་ཕྱག་དཔེ་གཟིགས་མཁན་དང་དཔེ་ཀློག་རྒྱག་མཁན་ཅིག་ཡིན་པའི་ངོས་ནས་བསམ་བློ་བཏང་ན། འོ་དེ་ཚོ་ལ་དེ་ནས་ཞིབ་གཟིགས་གནང་དང་ཡང་ཅིག་ཕྱག་ཆེན་གྱི་ཐོག་ལ་གཞན་དག་གི་དོགས་པ་ག་འདྲ་ག་འདྲ་ཡོད་མེད་དེ་ལ་ང་རང་ཚོ་གི་ཅིག་ཡ་རི་ཁྲོད་ལ་ཅིག་སོ་སོ་གཅིག་པོ་ཉམས་ལེན་གནང་ནས་བཞུགས་བསྡད་མཁན་འདྲ་ཅིག་ཡིན་ན་དགག་སྒྲུབ་ཀྱི་རྣམ་གཞག་དེ་འདྲ་གི་དགོས་ཀྱི་མ་རེད་དེ། ཡིན་ན་ཡང་ད་མིའི་སྤྱི་ཚོགས་ནང་ལ་ཅིག་འཚོ་གནས་ཅིག་བྱེད་དགོས་དུས་ཙང་ནས་གཞན་གྱིས་དེ་ནས་དེ་ལ་དགར་ཞིང་བཏགས་ནས་དེ་ལ་ཅིག་དྲིས་ཡོང་བ་ཡིན་ན་དེ་ཚོ་ལ་ལན་ག་འདྲ་ག་འདྲ་སྤྲད་དགོས་ཀྱི་ཡོད་མེད། འོ་ད་དེ་ཚོ་སྐོར་དེ་དེ་ཚོ་ནང་ན་ཡ་ཞིབ་གཟིགས་གནང་དགོས་ས་རེད་བསམ་སོང་། འོ་དེ་འདྲ་ཅིག་རེད། ས་ལམ་མ་ལུས་པ་བགྲོད་པར་བཞེད་དོ། ད་དེ་ནས་འདི་ནས་མ་དེ་ནས་མདོར་གསུངས་18པ་དེ་རེད། ས་ཐོབ་མ་ཐག་ཏུ་ཡོན་ཏན་བརྒྱ་ཕྲག་12ལ་སོགས་པ་འབྱུང་བར་འདོད་པ་ཡིན་མོད་ཀྱི། འདི་ནི་ས་སྦྱངས་པའི་ཡོན་ཏན་འབྱུང་བའི་ཚུལ་མུ་དྲུག་ལ་སོགས་པར་ཡོད་པར་བཞེད་དོ། འོ་དེ་རེད། ད་འདི་ག་རེ་རེད་ཟེར་ན། སྔོན་མ་དེ་ནས་ཅིག་མར་མི་དྭགས་གསུམ་ནས་མ་བཀའ་བརྒྱུད་རིན་པོ་ཆེ་གི་བརྒྱུད་པ་དེ་བྱུང་བ་རེད། དེ་ནས་དཔེ་ཅིག་རྗེ་བཙུན་མར་པ་འདྲ་བོ་ཅིག་ཡིན་ན་ཀ་ཆེན་བཞི་གཙོ་བོར་གྱུར་པའི་གི་སློབ་མ་བསམ་གྱིས་མི་ཁྱབ་པ་བཞུགས་ཡོད་རེད། དེ་ནང་བཞིན་དུ་དེ་ནས་རྗེ་བཙུན་མི་ལ་འདྲ་ཅིག་ཡིན་ན་ཡང་ཐུགས་སྲས་དེ་ནས་ཅིག་བུ་ཆེན། འོ་ད་གཙོ་བོ་ད་ལྟ་འདི་ཉི་ཟླ་ལྟ་བུ་གཉིས་དང་ད་དེ་ལ་སོགས་པའི་གི་བུ་ཆེན་ཉ་མ་མང་པོ་ཅིག་ཡོད་དུས་ཙང་ནས་གང་ལྟར་ཅིག་ས་ལམ་གྱི་རྟོགས་པ་མཐོན་པོ་ལ་ཕེབས་སོང་གི་དེ་འདྲའི་མང་པོ་བྱུང་བ་ཡིན་པ་རེད། དེ་ནང་བཞིན་དུ་དེ་ནས་དྭགས་པོའི་སློབ་མ་དེ་ནང་བཞིན་ཕག་གྲུའི་སློབ་མ་དེ་འདྲ་མང་པོ་ཅིག་ཡོད་དུས་ཙང་ནས། དེ་ནས་ཡང་ཅིག་བོད་ནང་ལོགས་ནས་ཁ་ཤས་ཀྱིས་ཚུར་དེ་ཚོ་ལ་ཅིག་དགག་པ་འདྲ་བོ་གནང་ཡོང་དུས་ཙང་ནས་ག་རེ་གསུང་གི་ཡོད་རེད་ཟེར་ན། འོ་ད་བཀའ་བརྒྱུད་པ་མང་ཆེ་བ་དེ་ས་ལམ་གྱི་རྟོགས་པ་མཐོན་པོ་ལ་ཕེབས་བསྡད་མཁན་དེ་འདྲ་ཡིན་ཟེར་ནས་གསུངས་བསྡད་ཀྱི་འདུག་སྟེ། ཡིན་ན་ཡང་དེ་ནས་ཅིག་ས་ལམ་གྱི་རྟོགས་པ་མཐོན་པོ་ལ་ཕེབས་བསྡད་པའི་གི་རྟགས་མཚན་དེ་ཚོ་གང་ཡང་མཐོང་ཡག་མི་འདུག་དེ་ཡིན་དུས་ཙང་ནས་ད་ཕལ་ཆེར་ཅིག་མགོ་སྐོར་བཏང་ཡག་གི་ཚིག་དེ་འདྲ་ཡིན་ས་རེད་ཟེར་མཁན་བཟོ་འདྲ་བོ་ད་དེ་འདྲ་ཡང་མང་པོ་གསུང་མཁན་བྱུང་ཡོད་ས་རེད། དེ་ཡིན་དུས་ཙང་ནས་ས་ཐོབ་མ་ཐག་ཏུ་དེ་ནས་ཡོན་ཏན་བརྒྱ་ཕྲག་12ལ་སོགས་པ་འབྱུང་གི་རེད་བ། དེ་ནས། ས་ཐོབ་ཏུ་ཡོད། མཐོང་ལམ་ཐོབ་ཏུ་ཡོད། དེ་ནས་དཔེ་ཅིག་སྒོམ་རོ་གཅིག་གི་རྟོགས་པ་ཐོབ་ཟེར་དུས་ས་བརྒྱད་པ་ཐོབ་ཏུ་ཡོད་ཟེར་མཁན་མང་པོ་ཡོད་རེད་དེ། ཡིན་ན་དེ་ཚོ་ལ་ས་ལམ་ཐོབ་པའི་གི་རྟགས་མཚན་དེ་འདྲ་གང་ཡང་མི་འདུག་འོ་དེ་ཡིན་ཙང་དེ་ནས་ཅིག་རྫུན་མ་དེ་འདྲ་ཅིག་ཡིན་ས་རེད་ཟེར་ཡ་འདྲ་བོ་ད་དེ་འདྲའི་གི་དགག་པ་གནང་མཁན་ཡང་ཡོང་བསྡད་ཀྱི་ཡོད་རེད། ད་དེ་བྱེད་དུས་ཙང་ནས་དེ་ནས་འདི་ནས་འཇིག་རྟེན་གསུམ་མགོན་གྱིས་དེའི་རྣམ་གཞག་དེ་ཚོ་ཕར་གསལ་བར་བྱ་བའི་ཆེད་དུ། འདི་ནས་ས་སྦྱངས་པའི་ཡོན་ཏན་འབྱུང་བའི་ཚུལ་མུ་དྲུག་ལ་སོགས་པ་ཡོད་པར་བཞེད་དོ་ཟེར་ཡ་དེ་བསྟན་པ་རེད། ད་དེ་བྱེད་དུས་ཙང་ནས་འདི་གི་ག་རེ་གསུངས་ཡོད་ཟེར་ན། སྤྱིར་བཏང་དེ་ནས་ས་ཐོབ་པ་དང་དུས་མཉམ་དུ་ས་གི་ཡོན་ཏན་ཆ་ཚང་ཐོབ་ཀྱི་རེད་ཟེར་ཡག་གི་ཡི་གེ་འབྲུ་གཅིག་རྒྱལ་བའི་གི་མདོ་རྒྱུད་གང་གི་ནང་དུ་མཐོང་ཡག་འདུག་ན། དེ་ནི་འཇིག་རྟེན་གསུམ་མགོན་ཁོང་གིས་སྟག་བཟང་པོ་སེང་གེ་དང་འདྲ་བ་གཅིག་ལ་གསེར་གྱི་དེ་ནི་སྒ་ཆས་སྤྲས་པའི་གི་རྔན་པ་དེ་འདྲ་སྤྲད་ཡ་ཡིན། འོ་དེ་འདྲ་བྱས་ནས་གསུངས་གནང་འདུག་བ། དེ་བྱེད་དུས་ཙང་ནས་མདོ་རྒྱུད་ཡོངས་སུ་རྫོགས་པ་གཟིགས་གནང་ཡོད་ས་རེད། དེ་བྱེད་དུས་ཙང་ནས་མདོ་རྒྱུད་ནང་ལ་ས་ཐོབ་པ་དང་ཡོན་ཏན་ཐོབ་པ་དུས་མཉམ་རེད་ཟེར་ཡ་གི་ལུང་རྐང་གཅིག་མེད་པ་རེད། དེ་མེད་ཡོང་དུས་ཙང་ནས་དེ་ད་ལྟ་འདི་ནས་ད་འཇིག་རྟེན་གསུམ་མགོན་གྱི་ས་ཐོབ་པའི་གི་ཡོན་ཏན་ཐོབ་ཚུལ་དེ་ལ་མུ་དྲུག་ཡོད་རེད། འདི་མུ་དྲུག་ཟེར་ཡ་དེ་ང་ཚོ་ནམ་རྒྱུན་ཚད་མའི་གནས་སྐབས་ཀྱི་མུ་གསུམ་མུ་བཞི་ཟེར་ཡ་གི་མུ་དེ་མ་རེད། འདི་མུ་དྲུག་ཟེར་ཡ་འདི་སྤྱིར་བཏང་ས་ཐོབ་ཚུལ་དེ་ལ་ས་གི་ཡོན་ཏན་ཐོབ་ཚུལ་དང་མཐོང་ཚུལ་དེ་ཚོ་ལ་ཅིག་ཁག་མི་འདྲ་བ་ད་རྣམ་པ་ཁ་ཤས་ཁ་ཤས་དེ་འདྲ་ཅིག་ཡོད་རེད་ཟེར། རྣམ་པ་དྲུག་ཙམ་ཅིག་འོ་དེ་འདྲ་ཅིག་ཡོད་ཟེར་ན་དེ་གསུང་གི་ཡོད་རེད། ད་དེ་བྱེད་དུས་ཙང་ནས་རྣམ་པ་དྲུག་ཟེར་ཡ་དེ། དེ་ནས་དང་པོ་རིམ་གྱིས་པའི་མུ་ཟེར་ཡ་དེ་རེད། རིམ་གྱིས་པའི་མུ་ཟེར་དུས་ཙང་ནས་ས་དང་པོ་ཐོབ། དེ་ནས་དེའི་ས་ཡི་ཡོན་སྦྱོང་གི་ཉམས་ལེན་ལ་སོགས་པ་བཟོ་ཡོང་དུས་ཙང་ནས་ས་དང་པོའི་ཡོན་ཏན་བརྒྱ་ཕྲག་12ཐོབ། དེ་ནས་ཡང་ས་གཉིས་པ་ལ་ཡར་ནང་འཕོ་ཡོང་དུས་ཙང་ནས་ས་གཉིས་པའི་ཚུལ་ཁྲིམས་ཀྱི་ཕར་ཕྱིན་ཉམས་ལེན་གཙོ་བོ་བྱས་ནས་ས་ཡི་ཡོངས་སྦྱོང་དེ་འདྲ་བཟོ་ཡོང་དུས་ཙང་ནས་ས་གཉིས་པའི་ཡོན་ཏན་12000་ལ་སོགས་པ་ད་དེ་འདྲ་དེ་འདྲ་བྱས་ནས་ང་ཚོ་དབུ་མ་འཇུག་པའི་གི་མ་གི་སེམས་བསྐྱེད་11་པའི་མགོ་དེ་ན་དེ་ནི་ས་རང་རང་སོ་སོའི་ཡོན་ཏན་རྒྱ་མཚོ་དེ་འདྲ་གསུང་ཡ་ཡོད་པ། ཨོ་ད་དེ་འདྲ་བྱས་ནས་ཡར་མཐོང་མཁན་གྱི་གང་ཟག་དེ་འདྲ་ཡོད་ཆོག་གི་ཡོད་རེད། དེ་ཡིན་དུས་དེ་ལ་དེ་ནི་རིམ་གྱིས་པའི་མོས་ཟེར་ནས་གསུངས་པ་རེད། དེ་ནས་ཅིག་ཅར་བའི་མོས་གསུངས་ཡོང་དུས་ཙང་ནས་ཡང་ང་ཅིག་ས་དང་པོ་ནས་ཡ་ས་གོང་མ་ལ་སོགས་པར་འགྲོ་ཡོང་དུས་ཙང་ནས་དེ་ནས་ཡང་ཅིག་དུས་ཚོད་ཀྱི་རིམ་པ་ཡུན་རིང་པོ་ཅིག་ལ་ལྟོས་མི་དགོས་པར་དུས་ཚོད་མྱུར་པོ་ཅིག་གི་སྒོ་ནས་ས་མང་པོ་ཅིག་མཉམ་དུ་ཐོབ་འགྲོ་མཁན་དེ་འདྲ་ཡང་ཡོད་པ་རེད། ད་དེ་ཚོ་འདྲ་ཅིག་ཡིན་ན་ཡོན་ཏན་ས་གི་ཡོན་ཏན་དེ་དག་ཐམས་ཅད་དེ་དུས་མཉམ་དུ་དེ་ནས་ཐོབ་སོང་བ། དུས་མཉམ་དུ་ཟེར་དུས་ས་ཐོབ་པ་དང་ཡོན་ཏན་ཐོབ་པ་དུས་མཉམ་སོང་དགོས་མ་རེད། དེ་ཡིན་ན་ཡང་ས་ལམ་གྱི་ཡོན་ཏན་ཐམས་ཅད་དེ་དུས་གཅིག་ལ་ཐོབ་ཡོང་བ་དེ་འདྲ་ཅིག་ཡོང་གི་རེད་གསུངས་པ་རེད། དཔེར་ན་ས་དང་པོ་གི་ཡོན་ཏན་12000་དང་གཉིས་པའི་ཡོན་ཏན་12000་པོ་དེ་ཡང་དུས་མཉམ་དུ་ཐོབ་སོང་བ་འདུག་ད་དེ་འདྲ་ཡོད་ཆོག་གི་རེད་ཞེས་པ་རེད། ད་འདི་གི་མཚན་གཞི་དེ་ལ་ད་ལྟ་འདི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་དེས་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདིའི་དེ་ནས་སྐོར་དེ་ད་ལྟ་འདི་བཀའ་འགྱུར་ནང་ལ་འདུག་བཀའ་འགྱུར་གྱི་དེ་ནས་ད་ལྟ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་གི་ཆོ་ག་ཞིབ་མོ་ཟེར་ཡ་ཅིག་འདུག་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་93་རེད། དེའི་དེ་ནས་ཤོག་གུ་68་ཀྱི་མདུན་ཕྱོགས་ཡིག་ཕྲེང་དང་པོའི་ནང་ལ། དེ་ནས་ད་ལྟ་འདི་ད་སངས་རྒྱས་བཅོམ་ལྡན་འདས་ད་ལྟ་རི་བོ་གྲུ་འཛིན་ལ་དེ་ནས་བཞུགས་ཡོད་རེད། དེ་བཞུགས་ཡོང་དུས་ཙང་ནས་དེ་ནས་དེའི་སྐབས་སུ་ད་དཔེ་བྱང་ཆུབ་སེམས་དཔའི་གི་འཁོར་དང་ཉན་ཐོས་ཀྱི་འཁོར་ལ་སོགས་པ་དཔག་ཏུ་མེད་པ་དེ་འདྲ་ཅིག་བཞུགས། དེ་ནས་དེའི་སྐབས་སུ་དེ་ནས་ད་ལྟ་འདི་འཕགས་པ་སྤྱན་རས་གཟིགས་དབང་ཕྱུག་གིས་དེ་ནས་རྫུ་འཕྲུལ་ལ་སོགས་པ་དེ་འདྲ་ཅིག་བསྟན་ནས་ཅིག་ས་གཡོ་བ་ལ་སོགས་པ་དེ་འདྲའི་གི་རྫུ་འཕྲུལ་དེ་འདྲ་ཅིག་བསྟན་ཡོང་དུས་ཙང་ནས་དེ་ནས་གཟུངས་ཀྱི་དབང་ཕྱུག་རྒྱལ་པོ་གིས་ཡང་སངས་རྒྱས་ལ་བཀའ་འདྲི་ཞུས་ནས་ད་འདི་ག་འདྲ་ཅིག་རེད་ཟེར། འདི་སུ་གི་ནུས་མཐུ་རེད་ཟེར་ཡོང་དུས་དེ་ནས་སངས་རྒྱས་ཀྱིས་འདི་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱི་དེ་ནས་ནུས་མཐུ་དེ་འདྲ་ཅིག་རེད་ཟེར་ནས་དེ་གསུངས། དེ་གསུངས་ཡོང་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཡར་སྟེང་ལ་བཞེངས་ནས་དེ་ནས་དེའི་འཁོར་གྱི་དབུས་སུ་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་ཀྱིས་སྔོན་དེ་ནས་ཅིག་ས་ལམ་ཐོབ་ཚུལ་ལ་སོགས་པའི་རྣམ་གཞག་དེ་འདྲ་ཅིག་གསུངས་གནང་འདུག་བ། གང་ཡིན་ཟེར་ན་དེ་ནས་སྤྱན་རས་གཟིགས་དེ་སྔོན་མ་དེ་ནས་ད་ལྟ་འདི་ད་བསྐལ་པ་མང་པོའི་སྔོན་ལ་སངས་རྒྱས་འོད་ཟེར་སྟོང་གི་རྒྱལ་པོ་ཟེར་ཡ་ཅིག་འོ་དེའི་དེ་ནས་དྲུང་དུ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་ནས་ལམ་ཉམས་སུ་བླངས། དེ་འདྲ་བྱས་ཡོང་དུས་ཙང་ནས་དེ་ནས་སངས་རྒྱས་དེ་གིས་བྱང་ཆུབ་སེམས་དཔའ་སྤྱན་རས་གཟིགས་དེ་ཐུགས་བརྩེ་བ་ཆེན་པོས་ཉེ་བར་གཟིགས་ནས་དེ་ནས་ཅིག་སྣོད་ལྡན་གྱི་ད་གང་ཟག་ཅིག་ལ་གཟིགས་ནས་དེ་ནས་ཐུགས་རྗེ་ཆེན་པོ་འཕགས་པ་སྙིང་རྗེ་ཆེན་པོ་གི་གཟུངས་ཟེར་ཡ་ཅིག་དེ་ནས་དེ་བཞིན་གཤེགས་པ་དེ་གིས་འཕགས་པ་སྤྱན་རས་གཟིགས་དབང་ཕྱུག་ལ་གནང་བ་རེད། དེའི་གཟུངས་དེ་ཐོབ་མ་ཐག་ཏུ་དེ་ནས་སྤྱན་རས་གཟིགས་ཁོ་རང་གིས་གསུངས་འདུག་བ། ང་དེའི་གཟུངས་དེ་དང་པོ་ཐོབ་པའི་སྐབས་ལ་དང་པོ་མ་ཐོབ་པའི་སྐབས་ལ་བྱང་ཆུབ་སེམས་དཔའ་ས་དང་པོ་བ་དེ་འདྲ་ཅིག་ཡིན། དེའི་གཟུངས་དེ་ཐོབ་པའི་མོད་ལ་དེ་ནས་ང་ས་བརྒྱད་པ་ཐོབ་སོང་ཟེར། གནས་དེ་ག་རང་དུ་དུས་དེ་མ་ཐག་ཏུ་ས་བརྒྱད་པ་དེ་འདྲ་ཐོབ་སོང་ཟེར་ནས་འོ་ད་གསུངས་བཞག་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་ད་དེ་འདྲ་བོ་འཕགས་པ་སྤྱན་རས་གཟིགས་དབང་ཕྱུག་འདྲ་ཅིག་ཡིན་ན་ས་དང་པོ་ནས་དེ་ནས་ས་བརྒྱད་པའི་བར་དེ་དུས་མྱུར་བ་གཅིག་གི་ནང་ལ་ཐོབ་སོང་བ་ཡིན་དུས་ཙང་ནས་དེ་ནས་ཡོན་ཏན་12000་དང་12000་དང་ཁྲི་ཕྲག་12་ཟེར་ཡ་འབུམ་ཕྲག་12་ཟེར་ཡ་ད་དེ་ཚོ་གྲས་དེ་དེ་ནས་ཁོ་ཅིག་ཅར་དུ་ཐོབ་སོང་བ་མོ། འོ་ད་དེ་འདྲ་བྱས་ནས་དཔེ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། འོ་ད་དེ་ཚོ་གི་སྒོ་ནས་གསུངས་རེད། དེ་ནས་དེ་ནང་བཞིན་ཡང་ཡོན་ཏན་འགའ་ཞིག་ཡོད་ལ་འགའ་ཞིག་མེད་པ་ཟེར་ཡ་དེ་རེད། ད་འགའ་ཞིག་ཡོད་ལ་འགའ་ཞིག་མེད་པ་ཟེར་ཡ་དེ་ནོར་བཟང་གི་བླ་མ་110་དེ་འདྲ་ཅིག་གསུངས་ཡོང་གི་འདུག་བ། དེ་ཡིན་དུས་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་གི་ནང་གི་ཚིག་དེ་ཕལ་ཆེར་ནོར་དུ་ཡོད་ས་རེད་བསམ་བསམ་འདུག་ནོར་བཟང་གི་བླ་མ་10་ནང་བཞིན་རེད་གསུངས་ཡོང་འདུག་བ། ནོར་བཟང་གི་བླ་མ་10་ཟེར་གི་མ་རེད། ནོར་བཟང་གི་བླ་མ་110་བསྟེན་པ་རེད། དེ་ནོར་བཟང་གི་བླ་མ་110་བསྟེན་ཚུལ་དེ་མདོ་སྡེ་ཕར་ཕྱིན་ནང་ལ་གསུངས་ཡོང་གི་འདུག་བ། མདོ་སྡེ་ཕར་ཕྱིན་གྱི་ད་ལྟ་འདི་རེད་འདུག་ད་བཀའ་འགྱུར་གྱི་དབང་དུ་བྱས་པ་ཡིན་ན་པོ་ཏི་37་བྱས། དེའི་དེ་ནས་ཤོག་གྲངས་319་མདུན་ཕྱོགས་ཀྱི་ཡིག་ཕྲེང་ལྔ་པའི་ནང་ལ་དེ་ནས་བྱང་ཆུབ་སེམས་དཔའ་ནོར་བཟང་དེ་གི་དང་པོ་གི་བླ་མ་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བསྐྱོན་མཁན་དེ་རྗེ་བཙུན་འཇམ་དཔལ་དབྱངས་ཡིན་པ་རེད། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནས་བྱང་ཆུབ་སེམས་དཔའ་ནོར་བཟང་དེ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་བསྐྱོན། བྱང་ཆུབ་སེམས་དཔའི་བསླབ་བྱ་ལ་དེ་ནས་སློབ་ཚུལ་སྐོར་དེ་འདྲ་ཅིག་ད་གདམས་ངག་ཏུ་གནང་ནས་བྱང་ཆུབ་སེམས་དཔའི་བསླབ་བྱ་ལ་བསླབ་བཅུག་པ་རེད། དེ་ནས་དེའི་རྗེས་ལ་འཇམ་དཔལ་དབྱངས་ཀྱིས་ད་ད་དུང་ཁྱོད་རང་དེ་ནས་ཅིག་བྱང་ཆུབ་སེམས་དཔའི་གི་ཉམས་ལེན་གྱི་རིམ་པ་དང་བློ་སྦྱོང་གི་རིམ་པ་དེ་དཔེ་བསམ་གྱིས་མི་ཁྱབ་པ་དེ་འདྲ་ཅིག་རེད། དེ་ཡིན་དུས་ད་ཁྱོད་རང་འདི་ནས་ཕར་ཡུལ་གཞན་ཞིག་ལ་དེ་ནས་ད་ལྟ་འདི་ཡོད་རེད་གསུངས་འདུག་བ། དགེ་སློང་སྤྲིན་གྱི་དཔལ་ཟེར་ཡ་ཅིག་ཡོད་རེད། བྱང་ཆུབ་སེམས་དཔའ་ཆེན་པོ་ཅིག་དེའི་མདུན་ལ་སོང་ནས་དེ་ནས་ཡང་ཁྱོད་རང་གི་བློ་སྦྱོང་གི་ཆོས་ཞུ་གསུངས་འདུག་ཟེར་ནས་དེ་ནས་བྱང་ཆུབ་སེམས་དཔའ་ནོར་བཟང་དེ་ད་དཔེ་ཅིག་སོང་སོང་། མཐའ་མ་དེ་ལ་དེ་ནས་ད་ལྟ་དགེ་སློང་སྤྲིན་གྱི་དཔལ་ཟེར་ཡ་དེ་མཇལ་ནས་ཡང་དེའི་མདུན་ནས་བྱང་ཆུབ་སེམས་དཔའི་བློ་སྦྱོང་གི་གདམས་ངག་དེ་འདྲ་ཞུས། དེའི་ཉམས་ལེན་གནང་། དེ་ནས་ཡང་ད་བྱང་ཆུབ་སེམས་དཔའ་དགེ་སློང་སྤྲིན་གྱི་དཔལ་དེ་གིས་ག་རེ་གསུངས་པ། ད་ངས་དེ་ནས་ཅིག་ཉམས་ལེན་གནང་བ་དང་ང་རང་གིས་དེ་ནས་ཅིག་བྱང་ཆུབ་སེམས་དཔའི་བློ་སྦྱོང་གི་ཐོག་ལ་དེ་ནས་ཅིག་འབྲས་བུ་ཐོན་པའི་གི་ཉམས་ལེན་བྱས་པ་དེ་ཚོ་ངས་ཁྱོད་རང་ལ་གདམས་ངག་བསྟན་ཚར་བ་ཡིན། ད་ཡིན་ན་བྱང་ ཆུབ་སེམས་དཔའི་གི་བློ་སྦྱོང་དེ་ལ་མཐའ་ཡོད་མ་རེད། ངས་ཤེས་པ་ནི་དེ་ག་ཙམ་ཡིན། དེ་མ་གཏོགས་ངས་ད་ཅིག་ཤེས་ཐུབ་མ་རེད། དེ་ཡིན་དུས་ད་དེ་ལས་ལྷག་ག་དེ་འདྲ་ཞིག་ཞུ་དགོས་ཀྱི་ཡོད་ན། དེ་ནས་ཁྱོད་རང་ཡང་འདི་ནས་ས་ཆ་གཞན་དག་ལ་སོང་ནས། ད་ལྟ་འདི་བྱང་ཆུབ་སེམས་དཔའ་རྒྱ་མཚོའི་གི་སྤྲིན་ཟེར་ཡ་ཅིག་ཡོད་རེད། ད་དེ་ན་སོང་ཟེར། ད་དེ་འདྲ་དེ་འདྲ་བྱས་ནས་བླ་མ་གཅིག་གིས་གཅིག་ལ་བཏང་། གཅིག་གིས་གཅིག་ལ་བཏང་ནས་བླ་མ་110་གི་མདུན་ལ་བཏང་སོང་བ་རེད། དེ་བཏང་སོང་དུས་ཙང་ནས་དེའི་ག་རེ་མཚོན་གྱི་ཡོད་རེད་ཟེར་ན། དེའི་བྱང་ཆུབ་སེམས་དཔའ་ནོར་བཟང་གི་དེ་ནས་བླ་མ་110་པོ་དེ་ཐམས་ཅད་དེ་བྱང་ཆུབ་སེམས་དཔའ་ས་བཅུ་པ་བ་འབའ་ཞིག་རེད་གསུངས་འདུག་དེ་ཡིན་དུས་ས་བཅུ་པ་བ་འབའ་ཞིག་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་ཚོ་གི་ཡང་བྱང་ཆུབ་སེམས་དཔའི་བློ་སྦྱོང་གི་ཡོན་ཏན་དེ་གཅིག་ལ་ཡོད་པ་དེ་གཞན་དག་གཅིག་ལ་མེད་གསུངས་འདུག་གཞན་དག་གཅིག་ལ་ཡོད་པ་དེ་གཞན་དག་གཅིག་ལ་མེད་གསུངས་འདུག་དེ་ཡིན་དུས་ཙང་ནས་ང་ལ་ཡོད་པ་དེ་ག་རང་ཡིན། ད་དེ་ལས་གཞན་པའི་གི་བློ་སྦྱོང་བྱེད་དགོས་ན་ཡང་གཞན་དག་རྩ་ལ་རྒྱུགས་སམ་བཏང་བྱས་པ་དེ་འདྲ་འདུག་བ། དེ་བྱེད་དུས་ཙང་ནས་ས་བཅུ་པ་བ་ལ་ཡིན་ན་ཡང་བྱང་ཆུབ་སེམས་དཔའ་ཡོན་ཏན་གཅིག་པ་ཡིན་མཁན་དེ་འདྲ་དགོས་ཀྱི་མི་འདུག་ཡོན་ཏན་ཐམས་ཅད་ཡོད་མཁན་དེ་འདྲ་ཡང་ཡིན་པའི་ངེས་པ་མི་འདུག་བ། འོ་དེ་བྱེད་དུས་འགའ་ཞིག་ཡོད་ལ་འགའ་ཞིག་མིན་པར་མོས་ཟེར་ཡ་དེ་བྱང་ཆུབ་སེམས་དཔའ་ནོར་བཟང་གི་བླ་མ་110་པོ་དེ་ནང་བཞིན་ཤེས་དགོས་ཀྱི་ཡོད་རེད། འོ་དེ་འདྲ་གཅིག་རེད། དེ་ནས་ད་ལྟ་འདི་ཡོད་ཀྱང་གཞན་དུ་མི་མཐོང་བ་ཟེར་ཡ་དེ་རེད། ད་ཡོད་ཀྱང་གཞན་དུ་མི་མཐོང་། གཞན་གྱིས་མི་མཐོང་བ་ཟེར་ཡ་དེ། དཔེར་ན་དེ་ནས་ད་ལྟ་འདི་འཕགས་པ་ཐོགས་མེད་ཀྱིས་རྒྱལ་སྲས་བྱམས་པ་མགོན་པོ་བསྒྲུབས་ནས་ལོ་12་བར་དུ་བསྒྲུབས་གནང་བ་རེད་བ། དེ་ནས་རྒྱལ་སྲས་བྱམས་པ་མགོན་པོ་དེ་བསྒྲུབས་པའི་གི་དེ་ནས་ཡོན་ཏན་དེ་ལ་རྒྱལ་སྲས་བྱམས་པ་མགོན་པོ་དེ་དུས་རྟག་ཏུ་དེ་ནས་འབྲལ་བ་མེད་པར་ཐོགས་མེད་དེ་ལྷན་ཅིག་ཏུ་བཞུགས་བསྡད་ཡོད་རེད། དེ་བྱེད་དུས་ཙང་ནས་ལྷ་ཡི་རྒྱལ་པོས་ཆར་ཕབ་ཀྱང་། ས་བོན་མ་རུངས་མི་འཁྲུངས་དང་། སངས་རྒྱས་རྣམས་ནི་བྱོན་གྱུར་ཀྱང་། བསྐལ་པ་མེད་པའི་བཟའ་མི་མྱོང་གསུངས་པ་ནང་བཞིན་རེད་གསུངས་པ་རེད་བ། དེ་ནས་ཕྱིས་སུ་ད་ཁྱོད་རང་ཡིད་མ་ཆེས་ན། དེ་ནས་གྲོང་ཁྱེར་ནང་དུ་ང་ཁྱེར་ནས་ཅིག་སོང་དང་ཟེར་དུས། དེ་ནས་འཕགས་པ་ཐོགས་མེད་ཀྱིས་བྱམས་པ་ཕྲག་པའི་སྟེང་དུ་བཞག་ནས་ཕེབས་ཡོང་དུས་ཙང་ནས་རྒན་མོ་གཅིག་གིས་དེ་ནས་ཁྱི་ཡི་རོ་རུལ་པ་ཅིག་མ་གཏོགས་དེ་ནས་མ་མཐོང་བའི་ལོ་རྒྱུས་དེ་འདྲས་གསུང་ཡ་ཡོད་རེད་བ། དེ་བྱེད་དུས་ཙང་ནས་བྱང་ཆུབ་སེམས་དཔའ་ལ་ཡོད་པའི་གི་སྤངས་རྟོགས་ཀྱི་ཡོན་ཏན་ཡོངས་སུ་རྫོགས་པ་དེ་ཅིག་ཐོབ་བསྡད་ཡོད་ན་ཡང་། ང་རང་ཚོ་གི་ཆུ་བུར་གྱི་མིག་འདིའི་མདུན་ལ་ཅིག་ད་ག་རེ་ཟེར་གཏེར་གྱི་སྒོ་མོ་ཁ་ཕྱེ་བྱས་པ་ནང་བཞིན་བྱས་ནས་མཐོང་ཡ་ཡོད་པའི་ངེས་པ་དེ་འདྲ་ཅིག་མེད་ཡོང་གི་ཡོད་ས་རེད། འོ་དེ་ཡིན་དུས་ཙང་ནས་ཡོད་ཀྱང་གཞན་གྱིས་མི་མཐོང་བར་མོས་ཟེར་ཡ་ད་དེ་ཚོ་རེད། དེ་ནང་བཞིན་ང་ཚོ་ཆོས་རྒྱལ་སྲོང་བཙན་སྒམ་པོ་ནི་འཕགས་པ་སྤྱན་རས་གཟིགས་རེད། དེ་ནས་ཅིག་སྤྱི་བོའི་རྩེ་ལ་འོད་དཔག་མེད་པ་དངོས་སུ་བཞུགས་ཡོད་རེད་ཟེར་ནས་བཤད་ཀྱི་ཡོད་རེད་དེ། ད་ང་རང་ཚོ་ཐང་ག་བྲིས་པ་དང་སྐུ་འདྲ་བཟོ་བའི་སྐབས་སུ་སྤྱི་བོ་ལ་འོད་དཔག་མེད་པ་ཅིག་བཞུགས་ཡོད་པ་མཐོང་གི་ཡོད་རེད་མ་གཏོགས་པས། བོད་ཀྱི་མི་མང་ཆེ་བ་ཅིག་གིས་ཕལ་ཆེར་མཐོང་མྱོང་ཡོད་མ་རེད་བ། སྔོན་མའི་སྐབས་ལ་རྒྱ་ནག་ནས་ཡར་ཕེབས་ཡོང་བའི། རྒྱ་ནག་མ་རེད། ལི་ཡུལ་ནས་ཡར་ཡོང་བའི་དགེ་ཚུལ་གཉིས་ཀྱིས་དེ་ནས་ད་ལྟ་འདི་སྲོང་བཙན་སྒམ་པོ་དབུ་གི་འོད་དཔག་མེད་པ་མཇལ་རེད་ཟེར་ཡ་གི་སྒྲུང་དེ་འདྲ་གསུང་ཡ་འདུག་བ། འོ་དེ་འདྲ་བྱེད་དུས་ཙང་ནས་ཡོན་ཏན་ཡོད་ན་ཡང་དེ་ནས་མཐོང་ཡ་མེད་པ། མི་མཐོང་བ་དེ་འདྲ་གི་མུ། འོ་ད་མུ་བཞི་པ་དེ་འདྲ་ཞིག་གསུངས་པ་རེད། དེ་ནས་ལྔ་པ་དེ་ལ་རྣལ་འབྱོར་པ་རང་སྣང་གི་མུ་ཟེར་ཡ་ཅིག་རེད། ད་འདི་རང་སྣང་གི་མུ་ཟེར་ཡ་འདི་ལ། དེ་ནས་འཇིག་རྟེན་གསུམ་མགོན་གྱིས་འདི་དངོས་སུ་མདོ་ཡི་ནང་ལ་གསལ་ཁ་དེ་འདྲ་མི་འདུག་གསུངས་འདུག་བ། ཡིན་ན་ཡང་འཇིག་རྟེན་གསུམ་མགོན་གྱིས་འདི་གསུངས་ས་རེད། མདོ་སྡེ་ས་བཅུ་པའི་གི་མཆན་ཅིག་དེ་ནས་ཁོང་གིས་སྔོན་མ་མཇལ་སོང་། མདོ་སྡེ་ས་བཅུ་པའི་གི་མདོ་དེ་ལ་ད་མཁས་པ་སུས་མཆན་བརྒྱབ་པ་ཡོད་ན་ཡང་། དེ་འདྲའི་གི་མཆན་འགྲེལ་ཅིག་མཇལ་སོང་། དེའི་མཆན་དེ་གི་ནང་ལ་བྱང་ཆུབ་སེམས་དཔའི་དེ་ནས་ས་ཡི་ཡོན་ཏན་ལ་སོགས་པ་བཤད་ཡོང་དུས་ཙང་ནས། དེ་འདྲ་བོའི་ཡོན་ཏན་དེ་དག་ཐམས་ཅད་དེ་བྱང་ཆུབ་སེམས་དཔའི་རང་སྣང་རེད་ཟེར་ནས་གསུངས་ཡོང་འདུག་ཟེར་བ། ད་དེ་བྱེད་དུས་ཙང་ནས་དེ་ནས་བྱང་ཆུབ་སེམས་དཔའ་ས་བཅུ་གི་དེ་ནས་ཡོན་ཏན་ལ་སོགས་པ་དེ་ཚོ་ཡང་གཙོ་བོ་གཙོ་བོ་དེ་བྱང་ཆུབ་སེམས་དཔའ་རང་ལ་སྣང་བའི་ཡོན་ཏན་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་རྣལ་འབྱོར་པ་ཉམས་ཀྱི་སྣང་བའི་མུ། དཔེར་ན་རྗེ་བཙུན་མི་ལ་རས་པ་དེ་ད་དཔེ་རྣལ་འབྱོར་གྱི་དབང་ཕྱུག་ཆེན་པོ་གྲུབ་པའི་གོ་འཕང་མཐོན་པོ་ལ་ཕེབས་སོང་གི་དེ་འདྲ་ཅིག་རེད་དུ་ཡོད་རེད་དེ། ཡིན་ན་ཡང་དེ་ནས་ཅིག་ང་རང་ཚོ་ཐ་མལ་པ་གི་སྤྲང་པོ་དེ་ནས་ཤིག་རྒྱབ་བསྡད་མཁན་ཅིག་མ་གཏོགས་ཁོ་མཐོང་གི་མེད་པ་རེད་བ། དེ་བྱེད་དུས་ཙང་ནས་སྔོན་མ་དེ་ནས་བུ་མོ་གསུམ་གྱིས་རྗེ་བཙུན་མི་ལ་མཇལ་ཡོང་དུས། དེ་རྗེ་བཙུན་མི་ལ་དེ་ལམ་ཁ་སྒང་ལ་ད་བསྐྱེད་རིམ་པ་ལ་གཟིམ་འཆམ་གནང་དུ་ཡོད་རེད། ད་དེ་ཡིན་དུས་ཙང་ནས་དེ་ནས་བུ་མོ་གསུམ་སླེབས་ཡོང་དུས་ལམ་ཁ་བཀག་བསྡད་པ་ནང་བཞིན་ཆགས་ཡོང་དུས། དེ་ནས་བུ་མོ་གསུམ་དེ་གིས་འོ་ད་སྙིང་རྗེ་ཟེར་ན་སྤྲང་པོ་དེ་འདྲའི་སྐྱོ་བོ་ཅིག་འདུག་གཅིག་གིས་དེ་འདྲ་ལབ། གཅིག་གིས་འོ་འདུག་ད་དཔེ་ས་རེད། ད་འདི་འདྲའི་འདྲ་བོ་སྤྲང་པོ་ད་ང་རང་ཚོ་མ་འོངས་པ་ལ་སྐྱེ་བ་འདི་འདྲ་ཅིག་མ་ལེན་པ་ཤོག་ཟེར་སྨོན་ལམ་བརྒྱབ། གཞན་དག་ཅིག་གིས་འོ་ད་དེ་འདྲ་ད་མ་ལབ། གཅིག་བྱས་ན་འདི་ཅིག་རྣལ་འབྱོར་པ་དེ་འདྲ་ཡིན་ན་གང་ཤེས་ཟེར་ནས་ལབ་འོང་དུས་ཙང་ནས། དེ་ནས་རྗེ་བཙུན་མི་ལ་ཡར་དེ་ཙོག་ཙོག་འགྲོ་བྱས་ནས། རེད་རེད། ད་ཁྱོད་རང་ཚོ་སེམས་ཁྲལ་ཁྱོན་ནས་དགོས་ཀྱི་མ་རེད། ང་ནང་བཞིན་ཅིག་མ་ཆགས་པ་ཤོག་ཟེར་སྨོན་ལམ་རྒྱབ་དགོས་ཡ་ཡོད་མ་རེད། ཕལ་ཆེར་ཁྱོད་རང་ཚོ་ཆགས་ཀྱི་མ་རེད། འོ་དེ་འདྲ་བྱས་ནས་གསུངས། ད་དེ་འདྲ་དེ་འདྲ་བྱས་ནས་དེ་ནས་རྗེས་སུ་དེའི་ནང་ནས་དཔེ་སློབ་མ་སྐལ་ལྡན་གྱི་སློབ་མ་དེ་འདྲ་ཆགས་སོང་བའི་རྣམ་ཐར་བཤད་ཡ་ཡོད་པ། དེ་བྱེད་དུས་ཙང་ནས་ང་རང་ཚོ་ཕར་ལྟ་དུས་ཙང་ནས་བན་རྒན་གཅེས་ཉར་བྱས་པ་ཞིག་ཟེར་ཡ་དེ་རེད། ད་འོ་དེ་རེད། དེ་འདྲ་ཅིག་རེད། ཡིན་ན་ཡང་དེ་ནས་ཅིག་ཇོ་མོ་ཚེ་རིང་མ་ལ་སོགས་པ་ལྟ་བུ་དང་སྐལ་ལྡན་གྱི་སློབ་མ་དེ་ཚོ་གིས་ཅིག་མཇལ་ཡོང་དུས་ཙང་ནས། དེ་ནས་དངོས་གནས་ཀྱི་ཅིག་སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་ལྡན་བསྡད་པའི་གི་སྐྱེས་བུ་ཁྱད་པར་ཅན་ཅིག་ལ་གཟིགས་ཀྱི་ཡོད་རེད་ལ། དེ་ནང་བཞིན་རྗེ་བཙུན་མི་ལ་ལབ་ཕྱི་ལ་བཞུགས་བསྡད་པའི་སྐབས་ཀྱི་ཇོ་མོ་ཚེ་རིང་མ་གིས་དེ་ནས་ཅིག་སྤྲུལ་པ་ག་ཚད་བསྟན་པ་དེ་ཐམས་ཅད་དེ་རྗེ་བཙུན་རང་གི་རང་སྣང་ལ་སྣང་ཡོང་གི་ཡོད་རེད་མ་གཏོགས་སློབ་མ་གཞན་དག་གིས་གཟིགས་ཀྱི་མི་འདུག་བ། དེ་ནང་བཞིན་རྗེ་བཙུན་གྱིས་དེ་ནས་ཅིག་སྤངས་རྟོགས་དང་སྐུའི་ཡོན་ཏན་ལ་སོགས་པ་དེ་ཚོ་ཇོ་མོ་བཀྲ་ཤིས་ཚེ་རིང་མ་མ་གཏོགས་དེ་ནས་མ་མཇལ་བའི་ལོ་རྒྱུས་དེ་འདྲ་གསུང་ཡ་འདུག་བ། ད་དེ་ཚོ་འདྲ་བྱས་ན་རྣལ་འབྱོར་པ་ཉམས་ཀྱི་སྣང་བའི་མུ་ཟེར་ཡ་དེ་རེད། ས་ལམ་གྱི་སྤངས་རྟོགས་ཁ་ཤས་རྣལ་འབྱོར་པ་ཉམས་སྣང་གི་ཐོག་ནས་གཟིགས་ཡོང་ཡ་དེ་འདྲ་ཡོད་རེད་གསུང་གི་ཡོད་རེད། དེ་ནས་ད་ལྟ་འདི་ད་དྲུག་པ་དེ་ལུང་གི་མུ་ཟེར་ཡ་དེ་རེད། ད་འདི་ལུང་དེ་ང་ཚོ་མདོ་སྡེ་ས་བཅུ་པའི་ནང་ལྟ་དགོས་རེད། མདོ་སྡེ་ས་བཅུ་པ་དེ་བཀའ་འགྱུར་གྱི་དེ་ནས་པོ་ཏི་36། དེའི་དེ་ནས་ད་ལྟ་འདི་ཡིག་ཕྲེང་བརྒྱ་དེ་ད་ལྟ་འདི་ཤོག་གུ་184། རྒྱབ་ལོགས་ཀྱི་ཡིག་ཕྲེང་བདུན་པའི་ནང་ལ་ག་རེ་གསུངས་ཡོད་རེད་ཟེར་ན། དེ་ལ་གནས་པའི་བྱང་ཆུབ་སེམས་དཔའ་ནི། ཕལ་ཆེར་འཛམ་བུ་གླིང་གི་དབང་པོར་འགྱུར་ཞིང་ཐོབ་ལ་གསུངས་འདུག་བ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་དེས། ད་ཕལ་ཆེར་གསུངས་པ་རེད། དེ་བྱེད་དུས་ཙང་ནས་འདི་ཕལ་ཆེར་ཟེར་ཡ་འདི་ལ་གོ་ཡ་ཡོད་རེད་གསུངས་ལ། ད་ལྟ་ དྭགས་པོ་བཀྲ་ཤིས་རྣམ་རྒྱལ་གྱི་ཕྱག་ཆེན་ཟླ་བའི་འོད་ཟེར་ནང་ལ་ཕལ་ཆེར་གསུངས་འདུག་བ། ས་དང་པོ་ལ་གནས་པའི་བྱང་ཆུབ་སེམས་དཔའ་ཚང་མ་དེ་ཡོན་ཏན་དེ་འཁོར་ལོ་གླིང་འཛམ་བུ་གླིང་གི་དབང་བསྒྱུར་བའི་རྒྱལ་པོ་ཐོབ་འགྲོ་བར་གསུངས་མི་འདུག་བ། དེ་ནང་ལ་ཕལ་ཆེར་གསུངས་འདུག་བ། བྱང་ཆུབ་སེམས་དཔའ་ཕལ་ཆེ་བ། འོ་དེ་འདྲ་ཡིན་དུས་ཡིན་གཅིག་མིན་གཅིག་ས་ཐོབ་པ་ཡིན་ན་མདོ་སྡེ་ས་བཅུ་པ་ནས་གསུངས་པའི་ཡོན་ཏན་བརྒྱ་ཕྲག་12་ཆ་ཚང་ཅིག་དེ་ལ་དེ་ནི་ཐོབ་ཐུབ་པའི་གི་ངེས་པ་དང་ཐོབ་པའི་གི་ཆེ་བ་དེ་འདྲ་ཅིག་ཡོད་བསྡད་པ་དེ་འདྲ་མ་རེད། དེའི་སྐབས་སུ་ཕལ་ཆེར་ཟེར་ནས་གསུངས་འདུག་བ་ཟེར་ཡ་དེ་ཚོ་ལ་དེ་ནི་གོ་རྒྱུ་ཡོད་རེད་གསུངས་རེད། དེ་གཅིག་རེད། དེ་ནང་བཞིན་མདོ་སྡེ་ས་བཅུ་པའི་གི་ད་ལྟ་པོ་ཏི་གཅིག་པ་བྱས་ཡོང་དུས་ཤོག་གུ་དེ་185འི་གི་མདུན་ཕྱོགས་ཡིག་ཕྲེང་ལྔ་པའི་ནང་ལ་ག་རེ་གསུངས་འདུག་ཟེར་ན། འདོད་ན་གསུངས་འདུག་བྱང་ཆུབ་སེམས་དཔའ་དེ་འདོད་པ་ཡོད་ན་དེ་ནི་བརྩོན་འགྲུས་རྩོམ། བརྩོན་འགྲུས་ག་འདྲ་ཞིག་རྩོམ་གི་རེད་ཟེར་ན། བུ་དང་ཆུང་མ་ལ་སོགས་པ་སྤང་། ཁྱིམ་ནས་ཁྱིམ་མེད་པ་ལ་རབ་ཏུ་བྱུང་། དེ་ནས་དེ་ནང་བཞིན་ད་ལྟ་འདི་ད་ས་ཡི་ཉམས་ལེན་ལ་སོགས་པ་དེ་འདྲ་བཟོ་འོང་དུས་ཙང་ནས། དེ་ནས་གཞི་ནས་ད་ལྟ་འདི་ད་དུས་གཅིག་ལ་སངས་རྒྱས་100ཡི་ཞལ་མཐོང་བ་ལ་སོགས་པ་དང་ཞིང་ཁམས་བརྒྱ་ལ་འགྲོ་ནུས་པ་ལ་སོགས་པ་ད་དེ་འདྲའི་གི་ཡོན་ཏན་ཐོབ་ཚུལ་གསུངས་ཡོང་འདུག་བ། དེ་ཡང་འདོད་ན་ཟེར་གསུངས་ཡོད་རེད། དེ་མ་གཏོགས་སྤྱིར་བཏང་དེ་ནི་ས་ཐོབ་པ་དང་མཉམ་དུ་དེ་ནི་སངས་རྒྱས་བརྒྱ་ཕྲག་མཐོང་གི་རེད་ཟེར་ཡ་སྐད་ཆ་དེ་མི་འདུག་བ་གསུངས་པ་རེད། འོ་ད་དེ་བྱེད་དུས་ཙང་ནས་མདོ་སྡེ་ས་བཅུ་པ་ལ་མཇལ་བྱས་པ་ཡིན་ན་ཡང་དེ་ནི་ཅིག་ས་ཐོབ་མ་ཐག་ཏུ་ཡོན་ཏན་ཐོབ་གི་རེད་གསུངས་མི་འདུག་འོ་ད་དེ་འདྲ་བྱས་ནས་ལུང་གི་མོ་ཟེར་ཡ་ད་དེ་རེད། འོ་དེ་འདྲ་ཅིག་རེད། ད་དེ་ནས་ད་ལྟ་འདི་སྐབས་སུ་ས་པཎ་གྱིས་ག་རེ་གསུངས་ཡོད་རེད་ཟེར་ན། ཚེ་འདིར་མཐོང་ལམ་སྐྱེས་པ་ལ། ཡོན་ཏན་ཤི་ནས་འབྱུང་བ་ནི། བླུན་པོ་རྣམས་ཀྱི་རྫུན་རིག་ཡིན་གསུངས་པ་རེད། མི་ཚེ་འདིའི་ནང་ལ་མཐོང་ལམ་ཐོབ། ཡོན་ཏན་དེ་ད་ལྟ་མ་ཐོབ་ནས་སྐྱེ་བ་གཞུག་མ་ལ་ཐོབ་ཀྱི་རེད་ཟེར་བཤད་བསྡད་ཡ་དེ་ཚོ་ལྐུགས་པ་དེ་ཚོ་གི་ད་ཅིག་པའི་རྫུན་གྱི་རི་མོ་བྲིས་བཞིན་ཡོད་དེ་འདྲའི་སྐད་ཆ་རེད། འོ་དེ་འདྲ་གསུངས་འདུག་ད་དེ་གསུངས་དུས་ཙང་ནས་སྤྱིར་བཏང་ག་རེ་ཟེར་ན། ད་ད་ལྟ་གོང་དུ་ས་ཐོབ་པ་དང་མཉམ་དུ་ཡོན་ཏན་ཐོབ་ཀྱི་ཡོད་དང་མེད་ཀྱི་སྐོར་དེ་མུ་དྲུག་གི་རྣམ་གཞག་དེ་དང་། དེ་ནང་ནས་ལྷག་པར་དུ་མདོ་སྡེ་ས་བཅུ་པ་ལྟ་བུ་དེ་ལ་བརྟེན་ནས་ཡང་ཁོ་གསལ་པོ་ཆགས་ཐུབ་ཡ་ཡོད་པ་ཅིག་རེད། ལྷག་པར་དུ་དེ་ནས་ད་ལྟ་འདི་གསུངས་ཡོང་གི་འདུག་བ། ད་ལྟ་འདི་དཔེར་ན། གསང་བ་འདུས་པའི་གི་ཚིག་ཡིན་ས་རེད། གསང་འདུས་ད་ལྟ་ལྷ་མོ་བཞིས་ཞུས་པའི་གི་རྒྱུད་ཅིག་འདུག་བ། དེའི་རྒྱུད་དེ་ད་ལྟ་བཀའ་འགྱུར་གྱི་པོ་ཏི་81འདུག་དེའི་ནང་གི་དེ་ནས་ཤོག་གུ་278ཀྱི་རྒྱབ་ལོགས་ཡིག་ཕྲེང་གསུམ་པའི་ནང་ལ། དེ་ནས་དཔེར་ན་ད་ལྟ་འདི་ད་བསྐྱེད་རིམ་དང་རྫོགས་རིམ་གྱི་ཉམས་ལེན་པའི་རྟོགས་པ་བརྟན་པོ་འདྲ་བོ་ཅིག་མི་ཚེ་འདི་ནང་ཐོབ་སོང་བ་ཡིན་ན། དེ་ནས་ང་རང་ཚོ་གི་ལུས་འདི་ག་རང་སངས་རྒྱས་ཀྱི་སྐུ་ལ་འགྱུར་ཐུབ་མ་རེད། ལུས་འདི་ཞིག་དགོས་དགོས་ས་རེད། དེ་བྱེད་དུས་གསང་འདུས་ཀྱི་ཚིག་ནང་ལ། གང་ཚེ་ལས་ཀྱིས་ལུས་ཞིག་ན། དེ་ཚེ་དེ་ཡི་རང་མཐུ་ཡིས། དེ་འདྲའི་ལུས་སུ་དེ་འགྱུར་རོ་ཟེར་ནས། དེ་ནི་ད་ལྟ་འདི་ཅིག་ད་རྟོགས་པ་དཔེ་མཐོན་པོ་ལ་གཤེགས་བསྡད་མཁན། ས་ལམ་མཐོན་པོ་ལ་ཕེབས་བསྡད་མཁན་འདྲ་ཅིག་ཡིན་ན་ཡང་། ང་རང་ཚོ་མ་དག་པའི་གི་སྒྱུ་ལུས་འདི་གི་ཁོ་བཅིངས་བསྡད་པ་རེད་བ། ལུས་ཀྱི་ལུས་རྒྱ་ཟེར་གི་འདུག་བ། ལུས་རྒྱ་དེ་གི་བཅིངས་བསྡད་དུས་ཙང་ནས། དེ་ནི་ལོངས་སྤྱོད་རྫོགས་པའི་སྐུ་ར་ཚུར་ལྡང་ཐུབ་མ་རེད། དེ་བྱེད་དུས་ཙང་ནས་སྒྱུ་མའི་གི་ལུས་ཟེར་དགོས་ན་འདྲ། མ་དག་པའི་གི་དེ་ནི་ལས་ཀྱིས་འཕངས་པའི་གི་ད་ལུས་གང་ཡིན་པ་དེ་ཕར་ཞིག་སོང་བ་ཡིན་ན། དེ་ནི་ད་ལྟ་འདི་བར་དོ་ལོངས་སྤྱོད་རྫོགས་པའི་སྐུ་ཡི་ངོ་བོ་ལ་སངས་རྒྱས་ཀྱི་རེད་གསུངས་ཡོང་འདུག་བ། འོ་ད་དེ་ཡིན་དུས་ཙང་ནས་དེ་ཚོ་ཡང་དངོས་གནས་ཅིག་རྟོགས་པ་གི་ཐོག་ནས་རྟོགས་པ་མཐར་ཕྱིན་པ་དེ་འདྲ་ཞིག་རྙེད་དུ་ཡོད་པ་ཡིན་ན་ཡང་། གདུལ་བྱའི་སྣང་ཚུལ་ལ་སྟོན་ཡག་གི་དེ་ནི་ཅིག་ལོངས་སྤྱོད་རྫོགས་པའི་སྐུ། འོ་ད་གཟུགས་ཀྱི་སྐུ་ཡི་རྣམ་པ་གང་ཡིན་པ་དེ་ཉིད་ཁོ་དེ་མ་ཐག་ཏུ་མངོན་དུ་གྱུར་མི་ཐུབ་པ་དེ་འདྲ་ཡང་གསུངས་བྱས་པ་དེ་ཚོ་དེ་ནི་ལུང་ཁུངས་དྲང་དགོས་ཟེར་དེ་གཅིག་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་སྐབས་ལ་ཞང་ཚར་པ་འགྲོ་བའི་མགོན་པོ་འདི་འདྲ་ཞིག་གསུངས་འདུག་དེ་དཔེ་ཡག་པོ་འདུག་ག་རེ་གསུངས་ཟེར་ན། གཉིས་མེད་རྟོགས་མ་ཐག་ཉིད་དུ། སྡུག་བསྔལ་སངས་པར་མ་གྱུར་ཅིང་། ཡོན་ཏན་ནུས་པ་མ་སྐྱེས་ཀྱང་། མཐོང་ལམ་མིན་ཞེས་སུ་ཞིག་སྨོད། ཕྱག་རྒྱ་ཆེན་པོ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་འདྲ་ཅིག་མངོན་སུམ་དུ་རྟོགས་པ་རྒྱུད་ལ་སྐྱེས་རྙེད་སོང་དུས་ཙང་ནས། རྙེད་མ་ཐག་ཏུ་དེ་ནས་ཅིག་པའི་སྡུག་བསྔལ་དང་ད་ཅིག་སྐྱོན་ཐམས་ཅད་ཕར་སངས་པར་མ་གྱུར་བ་ཡིན་ན་ཡང་། ཡོན་ཏན་གྱི་ནུས་པ་ཡང་རྒྱས་མ་ཐུབ་པ་ཡིན་ན་ཡང་། དེ་ལ་མཐོང་ལམ་མ་རེད་ཟེར་ན་སུས་ལབ་ཐུབ་ཀྱི་རེད། དཔེར་ན་ག་རེ་རེད་ཟེར་ན། ནངས་པར་ཉི་མ་ཤར་མ་ཐག་ཆབ་རོམ་ཞུ་བར་མ་ནུས་ཤིང་། ས་རྡོ་བྲུས་པར་མ་གྱུར་ཀྱང་། ཉི་མ་མིན་ཞེས་སུ་ཞིག་སྨོད། ཞོགས་ཀས་སྔ་པོ་སྔ་པོ་ཉི་མ་ཤར་ཡོང་དུས་ཙང་ནས་ཆབ་ཁ་དེ་ཚོ་ཡང་ལམ་སང་ཞུ་ཐུབ་ཀྱི་མ་རེད་ལ། ས་དང་རྡོ་ལ་སོགས་པ་ཚ་བོ་ཆགས་ཐུབ་ཀྱི་མ་རེད་དེ། དེ་འདྲ་བོ་ཚ་བོ་ཆགས་མ་ཐུབ་པའི་རྒྱུ་མཚན་དང་ཞུ་མ་ཐུབ་པའི་རྒྱུ་མཚན་ལ་བརྟེན་ནས་དེ་ཉི་མ་མ་རེད་ཟེར་ན་ལབ་དགོས་ན་ལབ་ཐུབ་ཀྱི་མ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཉི་མ་དེ་རིང་ཤར་བ་ལ་འོད་ཟེར་ནངས་པར་འབྱུང་བ་མཚར་ཟེར་ཡ་དེ་ཚོ་ཡང་བསམ་བློ་ཅིག་བཏང་ཡག་འདུག་གསུངས་པ་རེད། དཔེར་ན་དེ་ནས་ད་ལྟ་འདི། བཀའ་བརྒྱུད་པ་གིས་ཉི་མ་དེ་རིང་ཤར་ཡོན་ཏན་ནངས་པར་འབྱུང་གི། འོད་ཟེར་ནངས་པར་འབྱུང་གི་རེད་གསུང་གི་ཡོད་མ་རེད། དཔེར་ན་ཕྱག་རྒྱ་ཆེན་པོ་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་རྟོགས་པ་ཡིན་ན། དེ་འདྲ་བོ་རྟོགས་པའི་ཡོན་ཏན་དེ་གང་ཟག་དེའི་རྒྱུད་ལ་རྟོགས་པ་དེ་ཐོབ་མ་ཐག་ཏུ་ཐོབ་བསྡད་ཡོད་རེད་བ། ཡིན་ན་ཡང་དེ་ནི་དཔེར་ན་ཉི་མ་དེ་གི་བྱེད་ལས་གཅིག་ག་རེ་ཡོད་རེད་ཟེར་ན། དེ་ནི་ཆར་པ་ལ་སོགས་པ་ཞུ་ཡག་དང་ས་རྡོ་ལ་སོགས་པ་ཚ་བོ་ཆགས་ཡག་ཡིན་དུས་ཙང་ནས། དེ་འདྲ་བོ་དེ་ག་རེ་ཟེར་ན་ས་ལམ་ལ་སོགས་པ་ཐོབ་སོང་བའི་གི་རྟགས་མཚན་གང་ཟག་ཕྱི་ལོགས་ལ་དེ་ནི་མངོན་གསལ་དོད་པོ་ཆགས་ཡག་འདྲ་བོ་ད་དེ་ཚོའི་གྲས་དེ་ཡིན་གཅིག་མིན་གཅིག་དུས་མཉམ་དུ་ཐོབ་དགོས་མེད་པ་རེད། འོ་ད་དེ་འདྲའི་གི་དཔེ་ཡི་སྒོ་ནས་གསུངས་བྱས་པ་དེ་འདྲ་ཡང་འདུག་དེ་གཅིག་རེད། དེ་ནང་བཞིན་དུ་དེ་ནི་ད་ལྟ་འདི་འབྲུག་པ་བཀའ་བརྒྱུད་ཀྱི་གྲུབ་ཆེན་གཙང་པ་རྒྱ་རས་ཀྱིས་འདི་གསུངས་འདུག་དེ་ཡང་ང་ཚོ་གནད་འགག་ཅིག་འདུག་གང་ཡིན་ཟེར་ན། སྒོམ་ཆེན་སྦྱངས་སྟོབས་ཆེ་ཆུང་གི། རྫུ་འཕྲུལ་ཡོད་མེད་སྣ་ཚོགས་དང་། འགྲོ་དོན་འགྲུབ་དང་མི་འགྲུབ་འབྱུང་གསུངས་པ་རེད། དེ་བྱེད་དུས་ཙང་ནས་རྟོགས་པའི་གི་དེ་ནས་ཅིག་གོ་འཕང་མཐོན་པོ་ལ་ཕེབས་བསྡད་མཁན་གྱི་རྣལ་འབྱོར་པ་དེ་འདྲ་ཅིག་ཡིན་གྱི་ཡོད་ན་ཡང་། འོན་ཀྱང་དེ་ནས་ད་ལྟ་འདི་ད། སོ་སོ་གི་སྦྱངས་པའི་སྐབས་ཀྱི་སྦྱངས་སྟོབས་ཆེ་ཆུང་དེ་འདྲས་དང་། དབང་པོ་རྣོ་རྟུལ་དེ་འདྲས་དང་། དེ་ནང་བཞིན་དེ་ནས་ད་ལྟ་འདི་རྩ་བའི་གི་ང་རང་ཚོ་ད་ཅིག་སེམས་དེ་ལ་ལུས་ཀྱི་ཞེ་དྲག་ཞེ་དྲག་ད་སྒྲིབ་ཐུབ་ཡོད་ཀྱི་མ་རེད། དེ་ཡིན་ན་རྟེན་དེ་འདོད་པ་ཁམས་པའི་གི་དེ་ནས་ཅིག་འབྱུང་བཞི་ལས་གྲུབ་བསྡད་པའི་གི་ལུས་དེ་འདྲ་ཅིག་ཡོད་སོང་དུས་ཙང་ནས། ཡང་དེ་འདྲའི་གི་ལུས་ཁམས་ཀྱི་ཁྱད་པར་གྱི་ཐོག་ནས་ཡོན་ཏན་ཆེ་ལོས་ལ་རྟགས་མཚན་ཆེ་ལོས་ལ་མངོན་གྱུར་ཡོད་མེད་ལ་སོགས་པ་དེ་འདྲའི་གི་ཁྱད་པར་ཅིག་ཡོང་གི་ཡོད་ས་རེད། དེ་བྱེད་དུས་ཙང་ནས་རྫུ་འཕྲུལ་ཡོད་མེད་ཡང་སྣ་ཚོགས་ཡོང་གི་ཡོད་རེད་ལ། འགྲོ་དོན་འགྲུབ་མི་འགྲུབ་ཟེར་ཡ་དེ་ཡང་སྣ་ཚོགས་པ་ཡོང་གི་ཡོད་རེད། འོ་དེ་བྱེད་དུས་ཙང་ནས་ཅིག་ས་ཐོབ་པ་དང་ཡོན་ཏན་ཆ་ཚང་དེ་བྱང་ཆུབ་སེམས་དཔའ་ཚང་མ་གཅིག་པ་གཅིག་རྐྱང་ཡིན་དགོས་པའི་ངེས་པ་དེ་འདྲ་ཅིག་མེད་པ་རེད་གསུངས་འདུག་འོ་ད་དེ་ཚོ་དེ་ནི་འདི་ད་གསལ་བྱེད་འདྲ་བོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་ས་རེད་བསམ་བསམ་འདུག་འོ་སོགས་པར་བཞེད་དོ། འོ་དེ་ཅིག་ད་འདི་ནས་མར་དེ་ནས་གསུམ་པ། ཐབས་ཁྱད་པར་ཅན་གྱི་ཚོགས་བསགས་ཐབས་བསྟན་པ་ཟེར་ཡ་དེ་རེད། ད་དེ་ཡང་དེ་ནས་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་ལས་འབྲས་བུ་ཡེ་ཤེས་ཀྱི་ཚོགས་འབྱུང་བར་འདོད་པ་ཡིན་མོད་ཀྱི། འདི་ནི་རྒྱུ་ལམ་འབྲས་བུ་ཐམས་ཅད་དུ་ཚོགས་གཉིས་ཟུང་དུ་འཇུག་པར་བཞེད་དོ་གསུངས། ད་དེ་གསུངས་དུས་ཙང་ནས་ང་ཚོ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དུས་ཙང་ནས། ནམ་རྒྱུན་ང་ཚོ་ཅིག་གཞུང་ཐུན་མོང་གི་སྐད་ཆ་བསམ་བློ་བཏང་ཡོང་དུས་ཙང་ནས། བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དུས་ཙང་ནས་ལམ་གྱི་ངོ་བོ་ཉིད་དུ་གྱུར་པ་ཅིག་ལ་ཐུགས་བསམ་བཞེས་ཡོང་གི་ཡོད་རེད། དེ་ཡིན་དུས་མཁས་པ་སྤྱི་བཞེད་སྐབས་ལ་ཡང་དེ་ནང་བཞིན་རེད། དེ་ཡང་དེ་ནས་དཔེར་ན་རྒྱུ་བསོད་ནམས་ཀྱི་ཚོགས་བསགས་པ་དེ་ལ་བརྟེན་ནས། དེ་ནས་དེའི་སྟོབས་ཀྱིས་འབྲས་བུ་ཡེ་ཤེས་ཀྱི་ཚོགས་ཟེར་ཡ་དེ་རང་རྒྱུད་ལ་གྲུབ་དགོས་ཀྱི་ཡོད་པ་འདྲ་བོ། ད་དེ་འདྲའི་གི་རྣམ་གཞག་ཅིག་བྱེད་ཀྱི་རེད་གསུངས་པ་རེད། ཡིན་ན་ཡང་ད་ལྟ་འདི་ནས་རྒྱུ་ལམ་འབྲས་བུ་ཐམས་ཅད་དུ་དེ་ནས་ཚོགས་གཉིས་ཟུང་དུ་འཇུག་པར་བྱེད་གསུངས་དུས། དེ་ནས་གཞི་ཡི་གནས་སྐབས་སུ་ཡང་ཚོགས་གཉིས་རང་བསགས་ཀྱི་ཚོགས་ཀྱི་སྒོ་ནས་ཡོད། ལམ་གྱི་གནས་སྐབས་སུ་ཚོགས་གཉིས། འབྲས་བུའི་གནས་སྐབས་ཚོགས་གཉིས་ཟེར་ནས་རྒྱུ་ལམ་འབྲས་གསུམ་ཐམས་ཅད་ལ་དེ་ནས་ཚོགས་གཉིས་ཟུང་འཇུག་ཏུ་གནས་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་ལྟ་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་གཞི་ཡི་གནས་སྐབས་སུ་དེ་ལྟར་ཚོགས་གཉིས་ཟུང་འཇུག་ཟེར་ཡ་དེ་སྤྱིར་བཏང་དེ་ནས་དེ་དང་འདི་ད། དེའི་རང་བཞིན་ཡོད་པ་འདྲ་བོ་ཅིག་ལ་ད་དོན་ཡོད་པ་ཅིག་ལ་དེ་ནི་དགོངས་པ་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་ང་རང་ཚོ་གི་ད་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སྟོང་ཆ་དབྱིངས་གཅིག་པུ་གི་ཆ་ལ་ཡང་ངོས་འཛིན་གནང་གི་ཡོད་མ་རེད། གསལ་ཆ་སེམས་གཅིག་པུ་གི་ཆ་ལ་ངོས་འཛིན་གནང་གི་ཡོད་མ་རེད། བདེ་གཤེགས་པ་ཅིག་ལ་དེ་ནི་དགོངས་པ་རེད་གསུངས་འདུག་བ། དེ་བྱེད་དུས་ཙང་ནས་ད་ལྟ་འདི་ང་རང་ཚོ་གི་ད་བདེ་བར་གཤེགས་པའི་སྙིང་པོ་ཟེར་ཡ་དེ་སྟོང་ཆ་དབྱིངས་གཅིག་པུ་གི་ཆ་ལ་ཡང་ངོས་འཛིན་གནང་གི་ཡོད་མ་རེད། གསལ་ཆ་སེམས་གཅིག་པུ་གི་ཆ་ལ་ངོས་འཛིན་གནང་གི་ཡོད་མ་རེད། བདེ་གཤེགས་སྙིང་པོ་ཟེར་ཡ་དེ་གསལ་སྟོང་ཟུང་འཇུག་གི་རང་བཞིན་ཅིག་ལ་ངོས་འཛིན་གནང་ཡོང་དུས་ཙང་ནས། དེ་འདྲའི་གི་གསལ་བ་དེ་ལ་བསོད་ནམས་ཀྱི་ཚོགས་དང་། སྟོང་པ་དེ་ལ་ཡེ་ཤེས་ཀྱི་ཚོགས། དེ་འདྲ་བོ་དེ་ལ་རྒྱུ་ཡི་དེ་ནི་ཚོགས་གཉིས་ཟུང་འཇུག་ཟེར་ན་ད་དེ་འདྲ་བྱས་ནས་གསུང་དགོས་ཟེར། དེ་བྱེད་དུས་ཙང་ནས་ཁ་སང་སྔོན་མ་རང་བཞིན་རྣམ་དག་བྲལ་འབྲས་ཡོན་ཏན་ལྡན་གསུངས་སོང་བ། དེ་གསུངས་དུས་དེ་ནས་ཅིག་ད་ལྟ་འདི་ཡོན་ཏན་གྱི་ལྡོག་ཆ་ནས་བསོད་ནམས་ཀྱི་ཚོགས་དང་། དབྱིངས་ཀྱི་ལྡོག་ཆ་ནས་དེ་ནི་ཡེ་ཤེས་ཀྱི་ཚོགས་ཟེར་ནས། དེ་འདྲའི་གི་དབྱིངས་དང་ཡེ་ཤེས་རྣམ་པ་གཉིས་པོ་དེ་ཟུང་འཇུག་ཡིན་གསུངས་དུས་ཙང་ནས་རྒྱུ་ཡི་གནས་སྐབས་སུ་ཚོགས་གཉིས་ཟུང་འཇུག་ཟེར་ན་དེ་ལ་གསུང་དགོས་ས་རེད། དེ་ནས་ལམ་གྱི་གནས་སྐབས་ཚོགས་གཉིས་ཟུང་འཇུག་ཟེར་ཡ་དེ་ཡང་ཁོ་རང་ཉིད་དེ་ནི་ཅིག་རྒྱུ་འབྲས་ཀྱི་ཚུལ་ལྟ་བུ་མ་ཡིན་པ། ད་ལམ་གྱི་གནས་སྐབས་ཚོགས་གཉིས་ཟུང་འཇུག་དེ་ལ་འཇོག་ཚུལ་འདྲ་མི་འདྲ་རེད། དཔེར་ན་ད་ལྟ་ང་ཚོ་འདི་དབུ་མ་འཇུག་པའི་གནས་སྐབས་འདྲ་ཅིག་ཡིན་ན། སྦྱིན་སོགས་ཆོས་གསུམ་འདི་དག་ཕལ་མོ་ཆེ། བདེ་བར་གཤེགས་པའི་མཁྱེན་པ་རྣམས་ལ་བསྔགས། བསོད་ནམས་ཞེས་བྱའི་ཚོགས་ཀྱི་དེ་ཉིད་དེ། སངས་རྒྱས་གཟུགས་ཀྱི་བདག་ཉིད་སྐུ་ཡི་རྒྱུ་གསུངས་དུས་ཙང་ནས། སྦྱིན་པ་དང་ཚུལ་ཁྲིམས་བཟོད་པ་གསུམ་པོ་དེ་བསོད་ནམས་ཀྱི་ཚོགས། བསམ་གཏན་དང་ཤེས་རབ་གཉིས་པོ་དེ་ཡེ་ཤེས་ཀྱི་ཚོགས། བརྩོན་འགྲུས་དེ་གཉིས་ཀའི་གི་གྲོགས་ཡིན་ཟེར་ནས་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ནས་སྤྱོད་འཇུག་གི་སྐབས་འདྲ་བ་ཅིག་ཡིན་ན། ཡན་ལག་འདི་དག་ཐམས་ཅད་ནི་ཐོས་པས་ཤེས་རབ་དོན་དུ་གསུངས་གསུངས་དུས་ཙང་ནས། སྦྱིན་པ་ནས་དེ་ནི་བསོད་ནམས་ཀྱི་ད་ལྟ་འདི་བསམ་གཏན་གྱི་བར་དེ་ལ་བསོད་ནམས་ཀྱི་ཚོགས་དང་། ཤེས་རབ་དེ་ཡེ་ཤེས་ཀྱི་ཚོགས་བྱས་ནས་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད། ཡང་སྐབས་འགའ་རེ་ལ་ནི་སྦྱིན་པ་གཅིག་པུ་ལ་ཡང་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་ནས་ད་དེ་འདྲ་གི་བཤད་རྒྱུ་ཡོད་རེད། དེ་བྱེད་དུས་ཙང་ནས་ངས་ནམ་རྒྱུན་ད་ཅིག་ང་རང་སོ་སོ་བསམ་བློ་བཏང་ནས་བཏང་ཡོང་དུས་གོ་བ་འདྲ་བོ་ཅིག་ལེན་ཡོང་དུས་ཙང་ནས་ག་རེ་ཞུ་གི་ཡོད་ཟེར་ན། དེ་ནས་ཚོགས་གཉིས་ཟེར་ཡ་དེ་ལ། དེ་ནས་ད་ལྟ་འདི་ད་ངོ་བོ་གི་ཐོག་ནས་ཚོགས་གཉིས་ལ་བསོད་ནམས་ཀྱི་ཚོགས་ལ་འགྲོ་འགྲོ་མཁན་དང་ཡེ་ཤེས་ཀྱི་ཚོགས་ལ་འགྲོ་འགྲོ་མཁན། ཡང་ཅིག་ཉམས་སུ་ལེན་ཚུལ་གྱི་སྒོ་ནས་ཚོགས་གཉིས་འཇོག་ཚུལ་གཅིག་དང་། དེ་ནས་ད་ལྟ་འདི་ད་བསོད་ནམས་ཀྱི་ཚོགས་འཇོག་ཚུལ་དང་ཡེ་ཤེས་ཀྱི་ཚོགས་འཇོག་ཚུལ་ཟེར་དེ་འདྲ་གཉིས་འདྲ་བོ་ཅིག་ཡོང་གི་ས་རེད་བསམ་སོང་འདུག་དཔེར་ན་ངོ་བོའི་ཆ་ནས་བསམ་བློ་བཏང་བ་ཡིན་ན། ད་སྦྱིན་པ་དང་ཚུལ་ཁྲིམས་བཟོད་པ་ཟེར་ཡ་ད་དེ་ཚོ་གྲས་འདྲ་བྱས་ན་བསོད་ནམས་ཀྱི་ཚོགས་དང་། དེ་མ་ཡིན་པ་དེ་ཡེ་ཤེས་ཀྱི་ཚོགས་ཟེར་ཡ་འདྲ་བོ་དེ་འདྲ་གསུངས་ཡོང་གི་འདུག་དེ་ནང་བཞིན་དཔེར་ན་སངས་རྒྱས་ཀྱི་མདོ་ཡི་ནང་ལ་ད་ལྟ་འདི་སྨྱུ་གུ་དང་ཤོག་གུ་ལ་སོགས་པ་གང་ལྟར་ཤེས་རབ་སྐྱེད་བྱེད་ཀྱི་དེ་ནི་རྒྱུ་ཉིད་དུ་གྱུར་བསྡད་པའི་གི་དེ་ནི་རིགས་དེ་ཚོ་སྦྱིན་པ་བཏང་བཞག་པ་ཡིན་ན། དེ་ནི་ད་ལྟ་འདི་ཡེ་ཤེས་ཀྱི་ཚོགས་ཀྱི་རྒྱུ་ལ་འགྲོ་གི་རེད་ཟེར་གྱི་འདུག་ད་དེང་སང་འདྲ་བོ་བྱས་ན་ཁ་པར་སྦྱིན་པ་བཏང་བཞག་ན་ཕལ་ཆེར་ཡེ་ཤེས་ཚོགས་ཀྱི་རྒྱུ་ལ་འགྲོ་གི་མེད་འགྲོ། འོ་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སྣག་ཚ་དང་ཤོག་གུ་ལ་སོགས་པ་སྤྲད་བཞག་པ་དེ་ཚོ་ཡེ་ཤེས་ཀྱི་ཚོགས་ཀྱི་རྒྱུ་ཡིན་གསུངས་པ་རེད། དེ་ནས་ཅིག་ཟས་དང་གོས་ལ་སོགས་པ་སྤྲད་བཞག་པ་དེ་ཚོ་བསོད་ནམས་ཚོགས་ཡིན་ཟེར་ནས་དེ་འདྲ་བྱས་ནས་གསུངས་ཡོང་གི་འདུག་དེ་གཅིག་རེད། ད་ད་ལྟ་འདི་ཡང་ཉམས་སུ་ལེན་ཚུལ་ཟེར་ན་གང་ཟག་གི་ཉམས་ལེན་གྱི་མངོན་རྟོགས་ཀྱི་ཐོག་ནས་དེ་ནི་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཚོགས་ལ་འཇུག་ཚུལ་ཟེར་ཡོང་དུས་ཙང་ནས། ད་ཅིག་སྦྱིན་པ་འདྲ་བོ་ཞིག་བཏང་བ་ཡིན་ན་ཡང་དེ་འདྲ་བོ་སྦྱིན་པ་བཏང་བའི་སྐབས་དེ་ལ་ཡང་སྦྱིན་པ་བྱིན་ཀྱང་ལེན་པོ་གཏོང་པོ་གཏོང་ཟེར་ནས་གསུངས་པ་ནང་བཞིན་བྱས་ཡོང་དུས། འཁོར་གསུམ་རྣམ་པར་མི་རྟོག་པའི་ཤེས་རབ་ཀྱི་རྩིས་ཟིན་སོང་བ་ཡིན་ན། འོ་སྦྱིན་པ་དེ་ཉིད་དེ་ནི་ཅིག་ད་ལྟ་འདི་ད་ཡེ་ཤེས་ཀྱི་ཚོགས་ཀྱི་ངོ་བོ་ལ་འཇུག་རྒྱུ་ཡོད་པ་དེ་འདྲ་གསུང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་གང་ལྟར་དེ་ནི་ལམ་གྱི་གནས་སྐབས་སུ་ཡང་ད་ཚོགས་གཉིས་ཟུང་འཇུག་དེ་འདྲ་ཅིག་ཡོད་ཟེར་ནས་དེ་གསུངས་པ་རེད། ད་འབྲས་བུའི་གནས་སྐབས་སུ་ཚོགས་གཉིས་ཟུང་འཇུག་ཟེར་ཡོང་དུས་ཙང་ནས་ད་ལྟ་འདི། འོ། གཟུགས་སྐུ་རྣམ་པ་གཉིས་པོ་དེ་ལ་བསོད་ནམས་ཀྱི་ཚོགས་དང་། དེ་ནས་ཆོས་སྐུ་དེ་ལ་ཡེ་ཤེས་ཀྱི་ཚོགས་ཟེར་ནས་ད་ཐ་སྙད་དེ་འདྲ་བཏགས་གནང་ཡོང་གི་ཡོད་ས་རེད། དེ་བྱེད་དུས་སློབ་དཔོན་ཀླུ་སྒྲུབ་ཀྱིས་དེ་ནས་དབུ་མ་རིན་ཆེན་ཕྲེང་བ་ནས་མ་རེད་ཅིག་ལ། ཆོས་ཀྱི་སྒོ་ནས་མདོར་བསྡུ་ན་རྒྱལ་པོ་ཡེ་ཤེས་ཚོགས་ལས་བྱུང་། གཟུགས་ཀྱི་སྒོ་ནས་མདོར་བསྡུ་ན་རྒྱལ་པོ་བསོད་ནམས་ཚོགས་ལས་བྱུང་ཟེར་ནས། འོ་ད་བསོད་ནམས་ཚོགས་ཀྱི་ལག་རྗེས་དེ་གཟུགས་སྐུ་གཉིས་དང་། ཡེ་ཤེས་ཀྱི་ཚོགས་ཀྱི་ལག་རྗེས་དེ་སངས་རྒྱས་ཆོས་སྐུ་ཡིན་པ་དེ་འདྲ་ཡང་གསུངས་ཡོང་གི་ཡོད་རེད་བ། འོ་ད་དེ་བྱེད་དུས་ཙང་ནས་གང་ལྟར་གཞི་ལམ་འབྲས་གསུམ་དུ་དེ་ནི་ཚོགས་གཉིས་ཟུང་འཇུག་ཏུ་འོ་ད་གནས་པ་དེ་འདྲ་ཅིག་ཡིན་ཟེར་ཡ། འོ་ད་དེ་འདྲ་ཅིག་གསུངས་པ་རེད། ད་འདི་ནས་མར་མདོར་གསུངས་20་པ་ས་དང་པོ་ཡང་ཉན་ཐོས་དང་རང་སངས་རྒྱས་ཀྱིས་མ་མཐོང་བར་འདོད་པ་ཡིན་མོད་ཀྱི། འདི་ནི་ས་དྲུག་མན་ཆད་ཉན་ཐོས་དང་རང་སངས་རྒྱས་ཐམས་ཅད་ལ་མངོན་རྟོགས་ཐུན་མོང་དུ་བཞེད་དོ་ཟེར་ཡ་དེ་གསུངས་རེད། དེ་གསུངས་དུས་ཙང་ནས་ཡང་ཁ་ཤས་ཀྱིས་ད་ཉན་རང་གི་ལམ་ཅིག་ཞུགས་སོང་བ་ཡིན་ན། དེ་ནས་ཅིག་ཐེག་ཆེན་གྱི་འཕགས་ལམ་ལ་དེ་ནས་དཔེ་ཐག་ཉེ་བོ་དེ་འདྲ་ཁྱོན་ཆགས་ཐུབ་མ་རེད། ཐེག་ཆེན་འཕགས་ལམ་གྱི་དེ་ནས་རྟོགས་པ་དེ་ཚོ་དཔེ་ཁྱད་པར་དུ་འཕགས་པ། ད་ཉན་ཐོས་དང་འགྲན་བསྡུར་ས་གཏན་ནས་མེད་བསྡད་པ། ཉན་ཐོས་ཀྱི་དེ་ནས་ལམ་ལ་བརྟེན་ནས་ཐོབ་བྱ་བའི་རྟོགས་པ་དང་རྟོགས་པ་དམན་པ། རྟོགས་པ་ཉི་ཚེ་བ། འོ་ད་དེ་འདྲ་ཅིག་རེད་ཟེར་ནས་དེ་ནས་རྣམ་གཞག་དེ་འདྲ་ཅིག་གསུངས་ཡོང་གི་ཡོད་ས་རེད། དེ་ནས་དེ་ལ་འཇིག་རྟེན་གསུམ་མགོན་གྱིས་འདིར་ནི་ས་དྲུག་མན་ཆད་ཉན་ཐོས་དང་རང་སངས་རྒྱས་དང་མངོན་རྟོགས་ཐུན་མོང་དུ་བཞེད་དོ་ཟེར་ཡ་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་འདིའི་ས་དྲུག་མན་ཆད་ཉན་རང་དང་མངོན་རྟོགས་ཐུན་མོང་ཡིན་ཟེར་ཡ་གི་འདི་མངོན་རྟོགས་འདི་དང་། དབུ་མ་འཇུག་པའི་གནས་སྐབས་སུ་རིང་དུ་སོང་བ་བློ་ཡང་ལྷག་པར་འགྱུར་ཟེར་ཡ་གི་དེའི་མངོན་རྟོགས་དེ་ཚོ་ལ་ཏོག་ཙམ་ཁྱད་པར་ཡོད་ས་རེད་བསམ་བསམ་འདུག་གང་ཡིན་ཟེར་ན་ད་ལྟ་འདི་ནས་ང་རང་ཚོ་གི་ས་དྲུག་མན་ཆད་ཉན་རང་དང་ཐུན་མོང་ཡིན་གསུང་ཡ་འདི་ཡང་དེ་ནི་མངོན་རྟོགས་ཀྱི་ཕྱོགས་གཅིག་ནས་ཐུགས་བསམ་བཞེས་དགོས་ཀྱི་ཡོད་རེད། སྤྱིར་བཏང་དཔེར་ན་བྱང་ཆུབ་སེམས་དཔའ་མཐོང་ལམ་ཆོས་ཉིད་ཀྱི་བདེན་པ་མངོན་སུམ་དུ་མཐོང་སོང་བ་གང་ཟག་དེ། དེ་འདྲའི་གི་གང་ཟག་དེ་གིས་ད་མ་མཐའ་ལ་ཡང་མཐོང་ལམ་དེ་ཐོབ་པར་བྱེད་པ་ལ་དབང་པོ་རྣོན་པོ་འདྲ་ཅིག་ཡིན་ན་བསྐལ་པ་གྲངས་མེད་ཅིག་གི་ཚོགས་བསགས་སྔོན་དུ་འགྲོ་ཚར་བའི་གི་གང་ཟག་ཅིག་ཡིན་དགོས་རེད་བ། དེའི་རྒྱུད་ཀྱི་མངོན་རྟོགས་ཅིག་ཡིན་དུས་ཙང་ནས། རྟོགས་པ་རྒྱ་ཆེན་པོ་རེད། དེ་ནས་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བའི་གི་དབྱིངས་དེ་ལ་ཡུལ་ཅན་ཡེ་ཤེས་དེ་ཡང་སྤྲོས་པའི་གི་ཚོགས་ཐམས་ཅད་དང་བྲལ་བའི་ཚུལ་གྱི་སྒོ་ནས་མཉམ་པར་བཞག་པ་ཡིན་པ་དེ་བྱང་ཆུབ་སེམས་དཔའི་ཐུན་མོང་མ་ཡིན་པའི་གི་དེ་ནས་ཐེག་པ་ཆེན་པོ་ཐུན་མོང་མ་ཡིན་པའི་གི་དེ་ནས་མཉམ་པར་འཇོག་ཚུལ་དེ་འདྲ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་ཇོ་བོ་རྗེ་གི་དེ་ནས་གསུང་གཅིག་གི་ནང་འདི་ལྟ་བ། ཆོས་དབྱིངས་སྤྲོས་དང་བྲལ་བ་ལ་ཤེས་པའང་སྤྲོས་དང་བྲལ་བར་བཞག་ཟེར་ནས་ཆོས་དབྱིངས་སྤྲོས་པ་ཐམས་ཅད་དང་བྲལ་བསྡད་པའི་གི་དབྱིངས་དེ་ལ་ཡེ་ཤེས་དེ་ཡང་སྤྲོས་པ་ཐམས་ཅད་དང་བྲལ་བའི་ཚུལ་གྱི་སྒོ་ནས་མཉམ་པར་བཞག་བསྡད་མཁན་འདྲ་བོ་དེ་ད་ཐེག་ཆེན་གྱི་དེ་ནས་ལམ་གྱི་དབང་དུ་བྱེད་དགོས་ས་རེད། ད་ཉན་ཐོས་འདྲ་ཅིག་ཡིན་ན་དེ་ནས་ད་ལྟ་འདི་ད་བདེན་མེད་དུ་རྟོགས་པའི་གི་ཡེ་ཤེས་འདྲ་བོ་འོ་ད་དེ་འདྲ་ཅིག་གི་ཐོག་ནས་ཡང་འགྲོ་དགོས་འདུག་ཙང་ནས་སྤྱིར་བཏང་གི་དེ་ནས་ཅིག་ཡེ་ཤེས་དེ་ཚོ་ལ་ཡང་ད་ཅིག་གསལ་བ་དང་རྒྱས་པ་དང་ཚང་བ་རྫོགས་པ་འོ་ད་དེ་འདྲ་གི་ཐོག་ནས་ཁྱད་པར་རྒྱ་ཆེན་པོ་འདྲ་བོ་ཅིག་ཡོང་བསྡད་ཡོད་རེད་བ། དེ་བྱེད་དུས་དེ་ནས་ཉན་ཐོས་ལ་སོགས་པའི་གི་ཆོས་དབྱིངས་རྟོགས་པ་དེ་ཡུངས་འབྲུ་སྲན་གྱིས་ཟོས་པའི་ནང་གི་དེ་ནས་ནམ་མཁའ་ནང་བཞིན། བྱང་ཆུབ་སེམས་དཔའ་ཐེག་ཆེན་པ་དེ་ཚོ་གི་དེ་ནས་ཆོས་དབྱིངས་རྟོགས་པ་དེ་ནམ་མཁའ་ཆེན་པོ་ནང་བཞིན་ཟེར་ད་དེ་འདྲའི་གི་ཁྱད་པར་དེ་ཡང་གསུངས་ཡོང་གི་ཡོད་རེད་བ། དེ་ནང་བཞིན་དུ་ཐེག་ཆེན་དཔེ་ཚད་རྒྱ་མཚོ་བཞིན། ཐེག་པ་ཆུང་ངུ་བག་གིས་ཆོད་ཟེར་ང་ཚོ་ཐར་འདོད་ན་དེ་འདྲ་གསུངས་ཡོང་གི་ཡོད་བ། ཐེག་ཆེན་གྱི་དཔེ་ཚད་དེ་ཅིག་རྟོགས་པ་ཡིན་ན་རེད། སྤང་བ་ཡིན་ན་རེད། དེ་ཚོ་གི་ཚད་གཞི་འདྲ་བོ་དེ་རྒྱ་མཚོ་ཆེན་པོ་ནང་བཞིན་རེད། ཐེག་པ་དམན་པའི་གི་དེ་ནས་ཅིག་སྤང་བ་དང་རྟོགས་པ་ལ་སོགས་པ་དེ་ཚོ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་བ་ཕྱུགས་ཀྱི་རྗེས་ཀྱི་ནང་ལ་འཁྱེར་བསྡད་པའི་གི་ཆུ་ནང་བཞིན་རེད་གསུང་ཡ་འདྲ་བོ་དེ་འདྲ་དང་། དེ་ནས་དེ་ནང་བཞིན་ད་ལྟ་འདི་ཤེར་ཕྱིན་གྱི་འགྲེལ་པ་ཉི་ཁྲི་སྣང་བ་ལ་སོགས་པའི་ནང་དུ་བྱང་ཆུབ་སེམས་དཔའི་གི་དེ་ནས་ད་ལྟ་འདི་སྡུག་བསྔལ་ལ་ཆོས་ཤེས་པའི་བཟོད་པ་དེ་འདྲ་ཅིག་ཐོབ་ཡོང་བའི་ཚེ་ན། ཉན་ཐོས་ཀྱི་སྤང་བ་དང་རྟོགས་པ། ཉན་རང་གི་སྤང་བ་དང་རྟོགས་པ་ལ་སོགས་པ་ཡོངས་སུ་རྫོགས་པ་དེ་བྱང་ཆུབ་སེམས་དཔའ་ས་དང་པོའི་གནས་སྐབས་སུ་རྫོགས་འགྲོ་གི་ཡོད་གསུང་ཡ་འདྲ་བོ་ད་དེ་འདྲའི་ཕར་ཕྱིན་ཟེར་མཁན་རྣམས་མཁྱེན་གྱི་རེད་བ། འོ་ད་དེ་འདྲ་བྱས་ནས་གསུངས་ཡོང་དུས་ཙང་ནས་སྤྱིར་བཏང་དེ་ནས་ཅིག་རྟོགས་པའི་ཐོག་ནས་རྫོགས་ཚུལ་དེ་ཚོ་ལ་གསུང་སྟངས་འདྲ་མི་འདྲ་མང་པོ་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་ད་ལྟ་འདི་ནས་ང་ཚོ་ས་དྲུག་མན་ཆད་ཉན་རང་དང་ཐུན་མོང་གསུང་ཡ་འདི་མངོན་རྟོགས་འདི་དེ་ནས་མངོན་རྟོགས་ཆ་ཚང་ཐོག་ནས་གསུང་གི་ཡོད་ས་མ་རེད། གཙོ་བོ་འགྲེལ་པའི་ནང་ག་རེ་གསུངས་ཡོད་རེད་ཟེར་ན། རྩ་ཚིག་ཁོ་རང་ལ་ས་དྲུག་མན་ཆད་གསུངས་ཡོད་རེད་དེ། ཕར་བཞི་ལ་བགར་བཞག་པ་ཡིན་ན་ས་ལྔ་པ་བར་དུ་ཉན་ཐོས་དང་ཐུན་མོང་ཡིན། ས་དྲུག་པ་བར་དུ་རང་རྒྱལ་དང་ཐུན་མོང་ཡིན་ཟེར་ཡ་དེ་དགོས་རེད་གསུངས་པ་རེད། དེ་བྱས་ཡོང་དུས་དེ་ཡང་དེ་ནས་ག་རེ་བྱས་ནས་ཐུན་མོང་ཡིན་གསུངས་ཡོང་དུས་ཙང་ནས་དཔེར་ན་ས་ལྔ་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་དེ་ནས་དེ་དང་དེ། འཕགས་པའི་བདེན་པ་བཞི་པོ་གི་དོན་ལ་དེ་ནས་རྗེས་ཐོབ་ཀྱི་གནས་སྐབས་སུ་ད་ངེས་ཤེས་ཐུན་མོང་མ་ཡིན་པ་དེ་འདྲ་ཞིག་འདྲེན་རྒྱུ་ཡོད་གསུངས་པ་རེད་བ། དེ་བྱེད་དུས་ཙང་ནས་དེ་ནས་ཉན་ཐོས་དགྲ་བཅོམ་པ་འདྲ་ཞིག་ཡིན་ན་ཡང་བདེན་བཞིའི་གནས་ལུགས་ཀྱི་དོན་ལ་དེ་ནས་མྱོང་བ་ཁྱད་པར་ཅན་སྐྱེས་ནས་ཉན་ཐོས་དགྲ་བཅོམ་པའི་གོ་འཕང་ལ་སོགས་པ་དེ་འདྲ་ཞིག་ཐོབ་སོང་བ་ཡིན་པ་རེད་བ། ད་དེ་བྱེད་དུས་ཙང་ནས་བདེན་བཞིའི་གི་དེ་ནས་ངེས་ཤེས་དེ་འདྲ་ཅིག་ད་ཁྱད་པར་ཅན་ཡོད་པ། ད་དེ་ཙམ་གྱི་ཆ་ནས་ས་ལྔ་པ་བར་དུ་དེ་ནས་བྱང་ཆུབ་སེམས་དཔའ་ས་ལྔ་པ་བར་དུ་ཉན་ཐོས་དང་ཐུན་མོང་ཡིན་ཟེར་བདེན་བཞིའི་མངོན་རྟོགས་ཀྱི་ཆ་ནས་གསུངས་ཡོང་གི་ཡོད་ས་རེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གིས་ད་ལྟ་འདི་ཤེས་རབ་གནས་པའི་ད་ལྟ་འདི་འདི་གསུངས་རེད་བ། ག་རེ་ཟེར། མངོན་དུ་གྱུར་པ་མཉམ་གཞག་སེམས་གནས་ཤིང་། རྫོགས་པའི་སངས་རྒྱས་ཆོས་ལ་མངོན་ཕྱོགས་ཤིང་། འདི་རྟེན་འབྱུང་བའི་དེ་ཉིད་མཐོང་བ་དེས། ཤེས་རབ་གནས་པའི་འགོག་པ་ཐོབ་པར་འགྱུར་ཟེར་དུས། རྟེན་ཅིང་འབྲེལ་བར་འབྱུང་བའི་ཇི་སྙེད་འདས་པ་ཙམ་གྱི་གནས་ལུགས་དེ་དག་ས་དྲུག་པའི་གི་བྱང་ཆུབ་སེམས་དཔའི་རྗེས་ཐོབ་གནས་སྐབས་སུ་ངེས་ཤེས་ཁྱད་པར་ཅན་དྲངས་པ་གསུངས་རེད་བ། དེ་ནང་བཞིན་བྱས་ཡིན་དུས་རང་རྒྱལ་འདྲ་ཅིག་ཡིན་ན་ཡང་རྟེན་འབྲེལ་ལུགས་འབྱུང་དང་ལུགས་ལྡོག་གི་དོན་ལ་དེ་ནི་མྱོང་བ་ཁྱད་པར་ཅན་དེ་འདྲ་ཅིག་ཡོད་སོང་བ་ཡིན་དུས། དེ་འདྲ་བོ་རྟེན་འབྲེལ་ལུགས་འབྱུང་ལྡོག་གི་ཐོག་ལ་ངེས་ཤེས་ཁྱད་པར་ཅན་དྲངས་པ་དང་དེ་ཙམ་གྱི་ཆ་ནས་དེ་ནི་ས་དྲུག་པ་བར་དུ་ཐུན་མོང་ཡིན་ཟེར་ཡ་འོ་ད་དེ་འདྲ་ཞིག་གསུངས་པ་རེད། དེ་ནི་སློབ་དཔོན་ཟླ་བ་གྲགས་པས་ཀྱི་ས་དྲུག་མན་ཆད་ད་ལྟ་འདི་ས་བདུན་པ་ལ། ཟིལ་གྱིས་གནོན་ཐུབ་ཀྱི་རེད་གསུངས་ཡ། ད་དེ་ཚོ་དེ་གཙོ་བོ་མཚན་འཛིན་སྤོང་བྱེད་ཀྱི་དེ་ནི་གཉེན་པོ་ཡོད་མེད་ཀྱི་ཐོག་ནས་སྦྱར་ཡོང་གི་རེད་ཟེར་ནས། ད་ད་ལྟ་དབུ་མ་འཇུག་པའི་གི་འགྲེལ་བཤད་ཁག་ནང་དེ་འདྲ་གསུང་གི་ཡོད་རེད་བ། ཡང་ཁ་ཤས་ཀྱིས་ཉོན་སྒྲིབ་སྤངས་མ་སྤངས་ཀྱི་ཐོག་ནས་ཡང་གསུང་ཡོང་གི་ཡོད་རེད། ད་དེ་ཡིན་དུས་གང་ལྟར་ཅིག་བོད་ཀྱི་མཁས་པ་དེ་ཚོ་གསུང་ཚུལ་མ་འདྲ་བ་མ་འདྲ་བ་དེ་འདྲ་ཅིག་ཡོད་དེ་རེད། ད་ད་ལྟ་གང་ལྟར་འདི་ནས་དེ་ནས་ཅིག་བདེན་བཞིའི་དོན་ལ་ངེས་པའི་གི་ངེས་ཤེས་ཁྱད་པར་ཅན་དང་། རྟེན་འབྲེལ་གྱི་དོན་ལ་ངེས་པའི་ངེས་ཤེས་ཁྱད་པར་ཅན་དེ་འདྲ་དེ། དེ་ནི་ཅིག་ས་ལྔ་པ་དང་ཐུན་མོང་བ། དྲུག་པ་དང་ཐུན་མོང་བ། འོ་ད་དེ་འདྲ་ཡིན་ཟེར་ན་དེ་གསུངས་ཡོད་རེད། མངོན་རྟོགས་ཐུན་མོང་དུ་བཞེད་དོ། ད་དེ་ནས་མདོར་གསུངས་21པ། ཐེག་པ་ཆེ་ཆུང་གི་བྱེ་བྲག་གིས་ཚོགས་གསོག་པའི་ཞིང་ལ་ཁྱད་པར་ཡོད་པར་འདོད་པ་ཡིན་མོད་ཀྱི། འདི་ནི་མཐོ་དམན་གང་དུ་ཡང་ཞིང་ཡར་གདམས་པ་གནད་ཟབ་པར་བཞེད་དོ། ད་མཁས་པ་གཞན་དག་ག་རེ་གསུང་གི་རེད་ཟེར་ན། སྤྱིར་བཏང་ཐེག་པ་ཆེ་ཆུང་གི་ཚོགས་བསགས་སའི་གི་ཞིང་ལ་ཁྱད་པར་ཡོད་རེད། ཐེག་པ་ཆུང་ངུ་གི་ཚོགས་བསགས་དགོས་ཡོད་ན། ཚོགས་བསགས་སའི་གི་ཞིང་དེ་ཡར་གདམ་དགོས་རེད། ཡ་གི་སངས་རྒྱས་འདྲ་བོ་ཅིག་ལ་ཚོགས་བསགས་ཐབས་ལ་བྱེད་དགོས། འབད་བརྩོན་བྱེད་དགོས་རེད། དཔེར་ན་ཉན་ཐོས་དང་རང་སངས་རྒྱས་ལ་སོགས་པ་འདྲ་བོ་ཅིག་གི་ཚོགས་བསགས་དགོས་ཡོད་ན། དེ་དུས་ཡུལ་དམན་པ་དེ་ཚོ་ལ་ཚོགས་བསགས་ཕོད་ཡོད་མ་རེད། ཁོ་ཐབས་མཁས་ཁྱད་པར་ཅན་གྱི་ཉམས་ལེན་དེ་མེད་སོང་དུས་ཙང་ནས། དེ་ནས་ཡར་སངས་རྒྱས་ཁོ་ན་དང་ཡུལ་ཁྱད་པར་ཅན་ལ་དམིགས་ནས་ཚོགས་བསགས་དགོས་རེད། ཐེག་ཆེན་གྱི་གང་ཟག་འདྲ་ཅིག་ན་ཐབས་ལ་མཁས་པའི་གི་ཉམས་ལེན་ཁྱད་པར་ཅན་ཡོད་སོང་དུས་ཙང་ནས། ཞིང་དེ་ནི་དམ་པ་ཡར་སངས་རྒྱས་དང་མར་དེ་ནི་སེམས་ཅན་གྱི་ཞིང་གཉིས་བྱས་ན། སེམས་ཅན་གྱི་ཞིང་དེ་གདམ་དགོས་རེད། དེའི་ནང་ནས་ཡང་དེ་ནི་ད་ལྟ་འདི་ད་ཅིག་ཞིང་སྡུག་ཅག་དེ་ཚོ་གྲས་ལ་དེ་ནི་ད་ལྟ་འདི་ད་ཚོགས་བསགས་དགོས་རེད་ཟེར་ན་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་སྤྱིར་བཏང་ཞིང་དེ་ལ་ཞིང་མཆོག་གསུམ་དང་ཞིང་དམན་པ་གསུམ་ཟེར་གྱི་འདུག་ཞིང་མཆོག་གསུམ་ཟེར་དུས་ཙང་ནས་སངས་རྒྱས་དང་གཅིག་འོ་དེ་ནང་བཞིན་དུ་དེ་ནི་སྐྱེས་བུ་དམ་པ་དང་གཉིས། ཕན་བཏགས་པའི་གི་གང་ཟག་ཟེར་ཡ་ད་དེ་ཚོ་རེད། ཞིང་དམན་པ་ཟེར་ཡོང་དུས་ཙང་ནས། དེ་ནས་སངས་རྒྱས་དང་སེམས་ཅན་གཉིས་ཀྱི་ནང་ནས་བྱས་ན་སེམས་ཅན་དེ་དམན་པ་རེད། དེ་ནས་ད་ལྟ་འདི་དམ་པ་དང་དམ་པ་མ་ཡིན་པ་གཉིས་ཀྱི་ནང་ནས་དམ་པ་མ་ཡིན་པ་དེ་དམན་པ་རེད། དེ་ནས་ད་ལྟ་འདི་ཕར་ཕན་བཏགས་པ་ཡིན་ན་ཚུར་གནོད་པ་བྱེད་ཡོང་མཁན་འདྲ་བོ་ནི་ད་དེ་དམན་ཤོས་འདྲ་བོ་ཅིག་རེད། དེ་བྱེད་དུས་ཙང་ནས་དེ་ནས་ཐེག་ཆེན་གྱི་གང་ཟག་འདྲ་བྱས་ན་དམ་པ་མ་ཡིན་པ་གསུམ་ལ་བརྟེན་ནས་དེ་ནས་ཚོགས་བསགས་དགོས་རེད་ཟེར་ནས་མཁས་པ་སྤྱི་བྱེའི་སྐབས་སུ་དེ་གསུངས་ཡོང་བ་རེད། ད་ད་ལྟ་དེ་ནས་འཇིག་རྟེན་གསུམ་མགོན་གྱིས་སྤྱིར་གྱི་ཆ་ནས་དེ་ནས་སངས་རྒྱས་ཀྱི་ཞིང་དང་སེམས་ཅན་གྱི་ཞིང་དེ་གཉིས་ལ་བསོད་ནམས་མཉམ་པ་ཡིན་ཟེར་སྤྱོད་འཇུག་ནས་ག་གསུངས་རེད་བ། གསུངས་པ་རེད་དེ། ཡིན་ན་ཡང་ང་རང་ཚོ་གིས་དེ་ནས་ཅིག་ཉམས་སུ་ལེན་ཡོང་དུས་ཙང་ནས་ད་ལས་དང་པོ་པ་ཉེན་ཁ་གང་ཡང་མེད་པར་བསོད་ནམས་ཀྱི་ཚོགས་རྒྱ་ཆེན་པོ་ཅིག་བསགས་ཐབས་ལ་འབད་བརྩོན་བྱེད་དགོས་ན། ཞིང་གདམ་ཁ་བྱེད་པའི་སྐབས་སུ་ཡར་མཐོ་བ་དེ་གདམ་ཡག་དེ་དཔེ་གལ་ཆེ་ཤོས་རེད་གསུངས་པ་རེད། ཞིང་ཡར་གདམ་པ་དེ་གནད་ཟབ་པར་བཞེད་དོ། ད་དེ་ཡང་སྤྱིར་བཏང་དེ་ནས་ད་ལྟ་འདི་ཞིང་གི་ཁྱད་པར་དེ་ཚོ་ལ་ད་ལྟ་སློབ་དཔོན་འཕགས་པ་ལྷ་གི་སྙིང་པོ་མདོར་བསགས་ཟེར་ཡ་ཅིག་འདུག་བ། སློབ་དཔོན་ཨཱརྱ་དེ་བའི་གི་སྙིང་པོ་མདོར་བསགས་ཟེར་ཡ་ཅིག་དེའི་དེ་ནས་སྙིང་པོ་མདོར་བསགས་དེ་བསྟན་འགྱུར་གྱི་ད་ལྟ་པོ་ཏི་25འི་ནང་ལ་གསུངས་ཡོང་གི་འདུག་དེའི་དེ་ནས་ཤོག་གུ་137། དེ་ནས་རྒྱབ་ལོགས་ཀྱི་ཡིག་ཕྲེང་དང་པོ་ནང་ལ་ག་རེ་གསུངས་པ་ཟེར་ན། སངས་རྒྱས་ཞིང་སོགས་ཞིང་རྣམས་ལ། ཁྱད་པར་དུ་ནི་སྦྱིན་ལ་སྤྱོད། སྤྱིར་བཏང་སངས་རྒྱས་ལ་སོགས་པའི་ཞིང་ཁྱད་པར་ཅན་མང་པོ་ཡོད་དུས་ཙང་ནས་ཞིང་ཁྱད་པར་དུ་འཕགས་པ་དེ་ཚོ་ལ་དེ་ནས་ང་ཚོ་སྦྱིན་པ་ལ་སོགས་པ་དག་བྱེད་དགོས་རེད་གསུངས་པ་རེད། ད་དེ་ཡང་དེ་ནས་དབྱེ་ཞིབ་ག་འདྲས་བྱེད་དགོས་རེད་གསུངས་ཡོང་དུས་ཙང་ནས། དམངས་རིགས་སྟོང་ཕྲག་གཉིས་དག་ཀྱང་། བྲམ་ཟེ་གཙང་མ་གཅིག་དང་འདྲ། དམངས་ཕལ་པ་དེ་འདྲའི་མི། དམངས་རིགས་དེ་འདྲའི་ལ་མི་སྟོང་ཕྲག་གཉིས་ལས་དངོས་གནས་བྲམ་ཟེ་གཙང་མ་ཟེར་ན་ཡང་དེ་རིགས་རྒྱུད་ཀྱི་སྐད་ཆ་དེ་ཕལ་ཆེར་ཡིན་ས་མ་རེད། སྤྱིར་བཏང་བྲམ་ཟེ་ཟེར་ཡོང་དུས་ཙང་ནས་ནམ་རྒྱུན་དེ་ནས་ཅིག་སྡིག་པའི་གི་ལས་ལ་འཛེམ་བསྡད་མཁན། དེ་ནས་ད་ལྟ་འདི་ད་ཅིག་རི་ཁྲོད་ལ་སོགས་པ་འགྲོ་ནས་སྒོམ་རྒྱབ་བསྡད་མཁན་དེ་འདྲའི་གི་རིགས་ལ་བྲམ་ཟེ་ཟེར་གི་འདུག་བ། འོ་དེ་བྱས་ཡོང་དུས་ཙང་ནས་བྲམ་ཟེའི་རིགས་དེ་གཙོ་བོ་ཆོས་སྒྲུབ་མཁན་གྱི་རིགས་ཅིག་རེད་བ། དེ་བྱེད་དུས་དམངས་རིགས་སྟོང་ཕྲག་གཉིས་དང་བྲམ་ཟེ་གཙང་མ་གཅིག་གཅིག་པ་རེད། བྲམ་ཟེ་གཙང་མ་དེ་ནས་ད་ལྟ་འདི་སྟོང་ཕྲག་གཉིས་དང་དགེ་སློང་གཅིག་དེ་ནི་ཚད་གཅིག་པ་རེད། དགེ་སློང་སྟོང་ཕྲག་གཉིས་དང་དེ་ནི་རྡུལ་མེད་པ་ཟེར་དུས་ཙང་ནས་ད་ཅིག་འཆལ་བའི་ཚུལ་ཁྲིམས་ཀྱིས་གཏན་ནས་མ་གོས་པའི་དགེ་སློང་དེ་གཅིག་གཅིག་པ་རེད། འཆལ་བའི་ཚུལ་ཁྲིམས་ཀྱིས་གཏན་ནས་མ་གོས་པའི་དེ་ནི་དགེ་སློང་2000དང་། དེ་ནི་ཡེ་ཤེས་ལྡན་པ་དང་དོན་དམ་པའི་དགེ་སློང་ཟེར་གྱི་རེད་བ། བདག་མེད་ཀྱི་དོན་མངོན་སུམ་རྟོགས་བསྡད་པའི་དགེ་སློང་དེ་གཅིག་མཉམ་པ་རེད། དེ་ནི་དེ་འདྲ་བོ་བདག་མེད་མངོན་སུམ་གྱི་དོན་རྟོགས་བསྡད་མཁན་གྱི་དགེ་སློང་2000ལས་དེ་ནི་སློབ་དཔོན་གཅིག་དང་མཉམ་པ་རེད་ཟེར་ནས་གསུངས་ཡོང་གི་འདུག་བ། དེ་ནས་སློབ་དཔོན་དེ་ལ་ཡང་ད་ལྟ་འདི་ད་རྒྱ་གར་གྱི་སློབ་དཔོན་ཆེན་པོ་ནག་པོ་པ་ཟེར་ཡ་ཅིག་ཡོད་དེ། གྲུབ་ཆེན་ནག་པོ་པ་ཁོང་གིས་དེ་ནས་གཤིན་རྗེ་གཤེད་དགྲ་ནག་གི་རྒྱུད་ཀྱི་འགྲེལ་བ་ཅིག་འདུག་བ། དེ་དེ་ནས་བསྟན་འགྱུར་གྱི་པོ་ཏི་46གི་ནང་ལ་འདུག་ཤོག་གུ་252། རྒྱབ་ལོགས་ཀྱི་ཡིག་ཕྲེང་གསུམ་པ་རེད། དེའི་ནང་དེ་ན་སློབ་དཔོན་ཟེར་ཡ་དེ་ལ་ང་ཚོ་དབྱེ་བ་དྲུག་ཡོད་རེད་གསུངས་ཡོད་རེད། ད་འདི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱིས་གསུངས་ན་ནག་པོ་པ་ཁོང་རང་རང་གིས་གསུངས་པ་ནང་བཞིན་གསུངས་འདུག་སྟེ། འདིའི་ལུང་འདི་དཔེར་ན་ཁོ་རང་དཔེ་ཆ་ཁོ་རང་ནང་དངོས་སུ་མཇལ་ཡོང་དུས་ཙང་ནས་ནག་པོ་པ་གིས་དེ་གཞན་དག་ཅིག་ནས་ཚུར་ལུང་དྲངས་བཞག་པ་དེ་འདྲ་ཅིག་རེད་འདུག་ད་དེའི་ལུང་ཁུངས་དེ་ག་བ་ནས་དྲངས་ཡོད་ན་མཇལ་ཡ་མི་འདུག་དེ་བྱེད་དུས་ཙང་ནས་གང་ལྟར་ཁྱད་པར་མི་འདུག་དེ་ག་རེ་གསུངས་པ་རེད་ཟེར་ན། དམ་ཆོས་ཀློག་དང་སྦྱིན་པ་དང་། འཆད་བྱེད་མན་ངག་སྟོན་པ་དང་། དབང་བསྐུར་བ་དང་དཀྱིལ་འཁོར་ལས། འདི་རྣམས་སློབ་དཔོན་ཡིན་པར་བཤད་གསུངས་པ་རེད། དེ་བྱེད་དུས་ཙང་ནས་སློབ་དཔོན་དེ་ལ་རྣམ་པ་དྲུག་ཡོད་རེད། དང་པོ་ང་ཚོ་སློབ་དཔོན་གལ་ཆེ་ཤོས་དེ་ཀློག་སློབ་པའི་སློབ་དཔོན་ཟེར་དེ་རེད། ཡི་གེ་ཀ་ཁ་ག་ང་ས་སློབ་མཁན་ཅིག་རེད་བ། དེ་བཀའ་དྲིན་ཆེ་ཤོས་དེ་རེད། དེ་དུས་དེ་ལ་ཀློག་སློབ་པའི་སློབ་དཔོན་ཟེར་གྱི་རེད། དེ་ནས་དེའི་ཐོག་ལ་ད་ལྟ་འདི་ཆོས་དང་ད་ལྟ་འདི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་སྦྱིན་པའི་གི་དེ་ནི་མཁན་པོ་ཟེར་ཡ་དེ་རེད། སྦྱིན་པའི་གི་སློབ་དཔོན། དེ་བཞིན་དུ་དེ་ནས་ད་ལྟ་འདི་ད་ཆོས་འཆད་པར་བྱེད་པའི་གི་མཁན་པོ། མན་ངག་སྦྱིན་པར་བྱེད་པའི་གི་དེ་ནས་སློབ་དཔོན། འོ་དེ་བཞིན་དུ་དེ་ནས་ད་ལྟ་འདི་དབང་བསྐུར་བར་བྱེད་པའི་གི་སློབ་དཔོན། དཀྱིལ་འཁོར་གྱི་ལས་བྱེད་པའི་གི་སློབ་དཔོན་ཟེར་ན་སློབ་དཔོན་རྣམ་པ་དྲུག་དེ་འདྲ་ཞིག་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ད་ཅི་འདི་ཡེ་ཤེས་ལྡན་པའི་གི་དགེ་སློང་2000་དང་སློབ་དཔོན་གཅིག་མཉམ་པ་རེད་གསུངས་དུས་ཙང་ནས་སྤྱིར་བཏང་གི་སློབ་དཔོན་གཅིག་མཉམ་པ་རེད་གསུངས་པ་ད་དེ་དངོས་གནས་བཀའ་དྲིན་ཆེ་ཤོས་རེད། དེ་ནས་སློབ་དཔོན་གྱི་ནང་ནས་ཡང་ང་ཚོ་བཀའ་དྲིན་གསུམ་ལྡན་དང་ད་གཉིས་ལྡན་དང་གཅིག་ལྡན་ཟེར་ནས་བཀའ་དྲིན་གསུམ་ལྡན་དེ་ད་ནམ་རྒྱུན་ཅིག་རྩ་ཆེ་ཤོས་འདྲ་བོ་བརྩི་གནང་གི་ཡོད་རེད་བ། དེའི་ནང་ནས་ལྷག་པར་དུ་ང་རང་ཚོ་བཀའ་བརྒྱུད་པ་འདྲ་ཅིག་ཡིན་ན་དེ་ནས་ཅིག་བླ་མ་སངས་རྒྱས་བླ་མ་ཆོས་དེ་བཞིན་བླ་མ་དགེ་འདུན་ཏེ། ཀུན་གྱི་བྱེད་པོ་བླ་མ་ཡིན་གསུངས་པ་རེད། དེ་བྱེད་དུས་ཙང་ནས་དངོས་གནས་ཀྱི་དེ་ནས་ཅིག་བླ་མ་ཡང་མདོ་རྒྱུད་ཀྱི་གཞུང་ནང་ནས་གསུངས་བཞག་པའི་གི་མཚན་ཉིད་དང་ལྡན་པ་ཅིག་ཡིན་ན་དེ་འདྲ་བོ་བླ་མ་དེ་ད་སངས་རྒྱས་དངོས་ལས་ལྷག་པ་ཅིག་རེད། སངས་རྒྱས་དངོས་གནས་ཅིག་ཕེབས་པའི་སྐབས་སུ་ང་ཚོ་སངས་རྒྱས་ཀྱི་གདུལ་བྱ་ལ་མ་གྱུར་པ་རེད་བ། ད་ད་ལྟ་ང་ཚོ་འདུལ་མཁན་དེ་ང་རང་ཚོ་ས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 ོ་རྩ་བའི་བླ་མ་དེ་འདྲ་དུ་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ཡུལ་ཁྱད་པར་དུ་འཕགས་པ་དེ་རྩ་བའི་བླ་མ་ཡིན་ཟེར་ན་དགོངས་གཅིག་འགྲེལ་པ་དེ་ཚོ་ནང་གསུངས་ཡོང་འདུག་བ། འོ་ད་དེ་འདྲ་རེད། དེ་བྱེད་དུས་ཙང་ནས་ད་ཡུལ་ཁྱད་པར་ཅན་དེ་ཚོ་ལ་དམིགས་ནས་ང་ཚོ་དགེ་རྩ་དེ་འདྲ་ཞིག་བསགས་དགོས་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ད་ཅི་སློབ་དཔོན་ཨཱརྱ་དེ་བའི་དེ་ལུང་དེ་མཇུག་དེ་ན་འདི་གསུངས་འདུག་བ། དེ་ལྟར་སྦྱིན་པས་ཞིང་བྱས་ནས། བློ་དང་ལྡན་པས་རྟག་ཏུ་སྦྱིན། རྣལ་འབྱོར་རྩ་བའི་ཆོས་ལས་ནི། ཞིང་བཟང་པོ་ལ་ས་བོན་བཏབ་གསུངས་འདུག་ཞིང་ཁ་ཡག་ཤོས་དེ་ན་ས་བོན་བཏབ་དགོས་རེད། དཔེར་ན་རེད་བ། འབྲུ་འདྲ་བོ་གཅིག་དང་འབྲས་འདྲ་བོ་གཅིག་བཏབ་དགོས་ཡོད་ན་ཞིང་ཁ་ཐབས་ཆག་གཅིག་དང་ཞིང་ཁ་ཡག་པོ་གཅིག་གཉིས་ཡོད་ན། ད་ཁོ་དཀའ་ལས་རྒྱག་དགོས་ཡོད་ན་གཅིག་པ་རེད། དེ་ཡིན་དུས་ཞིང་ཁ་ཡག་ཤོས་དེ་ན་བཏབ་བཞག་ན་འབྲས་བུ་མང་གི་རེད་བ། འོ་དེ་འདྲ་བྱེད་དུས་ཙང་ནས་ཡུལ་ཁྱད་པར་ཅན་ཡར་གདམ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཟེར་ཡ་དེ་གསུང་གི་ཡོད་རེད། ད་འདིའི་སྐབས་སུ་ང་ཚོ་ག་རེ་བསམ་དགོས་རེད་བསམ་ན། དེ་འདྲ་ཡིན་གྱི་ཡོད་ན་ཐེག་པ་ཆེན་པོའི་གང་ཟག་གིས་ཞིང་མི་གདམ་པར། དེ་ནི་དཔེ་ཅིག་སེམས་ཅན་གང་ལ་ཡང་ཁྱད་པར་མེད་པ་དེ་ནི་ཐམས་ཅད་ལ་སྦྱིན་པ་གཏོང་ཡ་ལ་སོགས་པ་དང་དེ་འདྲའི་གི་དགེ་བ་ཅིག་སྒྲུབ་དགོས་རེད་གསུངས་ཡོད་རེད་བ། དེ་ག་རེ་བྱས་ནས་རེད་ཟེར་ན་དེ་རེད་ཟེར་གྱི་དང་ཡིན་ན་ཡང་དེའི་སྐབས་སུ་ཡང་ཞིང་སྦྱང་དགོས་རེད་གསུངས་པ་རེད། སྦྱིན་པ་བཏང་བའི་སྐབས་སུ་ང་ཚོ་དཔེར་ན་ཅིག་ད་ནམ་རྒྱུན་ང་ཚོ་བསམ་བློ་དེ་ཚོ་འཁོར་གི་མ་རེད་བ། ཅིག་སྤྲང་པོ་འདྲ་བོ་ཅིག་ཡིན་ན་འོ་ད་དེ་སྐྱོ་བོ་ཡིན་བསྡད་མཁན་ཅིག་དེ་ང་རང་ལས་ཐ་དད་པ་ཡིན་བསྡད་མཁན་ཅིག་དེ་དེ་ནི་ང་རང་ལས་མི་རིགས་ཐ་དད་པ་ཡིན་བསྡད་མཁན་ཅིག་དེ་ང་རང་ལས་རྣམ་པ་ཐ་དད་པ་ཡིན་བསྡད་མཁན་ཅིག་ང་རང་དེ་ལ་ཡང་ཁྱད་པར་དུ་འཕགས་པ་ཡིན་བསམ་པའི་འདྲ་བོ་ད་དེ་འདྲ་ཅིག་གི་ཐོག་ནས་ཁོ་སྤྲད་བསྡད་ཡོད་རེད་བ། དེ་མ་ཡིན་པར་དངོས་གནས་ཐེག་ཆེན་གྱི་སྦྱིན་པ་འདྲ་བོ་ཅིག་ཡིན་ན་དང་པོ་དེ་ནས་ཅིག་སེམས་ཅན་ཐམས་ཅད་ད་མ་ཡིན་པའི་གི་འདུ་ཤེས། དེ་ནས་མ་དེ་ད་ལྟ་དངོས་གནས་འཚོ་བ་སྐྱོ་བོ་ཅིག་གི་དེ་ནས་གནས་སྟངས་ཅིག་གི་འོག་ལ་གནས་བསྡད་པའི་འདུ་ཤེས་ད་དེ་འདྲས་བྱས་ནས། དེ་ནས་སྦྱིན་པ་ཞིག་བཏང་བ་ཡིན་ན་དེ་ཡང་ཁོ་ཅིག་བསམ་པའི་འདུ་ཤེས་ཀྱི་ཐོག་ནས་མ་ཡིན་པ་བསྒྱུར་བྱས་དུས་ཙང་ནས་ཞིང་དག་པ་ཆགས་འགྲོ་ཟེར་བ། འོ་དེ་འདྲས་དང་། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སངས་རྒྱས་ཀྱི་མདོ་གི་གླེང་གཞི་དེ་འདྲའི་ནང་ལ་གསུངས་ཡོང་གི་འདུག་བ། དེའི་མདོ་གི་གླེང་གཞི་དེ་ད་ལྟ་འདི་འདུག་འདུལ་བ་ལུང་གཞི་གི་ནང་ལ། འདུལ་བ་ལུང་གཞི་དེ་བཀའ་འགྱུར་གྱི་པོ་ཏི་གཉིས་པ་རེད། དེའི་དེ་ནས་ཤོག་གུ་245་གི་མདུན་ཕྱོགས་ཀྱི་ཡིག་ཕྲེང་བཞི་པའི་ནང་ལ། བདག་ཅག་གི་སྟོན་པ་དེ་དེ་ནས་ཤིང་ནགས་གཅིག་གི་ཚལ་ལ་གླང་པོ་ཆེ་མཆེ་བ་དྲུག་ལྡན་གཅིག་ལ་དེ་ནས་སྐུ་ཡི་སྐྱེ་བ་བཞེས་གནང་འདུག་དེ་བཞེས་ཡོང་དུས་ཙང་ནས་དེ་ནས་དེའི་ལུང་པ་དེ་ལ་ཡོད་པའི་རྒྱལ་པོ་དེ་གིས་གླང་ཆེན་མཆེ་བ་དྲུག་ཡོད་མཁན་ཅིག་ཡོད་པ་ཧ་གོ་ནས། ད་དེ་གླང་ཆེན་དེ་དཔེ་དམིགས་བསལ་རེད། དེ་ངེས་པར་དུ་ཟིན་དགོས་འདུག་བསམ་བྱས་ནས་དེ་ནས་ཁོ་རང་གི་བློན་པོ་དེ་ཚོར་སྐད་ཆ་བཤད་ཡོང་དུས་ཙང་ནས། དེ་ནས་བློན་པོ་དེ་ཚོ་ད་དེ་ལས་སླ་པོ་རེད་ཟེར། ང་ཚོ་ལུང་པ་ལ་རྔོན་པ་མང་པོ་ཡོད་རེད་ཟེར། དེ་ཚོ་ཅིག་སྐད་བཏང་ནས་ཅིག་བསད་ཤོག་ལ་ཏག་ཏག་ཡོང་གི་རེད་ཟེར་ལབ་ཡོང་དུས་ཙང་ནས། དེ་ནས་རྔོན་པ་དེ་ཚོ་ཚང་མ་ད་རྒྱལ་པོ་བཀའ་དང་ཚུར་རུག་རུག་བྱས་རེད། དེ་ཡིན་དུས་ད་ང་ཚོ་གི་ཤིང་ནགས་གསེང་དེར་གླང་ཆེན་མཆེ་བ་དྲུག་ལྡན་ཅིག་ཡོད་རེད། ད་དེ་སུས་བསད་ཐུབ་ན་དེ་ནས་དཔེ་རྔན་པ་གྱ་ནོམ་པ་དེ་འདྲ་ཞིག་སྤྲད་ཀྱི་ཡིན་ཟེར་ནས་རྒྱལ་པོ་གིས་བཀའ་བཏང་ཡོང་དུས། དེ་ནས་འོ་ད་རྔོན་པ་དེ་ཚོ་དགའ་ཐག་འདྲ་ཞིག་ཆོད། ད་དེ་ད་བསད་ཡ་ལས་སླ་པོ་ཡིན་བསམ་ནས་དེ་ནས་འགྲོ་རེད། ད་དེའི་ནང་ནས་རྔོན་པ་གཅིག་གིས་ག་རེ་བྱས་པ་རེད་ཟེར་ན། ཆོས་གོས་ཅིག་གོན། སྣམ་སྦྱར་དེ་ཚོ་ཆ་ཚང་གོན། དེ་ནས་དེའི་འོག་དེ་ནས་ད་མདའ་དང་གཞུ་དེ་འདྲ་དེ་ནས་ཁྱེར་ནས་ད་ཤིང་ནགས་གསེང་དེ་ལ་འགྲོ་བ་རེད། དེ་འགྲོ་ཡོང་དུས་ཙང་ནས་ད་ལྟ་གླང་ཆེན་མཆེ་བ་དྲུག་ལྡན་དེ་གིས་དེ་ནས་དེ་མཐོང་བ་རེད། དེ་མཐོང་ཡོང་དུས་ཙང་ནས་དེ་ནས་དཔེ་ཅིག་རབ་ཏུ་བྱུང་བ་སྐུ་ངུར་སྨྲིག་གྱོན་ནས་ཀྱི་དེ་འདྲ་ཅིག་ཕེབས་ཡོང་གི་འདུག་བསམ་ནས་དད་པ་དང་དགའ་བའི་གི་ཐོག་ནས་སེམས་ཞི་ཞིང་བག་ཕེབས་པའི་ཐོག་ནས་གནས་བསྡད་པ། དེ་ནས་གླང་པོ་ཆེ་ཁོ་རང་གི་ད་ཅིག་ག་རེ་ཟེར་དགོས་རེད། ད་ཟླ་བོ་ཟེར་དགོས་རེད་བ། གླང་ཆེན་མོ་ཅིག་ཡོད་ས་རེད། དེ་གིས་ད་ཕ་ནས་མི་ཅིག་ཡོང་གི་འདུག་དེ་ཡིན་དུས་ཕལ་ཆེར་བྲོས་ན་ཡག་གི་རེད་མ་གཏོགས་སྲོག་ལ་ཉེན་ཁ་ཡོད་ས་མ་རེད་མ་རེད། ད་སྐུ་ངུར་སྨྲིག་འདི་འདྲའི་གྱོན་བསྡད་མཁན་གང་ཟག་དེ་གིས་ལས་ཀ་སྡུག་ཅག་བཟོ་གི་མ་རེད་ད་ཟེར་ནས་དེ་ནས་ལྷོད་ལྷོད་ཅིག་བསྡད་བཞག་དུས་ཙང་ནས་ཟུར་ལ་ཚུར་སླེབས་པ་དང་མདའ་དེ་བརྒྱབ། དེ་ནས་གླང་ཆེན་དེ་ས་ཁ་ནས་མར་ད་རིལ་ཡོང་གི་འདུག་བ། དེ་གླང་པོ་ཆེ་དེ་ལམ་སང་བསྡད་མི་འདུག་བ། ཁོ་དུག་མདའ་བརྒྱབ་སོང་དུས་ཙང་ནས་དུག་གི་མདའ་དེ་ག་ལེ་ག་ལེ་ཤི་གི་ཡོད་ས་རེད། ལམ་སང་ཤི་གི་ཡོད་ས་མ་རེད། དེ་བྱེད་དུས་ཙང་ནས་དེ་ནས་གླང་ཆེན་དེ་གིས་ད་དཔེ་མི་སྡིག་ཅན་དེ་འདྲ་ཞིག་འདུག་ཟེར་ནས་སྙིང་རྗེ་ཚད་མེད་པ་ཐུགས་ལ་འཁྲུངས། དེ་ནས་དེ་འདྲས་བྱས་ནས་མར་ཡོང་དུས་དེ་ནས་རྔོན་པ་དེ་ཟུར་ལ་ཚུར་སླེབས་ཡོང་བའི་སྐབས་སུ་ད་གླང་ཆེན་གཞན་དག་རོགས་པ་དེ་ཚོ་མང་པོ་ཚུར་སླེབས་ནས་མི་དེ་བསད་གྲབས་བྱས་ཡོང་དུས་ཙང་ནས་བྱང་ཆུབ་སེམས་དཔའ་མཆེ་བ་དྲུག་ལྡན་གྱི་གླང་ཆེན་དེ་གིས་དེ་ནས་མི་དེ་ཚུར་བསྐྱབས་ནས་ཁོ་རང་གི་བྲང་གི་འོག་ལ་ཚུར་བདག་པོ་བརྒྱབ་ནས། ད་ཁྱོད་རང་ཚོ་འདི་ལ་གནོད་པ་མ་བྱེད། གང་ཡིན་ཟེར་ན་ཁོ་ཉོན་མོངས་པའི་གཞན་དབང་དུ་གྱུར་ནས་དེ་འདྲའི་གི་བསམ་པ་མ་རུངས་པ་ཅིག་གི་སྒོ་ནས་འདི་འདྲ་བྱས་བཞག་པ་རེད། དེ་ཡིན་དུས་ཁོ་སྙིང་རྗེ་བའི་གནས་རེད། ང་ཚོ་གིས་ཁོ་ལ་གནོད་ལན་སྤྲད་དགོས་ཡ་དེ་འདྲ་གང་ཡང་ཡོད་མ་རེད་ཟེར་ནས་དེ་འདྲ་གསུངས་འདུག་དེ་ནས་དེ་འདྲ་དེ་འདྲ་ཞིག་ད་གང་ལྟར་དེའི་གླེང་གཞི་དེ་མར་རིང་པོ་རེད། རིང་པོ་རེད། དེའི་མཇུག་དེ་ན་དེ་ནས་འདི་གསུངས་འདུག་བ། ཤོ་ལོ་ཀ་ཅིག་ད་ནམ་རྒྱུན་ང་ཚོས་ཀློག་བསྡད་ཡ་ཅིག་ཡོད་རེད། དཔེར་ན་ག་རེ་གསུངས་ཟེར་ན། སྦྱིན་པ་ཁ་ཅིག་ལེན་པ་ལས་འདའ་སྟེ། དེ་བཞིན་གཞན་ནི་སྦྱིན་པ་པོ་ལས་འདའ། དེའི་ཕྱིར་ན་འདི་ནི་རང་སེམས་ལས། ཡོན་གྱི་དམ་པ་ཡང་དག་བསྐྱེད་པར་འབད་གསུངས་པ་རེད། ད་དེའི་ཚིག་རྐང་ཤོ་ལོ་ཀ་དེ་ད་ལྟ་འདི་པོ་ཏི་དེ་གཉིས་པ་དེ་གཅིག་པ་བྱས། ཤོག་གྲངས་དེ་248་ཀྱི་རྒྱབ་ལོགས་ཡིག་ཕྲེང་དང་པོ་ནང་ལ་འདུག་ ད་དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་སྤྱིར་བཏང་གི་ནམ་རྒྱུན་སྦྱིན་པ་བཏང་ཟེར་དུས་ཙམ་ནས་སྦྱིན་པ་ཕུན་སུམ་ཚོགས་པ་ཆགས་ཡག་ལ། སྦྱིན་ཡུལ་ཁྱད་པར་དུ་འཕགས་པ་ཅིག་རྙེད་སོང་བ་ཡིན་ན་སྦྱིན་པ་རང་བཞིན་གྱིས་དེ་ནི་ཁྱད་པར་དུ་འཕགས་པ་ཅིག་ཆགས་ཐུབ་ཀྱི་ཡོད་རེད། དེ་ནས་ཡིན་ན་ཡང་སྦྱིན་ཡུལ་ཁྱད་པར་ཅན་ཅིག་མ་རྙེད་པ་ཡིན་ན། སྦྱིན་པ་ཁ་ཤས་དེ་གཏོང་བ་པོ་གཏོང་སེམས་ཁྱད་པར་ཅན་ཅིག་དང་གཏོང་བ་པོ་དེ་གི་འདུ་ཤེས་བསྒྱུར་ཐུབ་སོང་བ་ཡིན་ན་སྦྱིན་པ་ཁྱད་པར་དུ་འཕགས་པ་ཅིག་ཆགས་ཐུབ་ཀྱི་རེད་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་ད་དེ་རིང་ངས་དངོས་གནས་ཀྱི་ཅིག་སྦྱིན་པ་བཏང་སའི་གི་ཡུལ་གང་ཡིན་པ་དེ་ལ་རྔོན་པ་དེ་འདྲ་ཅིག་དེ་ཡང་དེ་ནས་དཔེ་ཅིག་སྟོན་པའི་གི་ན་བཟའ་གི་འབག་གྱོན་ནས་གི་དེ་འདྲ་ཅིག་ཐུག་སོང་དུས་ཙང་ནས་ཡུལ་ཁྱད་པར་ཅན་དེ་འདྲ་གས་རྙེད་མ་སོང་སྟེ། ཡིན་ན་ཡང་ངས་དེ་ནས་ཡོན་གནས་ཁྱད་པར་དུ་འཕགས་པ་དེ་ནས་དཔེ་ཅིག་འཕགས་པའི་དགེ་འདུན་ཅིག་ཡིན་པ་མོས་པ་བྱས་པའི་ཐོག་ནས་དེ་ནས་ངས་མཆེ་བ་དང་ཚང་མ་ཕུལ་ཡིན་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་བཞག་པ་རེད། དེ་བྱེད་དུས་ཙང་ནས་དེ་ནས་ང་རང་ཚོ་གི་སྦྱིན་པ་བཏང་བའི་གནས་སྐབས་སུ་ཡང་ད་ལྟ་འདི་ནས་མཐོ་དམན་ཀུན་ཏུ་ཞིང་ཡར་བདམས་དགོས་རེད་ཟེར་དུས། གལ་སྲིད་གདམ་ག་བྱེད་ས་མ་རག་པ་ཡིན་ན་ད་སྦྱིན་པ་ཅིག་བཏང་དགོས་ཀྱི་ཡོད་ན་ག་རེ་བྱེད་དགོས་ཟེར་ན། དེ་དུས་ཁྱོད་རང་གི་སྦྱིན་པ་བཏང་སའི་ཡུལ་གང་ཡིན་པ་དེ་ལ་བསམ་པ་འདུ་ཤེས་ཀྱི་ཐོག་ནས་དེ་ནི་དཔེ་ཞིང་བཟང་པོ་ཅིག་ལ་ཚུར་བསྒྱུར་དགོས་རེད་གསུངས་པ་རེད། ཡང་ན་དྲིན་ཅན་གྱི་ཕ་མའི་གི་འདུ་ཤེས། ཡང་ན་དེ་ནི་ཅིག་ཡོན་ཏན་གྱི་ཞིང་སངས་རྒྱས་ལ་སོགས་པའི་འདུ་ཤེས། འོ་ད་ཡང་ན་ཅིག་དགེ་བའི་བཤེས་གཉེན་གྱི་འདུ་ཤེས་ལ་སོགས་པ་དང་དེ་འདྲའི་གི་ལྡན་པའི་ཐོག་ནས་དེ་ནི་སྦྱིན་པ་དེ་ཚོ་གནང་དགོས་རེད་ཟེར་ཡ་ད་དེ་གསུངས་པ་རེད། འོ་དེ་ཡིན་དུས་གནད་ཟབ་པར་ཤེས་ཐུབ་བོ། ད་དེ་ནས་22པ། བདག་འཛིན་མེད་པས་འཁོར་བ་ལས་འདའ་བས། བདག་འཛིན་སྤོང་བར་འདོད་པ་ཡིན་མོད་ཀྱི། འདིར་ནི་བསོད་ནམས་ཀྱི་ཚོགས་གསོག་པ་ལ་ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་ན་ཐབས་མཁས་པར་བཞེད་དོ། ད་རེས་ང་ཚོ་ནམ་རྒྱུན་སྤྱིར་བཏང་སངས་རྒྱས་ཀྱི་ཆོས་ཀྱི་ཕུང་པོ་84000ཡོངས་སུ་རྫོགས་པ་གསུངས་པ་དེ་བདག་འཛིན་གྱི་གཉེན་པོ་ལ་གསུངས་པ་རེད། བདག་འཛིན་མེད་སོང་བ་ཡིན་ན་འཁོར་བ་ལས་འདའ་འགྲོ་གི་ཡོད་རེད། དཔེར་ན་དེ་ནས་འདི་གསུངས་ཡོད་པ། དབུ་མ་འཇུག་པའི་ནང་ལ། ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བར་བློ་ཡིས་མཐོང་གྱུར་ཏེ། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་གསུངས་པ་དེ་ཡིན་དུས་ཙང་ནས་བདག་འཛིན་དེ་འགོག་བྱ་རེད། དེ་ནང་བཞིན་ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ན་དེ་ལས་ཡིན་ནས་སྐྱེ་བ་ཡིན་གསུངས་དུས་ཙང་ནས་ཁོ་ཅིག་བདག་ཏུ་འཛིན་པའི་འཛིན་པ་དེ་ཡོད་པ་དུས་དེ་སྲིད་དུ་ལས་ཅིག་བསགས་ཡོང་དུས་ཙང་ནས་དེ་ལ་བརྟེན་ནས་འབྲས་བུ་འཁོར་བའི་གི་སྡུག་བསྔལ་དེ་འདྲ་ཞིག་མྱོང་འདུག་དུས་ཙང་ནས་བདག་འཛིན་སྤང་བྱ་ཡིན་པ་དེ་ཡིན་དགོས་རེད། དེ་བྱེད་དུས་ཙང་ནས་ང་ཚོ་ཚོགས་བསགས་པའི་སྐབས་སུ་བདག་འཛིན་གཏན་ནས་བྱེད་ཡ་ཡོད་མ་རེད་ཟེར་ཡ་དེ་ཅིག་ཤེས་རེད། ད་འཇིག་རྟེན་གསུམ་མགོན་ག་རེ་གསུང་དགོས་ཟེར་ན། སྤྱིར་བཏང་བདག་འཛིན་སྤང་དགོས་རེད། བདག་འཛིན་སྤང་བྱ་ཡིན་པ་དེ་གནད་མཐུན་པ་རེད། དེ་ཡིན་ན་སྤང་སྟངས་དེ་ལ་དང་པོ་ཚུར་བདག་ཏུ་བཟུང་ནས་ཚོགས་ཅིག་བསགས་པ་ཡིན་ན་དེ་གིས་དེ་ནི་བདག་འཛིན་སྤོང་ཡག་ལ་ཕན་ཐོགས་ཤུགས་ཆེ་བ་ཡོང་གི་རེད་གསུངས་པ་རེད། འདི་ནི་བསོད་ནམས་ཀྱི་ཚོགས་གསོག་པ་ལ་ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་ན་ཐབས་མཁས་རེད། དཔེར་ཆ་བཞག་པ་ཡིན་ན་ཁྱོད་རང་ལ་དེ་ནས་ཅིག་དངོས་པོ་ལོངས་སྤྱོད་ཅིག་ཐོབ་ཡོང་བ་ཡིན་ན་དེའི་ལོངས་སྤྱོད་དེ་ཨ་དེ་བདག་འཛིན་བྱེད་ཉན་ཡོང་གི་མ་རེད་ཟེར་ནས་མི་གཅིག་གིས་གཡས་ཕྱོགས་ནས་ལག་པའི་ནང་ཚུར་སྤྲད་ཡོང་བ་ཡིན་ན་དེ་མ་ཐག་ཏུ་གཡོན་ཕྱོགས་ནས་མི་གཞན་དག་ཅིག་ལ་ཕར་སྤྲད་བཞག་པ་ཡིན་ན། དེ་སྤྱིར་བཏང་ཁོ་ཅིག་སྦྱིན་པ་ཞིག་རེད་འདོད་ཡོད་རེད་དེ། ཡིན་ན་ཡང་དེ་ལ་སོ་སོ་གིས་བློས་གཏོང་ཆེན་པོ་ཅིག་བྱེད་མ་ཐུབ་སོང་བ་ཡིན་དུས་ཙང་ནས་བདག་འཛིན་ལ་ཁ་གཏད་ཞེ་དྲག་བཅར་ཐུབ་མ་རེད་གསུངས་པ་རེད། དེ་ཡིན་དུས་དངོས་པོ་ཅིག་ཐོབ་ཡོང་དུས་ཙང་ནས་ད་འདི་འདྲའི་དངོས་པོ་རྩ་ཆེན་པོ་འདི་འདྲའི་ཡག་པོ་བསམ་ནས་དེ་ལ་ཅིག་ག་རེ་ཟེར། སོ་སོ་གི་བློ་གི་ཚུར་བདག་པོ་བྱས་ན་ད་འདི་ང་རང་གི་ཡིན་ཟེར་བའི་དངོས་པོ་དེ་འདྲ་ཡག་པོ་འདུག་བསམ་པའི་གི་བློ་ཡི་ཚུར་འཛིན་ནས་དེའི་མཇུག་ཐོག་དེ་མ་ཐག་ཏུ་འོ་ད་འདི་ཡང་དེ་ནི་སངས་རྒྱས་དང་ཕྱོགས་དུས་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ལ་འབུལ་ལོ་ཟེར་ནས་ཕར་བློས་བཏང་བཞག་པ་ཡིན་ན། དེ་ནི་བདག་འཛིན་དེ་ལ་ད་དངོས་གཉེན་འདྲ་བོ་ཅིག་འགྲོ་ཐུབ་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་ཆེད་དུ་བདག་ཏུ་བཟུང་ཚོགས་བསགས་པ་ཐབས་མཁས་ཟེར་ཡ་ད་དེ་འདྲ་ཅིག་གི་ཐོག་ནས་གསུང་དགོས་ས་རེད། དེ་གཅིག་རེད། དེ་བྱེད་དུས་ཙང་ནས་མེ་ཏོག་འདྲ་བོ་ཅིག་ཐོབ་པ་ཡིན་ན་ཡང་ལམ་སང་མ་ཕུལ་སོང་འདུག་མེ་ཏོག་འདྲ་བོ་ཅིག་ཚུར་ཐོབ་པ་ཡིན་ན་དེ་དང་པོ་ལག་པས་ཟིན། འདི་ད་དངོས་གནས་ངའི་མེ་ཏོག་ཡིན། ད་མེ་ཏོག་དེ་འདྲའི་ཡག་པོ་ཡིན་འདུག་བསམ་པ་བློ་གི་ཚུར་ཅིག་དེ་ལ་གཅེས་པར་འཛིན། གཅེས་པར་འཛིན་ཚར་བའི་རྗེས་སུ་དེ་ནི་དེའི་མེ་ཏོག་དེ་ཕྱོགས་དུས་རྒྱལ་བ་སྲས་དང་བཅས་པ་ལ་ཡར་ཕུལ་བཞག་པ་ཡིན་ན་དེ་ནི་ཚོགས་རླབས་པོ་ཆེ་རྫོགས་ཐུབ་ཀྱི་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། དེ་ནས་འདི་ཚོ་ཡང་ད་ལྟ་འདི་སྤྱོད་འཇུག་གི་ནང་གི་དེ་ནི་དགོངས་པ་རེད། ད་ལྟ་འདི་ཞི་བ་ལྷ་གི་སྤྱོད་འཇུག་གི་གནས་སྐབས་སུ། ད་སྤྱོད་འཇུག་དེ་བཀའ་འགྱུར་གྱི་པོ་ཏི་105རེད་འདུག་དེའི་དེ་ནི་ཤོག་གུ་བཞི་པ་དེ་འདྲ་གི་མདུན་ཕྱོགས་ཀྱི་ཡིག་ཕྲེང་དང་པོ་ནང་ལ། ཡོངས་སུ་གཟུང་བ་མེད་པ་དེ་དག་ཀུན། བློ་ཡི་ལྷ་ནི་ཐུབ་པ་ཅི་བཞིན་མཆོད། སྲས་དང་བཅས་པ་རྣམས་ལ་ལེགས་འབུལ་ན། ཡོན་གནས་དམ་པ་ཐུགས་རྗེ་ཆེ་རྣམས་ཀྱིས། བདག་ལ་བརྩེར་དགོངས་བདག་གི་འདི་དག་བཞེས་གསུངས་ཡོད་པ། ད་ཞི་བ་ལྷ་ཁོང་རང་སྤྲང་པོ་འདྲ་བོ་ཅིག་ཡིན་དུས་ཙང་ནས། བདག་ནི་བསོད་ནམས་མི་ལྡན་བཀྲེན་ཆེན་ཏེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས་གསུངས་ལ། ད་ཁོ་རང་སྒེར་གྱི་ཐོག་ལ་ཅ་ལག་དེ་འདྲ་ཕུལ་བསྡད་ཡ་གལ་མེད་རེད་དེ། ཡིན་ན་ཡང་ཁོང་གིས་དེ་ནས་ཚོགས་བསགས་ཐབས་དེ་ག་རེ་ཐབས་མཁས་ཀྱི་ཚོགས་ག་རེ་བསགས་ཡོད་ཟེར་ན། འཇིག་རྟེན་གྱི་ཁམས་ན་ཡོད་པའི་བདག་པོས་མ་བཟུང་བའི་དེ་ནས་ཅིག་རི་དང་། རི་ར་བ་བྲག་གངས་ཅན། མཛེས་ཤིང་ཡིད་དུ་འོང་བའི་མེ་ཏོག་དྭངས་ཤིང་གཙང་བའི་གི་མཚོ། གསལ་ཞིང་འབར་བའི་གི་དེ་ནི་ཉི་ཟླ་ལ་སོགས་པ་དང་དེ་འདྲའི་གི་དངོས་པོ་དེ་དག་ཐམས་ཅད་དེ་དེ་ནི་ཅིག་ངའི་བློ་ཡི་ཚུར་ང་རང་གི་ཡིན་ཟེར་ནས་ཚུར་བློ་ཡིས་བླངས་ནས་དེ་ཐམས་ཅད་དེ་ནི་ཕྱོགས་དུས་རྒྱལ་བ་སྲས་དང་བཅས་པ་ལ་ཡར་ཕུལ་གྱི་ཡིན་ཟེར་ནས་གསུངས་འདུག་པ། ད་དེ་ཡིན་དུས་ཙང་ནས་དེའི་དགོངས་པ་དང་གཅིག་པ་ཡིན་གསུངས་ཡོད་པ་རེད། འོ་དེ་བྱེད་དུས་ཆེད་དུ་བདག་ཏུ་བཟུང་ནས་ཚོགས་བསགས་ན་ཐབས་མཁས་པར་བཞེད་དོ། དེ་བྱས། ད་དེ་ནས་འདི་ནས་མ་23པ་རེད། དགེ་བའི་རྩ་བ་རང་གིས་ཇི་ལྟར་བྱས་པའི་བསྔོ་བ་བྱེད་པར་འདོད་པ་ཡིན་མོད་ཀྱི། འདིར་ནི་འཁོར་འདས་ཐམས་ཅད་ཀྱིས་བསགས་པའི་འཁོར་འདས་ཐམས་ཅད་ཀྱི་དགེ་བའི་རྩ་བ་བསྔོ་བར་བྱེད་དོ་གསུངས་རེད། ད་དེ་བྱེད་དུས་ཙང་ནས་ང་ཚོ་བསྔོ་བ་བྱེད་སྟངས་དེ་རེད། དེ་ཡིན་དུས་བསྔོ་བ་དེ་བྱེད་སྟངས་དཔེ་གལ་ཆེན་པོ་ཡིན་ས་རེད། འཇིག་རྟེན་གསུམ་མགོན་གྱི་དེ་ནི་བཀའ་འབུམ་དེ་ཚོ་ནང་མཇལ་དང་བསྔོ་བའི་སྐོར་གསུངས་ཡོང་དུས་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་ད་ལྟ་བར་དུ་ང་རང་ཚོ་འཁོར་བའི་ནང་ལ་ད་ཐོག་མ་མེད་པ་ནས་འཁྱམས་རེད་བ། འཁོར་བ་མེད་པ་ནས་ཐོག་མེད་ནས་འཁྱམས། ཐོག་མ་མེད་པ་ནས་འཁྱམས་རེད་དེ། ཡིན་ན་ག་དུས་ཡིན་ན་མི་དགེ་བ་རྐྱང་རྐྱང་བསགས་ནས་འཁྱམས་བསྡད་ཡོད་མ་རེད་བ། མཚམས་མཚམས་ལ་དགེ་བ་ཡང་བསྒྲུབས་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནི་ག་རེ་གསུངས་ཟེར་ན། ད་ལྟ་བར་དུ་བསགས་བཞག་པའི་དགེ་བ་དེ་ཚོ་གལ་སྲིད་ཚུར་ཕྱོགས་གཅིག་ཏུ་ཚུར་བསྡོམས་པ་ཡིན་ན། སྤུངས་ཡག་འདྲ་བོ་ཅིག་ཡོད་ན། སངས་རྒྱས་ཀྱི་གོ་འཕང་ཐེངས་མ་མང་པོ་ཐོབ་ཡག་དགེ་བ་བསགས་ཚར་རེད་གསུངས་པ་རེད། འོ་ན་དེ་འདྲ་ཡིན་གྱི་ཡོད་ན་སངས་རྒྱས་གོ་འཕང་ད་དུང་ཐོབ་མི་ཐུབ་པ་ག་རེ་བྱས་ནས་དེ་ལྷག་དེ་རེད་ཟེར་ཡོང་དུས་ཙང་ནས་དེ་བསྔོ་བ་བྱེད་མ་ཤེས་པའི་ལན་པ་རེད་ཟེར་ནས་གསུངས་འདུག་བ། དེ་བྱེད་དུས་ཙང་ནས་དགེ་བ་ཆེ་ཆུང་ལ་མ་ལྟོས་པར་བསྔོ་བ་ཡང་དག་བྱེད་ཡ་དེ་དཔེ་གལ་ཆེན་པོ་རེད་གསུངས་པ་རེད། དེ་བྱེད་དུས་དེ་ནི་སངས་རྒྱས་ཀྱི་མདོ་གི་ནང་ལ། ཇི་ལྟར་རྒྱ་མཚོ་ཆུ་ཐིགས་ལྷུང་གྱུར་པ། རྒྱ་མཚོ་མ་སྟོངས་བར་དུ་དེ་མི་འཛད། དེ་བཞིན་བྱང་ཆུབ་ཡོངས་བསྔོས་དགེ་བ་ཡིས། བྱང་ཆུབ་མ་ཐོབ་བར་དུ་དེ་མི་འཛད་གསུངས་ཡོང་འདུག་བ། རྒྱ་མཚོ་ཆེན་པོ་ནང་ལ་ང་ཚོ་མཆིལ་མ་གཅིག་གཡུག་བཞག་པ་ཡིན་ན། ད་ང་རང་ཚོ་གི་ད་ཁོ་ལོ་ཁ་ཤས་ཀྱི་ལ་ཁོ་ཤི་འགྲོ། འཇིག་རྟེན་ཁམས་འདི་ལ་མེད་པ་ཆགས་འགྲོ་གི་རེད་དེ། ང་ཚོ་གཡུག་བཞག་པའི་མཆིལ་མ་འདི་ཕལ་ཆེར་རྒྱ་མཚོ་མ་སྟོངས་བར་དུ་ཁོ་སྐམ་འགྲོ་གི་མ་རེད། ཁོ་དེར་ཐིམ་ཚར་ཡོད་རེད་བ། འོ་དེ་ནང་བཞིན་རེད་གསུང་གི་ཡོད་རེད་བ། དེ་ནི་བསྔོ་བ་བྱེད་དགོས་རེད་གསུངས་རེད། ད་དེ་བྱེད་དུས་ཙང་ནས་བསྔོ་བ་བྱེད་ཡག་གི་དགེ་བ་དེ་ག་རེ་བསྔོ་དགོས་རེད་ཟེར་ཡོང་དུས་ཙང་ནས། དེ་ནི་ཁ་ཤས་ཀྱིས་ཟེར་ན། དགེ་བའི་རྩ་བ་དེ་སོ་སོ་གིས་བསགས་བཞག་པའི་དགེ་བ་དེ་བསྔོ་བ་བྱེད་དགོས་རེད་མ་གཏོགས། གཞན་དག་བསགས་བཞག་པ་དེ་ང་ཚོ་ག་པར་བསྔོ་བ་བྱེད་ཡག་ཡོད་རེད་ཟེར་ཡག་འདྲ་བོ། ད་དེ་འདྲའི་བསམ་བློ་བཏང་གི་རེད་གསུངས་པ་རེད། དགེ་བའི་རྩ་བ་རང་གིས་ཇི་ལྟར་བྱས་པའི་བསྔོ་བ་བྱེད་པར་འདོད་པ་ཡིན་མོད་ཀྱི། ད་འདིར་ག་རེ་བྱེད་དགོས་ཟེར་ན། འཁོར་འདས་ཐམས་ཅད་ཀྱི་དགེ་བའི་རྩ་བ་དེ་ང་རང་ཚོ་གིས་བསྔོ་བ་བྱེད་དགོས་རེད་ཟེར་ཡག་དེ་གསུང་གི་ཡོད་རེད། དེ་བྱེད་དུས་ཙང་ནས་འདི་ལ་དེ་ནས་ང་ཚོ་བསྔོ་བའི་གི་རྒྱུ་ཅིག་བསམ་བློ་བཏང་དགོས་རེད། བསྔོ་རྒྱུ་གི་དགེ་རྩ། དེ་ཡིན་དུས་ཙང་ནས་བསྔོ་རྒྱུ་གི་དགེ་བ་དེ་ག་རེ་ཟེར་ན། དེ་ནས་ད་ལྟ་འདི་དབུས་མཐའ་རྣམ་འབྱེད་ནས་གསུངས་ཡོང་གི་འདུག་དགེ་ཉིད་ཐོབ་པར་བྱ་བའི་ཕྱིར་གསུངས་པ་རེད། དེའི་དེ་ནས་འགྲེལ་བ་དེ་སློབ་དཔོན་དབྱིག་གཉེན་གྱི་དབུས་མཐའ་རྣམ་འབྱེད་ཀྱི་འགྲེལ་བ་ཅིག་འདུག་བ། དེ་འགྲེལ་བ་དེ་ལུང་འདི་ད་ལྟ་འདི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གི་ཤེར་ཕྱིན་རྗེ་བཙུན་ངལ་གསོ་ནང་གསུངས་ཡོང་གི་འདུག་བ། སྤྱིར་བཏང་རྗེ་བཙུན་ངལ་གསོ་གི་ད་ལྟ་སྐབས་གཉིས་པའི་གི་བསྔོ་བ་སྒོམ་ལམ་སྐབས་སུ་བསྔོ་བའི་སྐོར་རྣམ་གཞག་མང་པོ་གསུངས་ཡོད་རེད། དེའི་སྐབས་སུ་བསྔོ་རྒྱུ་གི་དགེ་རྩ་དེ་ག་རེ་ཟེར་དུས་ཙང་ནས་དབུས་མཐའ་རྣམ་འབྱེད་ཀྱི་ལུང་དེ་དྲངས་གནང་འདུག་བ། དགེ་ཉིད་ཐོབ་པར་བྱ་བའི་ཕྱིར་ཟེར་ཡ་དེ་དང་། དེའི་འགྲེལ་བའི་ནང་དུ་དེ་ནི་དགེ་བ་ནི་འདུས་བྱས་དང་འདུས་མ་བྱས་སོ་གསུངས་ཡོད་རེད་གསུངས་འདུག་དེའི་འགྲེལ་བ་གསུང་ཡ་དེ་སློབ་དཔོན་དབྱིག་གཉེན་གྱི་འགྲེལ་བ་དེ་རེད། དེ་ཡིན་དུས་སློབ་དཔོན་དབྱིག་གཉེན་གྱི་འགྲེལ་བ་དེ་ད་ལྟ་འདི་རེད། ག་རེ་ཟེར། བཀའ་འགྱུར་གྱི་པོ་ཏི་120་བྱས། དེའི་དེ་ནས་ཤོག་བུ་ལྔ་པའི་གི་མདུན་ཕྱོགས་ཡིག་ཕྲེང་ལྔ་པའི་ནང་འདུག་དགེ་ཉིད་ཐོབ་པར་བྱ་བའི་ཕྱིར་ཟེར་ཡ་དགེ་བ་གཉིས་པོ་དེ་ག་རེ་ཟེར་ན་འདུས་བྱས་དང་འདུས་མ་བྱས་པའོ་གསུངས་ཡོད་རེད། དེ་བྱེད་དུས་ཙང་ནས་ང་རང་ཚོ་གི་དེ་ནང་དེ་ནས་བསྔོ་བ་བྱེད་ཡ་གི་དགེ་བ་དེ་ག་རེ་ཟེར་ན་འདུས་བྱས་ཀྱི་དགེ་བ་དང་འདུས་མ་བྱས་ཀྱི་དགེ་བ་གཉིས་པོ་དེ་ང་ཚོ་བསྔོ་ཡག་གི་དགེ་བ་དེ་དེ་རེད། ད་དེ་ཡིན་དུས་ཙང་ནས་འདི་ལ་ད་རྙོག་དྲ་ཤུགས་ཆེན་པོ་རེད། ད་ལྟ་ས་པཎ་གྱི་ཡང་སྡོམ་གསུམ་ར་ཡིག་ནང་ལ་དགག་པ་ཤུགས་ཆེ་ཤོས་ཅིག་འདིའི་སྒང་ནས་སླེབས་ཡོང་གི་ཡོད་རེད། ཆོས་དབྱིངས་དགེ་བ་ཡིན་དང་མིན་ཟེར་ཡ་དང་ཆོས་དབྱིངས་བསྔོ་ཆོག་དང་མི་ཆོག་ཟེར་ཡ་དེའི་སྒང་ནས་སླེབས་ཡོང་གི་ཡོད་རེད། སྤྱིར་བཏང་དེ་ནས་ཆོས་དབྱིངས་དགེ་བ་ཡིན་དང་མིན་ཟེར་ཡ་དེའི་ཐོག་ལ་ས་སྐྱ་པ་ནང་ལོགས་ནས་ཡང་ཏོག་ཙམ་མི་མཐུན་པ་ཡོད་རེད། དཔེར་ན་ས་པཎ་གྱིས་ཆོས་དབྱིངས་དེ་དགེ་བ་མ་ཡིན་གསུངས་ཡོང་གི་ཡོད་རེད། ཤར་ཕྱོགས་ཀྱིས་ཆོས་དབྱིངས་དེ་དགེ་བ་ཡིན་པར་སྒྲུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་ང་ཚོ་འདིའི་སྐབས་སུ་ཆོས་དབྱིངས་དགེ་བ་ཡིན་དགོས་དང་མི་དགོས་ས་རེད་མ་རེད་དེ་ཚོའི་སྐོར་དེ་ཞིབ་ཕྲ་བྱས་ནས་གཟིགས་དགོས་ཀྱི་ཡོད་ན། དེ་ནས་པཎ་ཆེན་ཤར་ཕྱོགས་ཀྱིས་ད་ལྟ་ས་སྐྱའི་གི་སྡོམ་གསུམ་རབ་དབྱེ་ལ་དྲི་བ་100་ལྷག་ཙམ་ཅིག་བཀོད་གནང་རེད་བ། དེའི་དྲིས་ལན་དེ་ལ་ཕྱིས་སུ་གོ་རམས་པའི་གི་ལན་ཅིག་གནང་ཡོད་རེད། སྡོམ་གསུམ་ཁྲོ་ཕུང་ཟེར་ཡ་དེ་རེད། དེ་ནས་ཤར་ཕྱོགས་ཁོ་རང་གི་དྲིས་ལན་གསེར་ཐུར་ཟེར་ཡ་ཅིག་བརྩམས་ཡོད་རེད། གསེར་གྱི་ཐུར་མ་ཟེར་ཡ་ཅིག་དེའི་གསེར་ཐུར་ནང་དེ་ན་དེ་ནས་ཆོས་དབྱིངས་དགེ་བ་ཡིན་པར་སྒྲུབ་བྱེད་མང་པོ་ཞིག་གསུངས་གནང་འདུག་བ། དེ་བྱེད་དུས་ཙང་ནས་རང་ལུགས་ལ་ཆོས་དབྱིངས་དགེ་བ་ཡིན་དགོས་རེད། དེ་འདྲ་བོ་དགེ་བ་དེ་དག་བསྔོ་དགོས་ཀྱི་ཡོད་རེད་ཟེར་ཡ་དེ་རེད། ད་དེ་འདྲ་བྱས་ཡོང་དུས་ཙང་ནས་ང་ཚོ་བསྔོ་བྱེད་ཀྱི་དགེ་བ་དེ་ག་རེ་ཟེར་ན། འདིའི་དགོངས་གཅིག་རྩ་བའི་ནང་ལ་འཁོར་འདས་ཐམས་ཅད་ཀྱི་དགེ་བའི་རྩ་བ་གསུངས་འདུག་བ། འཁོར་ཟེར་ཡོང་དུས་ཙང་ནས་འཁོར་བའི་ནང་ལ་གནས་པའི་སེམས་ཅན་ཐམས་ཅད་ཀྱི་བསགས་ཟིན་པ་དང་བསགས་པར་འགྱུར་བ་དང་བསགས་བཞིན་པའི་གི་དགེ་བ། འདས་པའི་དགེ་བ་ཟེར་ཡོང་དུས་ཙང་ནས་མྱ་ངན་ལས་འདས་པའི་གོ་འཕང་ལ་ཞུགས་བསྡད་མཁན་གྱི་ཉན་ཐོས་ལ་སོགས་པའི་གི་དུས་གསུམ་དུ་བསགས་པའི་དགེ་བ། རང་སངས་རྒྱས་ཀྱི་དུས་གསུམ་དུ་བསགས་པའི་དགེ་བ། བྱང་ཆུབ་སེམས་དཔའ་རྣམས་ཀྱི་དུས་གསུམ་དུ་བསགས་པའི་དགེ་བ། འོ་ད་སངས་རྒྱས་རྣམས་ཀྱི་དུས་གསུམ་དུ་བསགས་པའི་དགེ་བ། ད་རང་གི་དགེ་བའི་རྩ་བ་ད་ཡིན་ཡིན་ག་ཞིག་གཙོ་བོ་བྱས་བཟུང་དགོས་རེད་བ། ད་དེ་ཡིན་དུས་དེ་དང་ཆབས་ཅིག་ཏུ་དེ་ནི་འཁོར་འདས་ཐམས་ཅད་ཀྱི་དགེ་རྩ་ཐམས་ཅད་དེ་བློས་ཚུར་ཕྱོགས་གཅིག་ཏུ་བསྡོམས་ནས་དེ་ནི་དེ་ཡང་བསྔོ་བ་བྱས་བཞག་པ་ཡིན་ན་དེ་ནི་དགེ་བ་དེ་སྟོབས་ཆེ་བ་དེ་འདྲ་ཆགས་ཀྱི་རེད་གསུངས་པ། དེ་ཡིན་དུས་བསྔོ་རྒྱུ་གི་དགེ་བ་དེ་དེ་ནི་འཁོར་འདས་ཀྱི་དགེ་བ་ཟེར་ཡ་དེ་རེད། ད་དེ་ཚོ་བསགས་པའི་དགེ་བ་རེད། དེ་ནས་དེ་ཙམ་མ་ཟད་ད་དུང་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་དེ་ཡང་བསྔོ་དགོས་ཀྱི་ཡོད་རེད། དེ་བྱེད་དུས་ཙང་ནས་བསྔོ་རྒྱུའི་དགེ་བ་དེ་ལ་ད་ལྟ་ང་ཚོ་བཟང་སྤྱོད་སྨོན་ལམ་རེད་བ། རྡོ་རྗེ་རྒྱལ་མཚན་གྱི་བསྔོ་བ། བཀའ་འགྱུར་གྱི་དབང་དུ་བྱས་པ་ཡིན་ན་བཀའ་འགྱུར་པོ་ཏི་36་རེད། དེའི་ཤོག་བུ་165འི་མདུན་ཕྱོགས་ཡིག་ཕྲེང་དང་པོ་ནས་འདུག་བ། འགྲོ་ཀུན་དགེ་བ་ཇི་སྙེད་ཡོད་པ་དང་། བྱས་དང་བྱེད་འགྱུར་དེ་བཞིན་བྱེད་པ་དང་། བཟང་པོ་ཇི་བཞིན་དེ་འདྲའི་ས་དག་ལ། ཀུན་ནས་ཀུན་གྱི་བཟང་པོར་རེག་གྱུར་ཅིག་འོ་དེ་རྡོ་རྗེ་རྒྱལ་མཚན་བསྔོ་བའི་ཚིག་རེད་བ། འོ་དེ་བྱེད་དུས་ཙང་ནས་དེའི་དེ་ནས་ནང་ལ་འགྲོ་ཀུན་དགེ་བ་ག་ཚད་ཡོད་པ་དང་ཚང་མ་བསགས་དགོས་རེད་གསུངས་ཡ་དེ་འདུག་བ། དེ་ནང་བཞིན་དུ་དེ་ནས་ཤེར་ཕྱིན་གྱི་ནང་ལ་ཡང་གསལ་པོ་གཅིག་ཡོད་རེད། འབུམ་གྱི་ནང་ལ། འབུམ་དེ་ད་ལྟ་སྤྱིར་བཏང་པོ་ཏི་མང་པོ་རེད། ད་བཀའ་འགྱུར་པོ་ཏི་19་གི་ཤོག་བུ་179་གི་རྒྱབ་ལོགས་ཡིག་ཕྲེང་དང་པོ་ན་གཟིགས་དང་། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱིས་ཤཱ་རིའི་བུ་ལ་དེ་ནས་དྲི་བ་གཅིག་དྲིས་ཡོང་དུས་ཙང་ནས་དེ་ནས་ཤཱ་རིའི་བུ་གིས་དེ་ལ་ལན་གཅིག་གནང་ཡོང་འདུག་བ། སྤྱིར་བཏང་དེ་ནས་ང་དེ་ནས་ད་ལྟ་འདི་ད་དྲི་བ་ག་རེ་བྱས་ནས་ཅིག་སངས་རྒྱས་ལ་ངས་དྲི་བ་ཁ་ཤས་དྲིས་ཡིན། དེ་དྲི་བ་དྲིས་འདུག་བློ་ག་རེ་བྱས་སྐྱེས་སོང་ཟེར་ན། སྤྱིར་བཏང་ང་ཚོ་དགེ་བའི་རྩ་བ་བསགས་ཡོང་དུས་ཙང་ནས་དེ་ནས་ཅིག་དུས་གསུམ་གྱི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཉན་ཐོས་དང་རང་རྒྱལ་སེམས་ཅན་ཐམས་ཅད་ཀྱི་དགེ་བའི་རྩ་བ་བསགས་པ་དེ་ཚོ་ང་ཚོ་བསྔོ་དགོས་རེད་ཟེར་ཡ། འོ་ད་དེ་འདྲའི་གི་ལུང་ཅིག་ཡོང་འདུག་བ། དེ་ཚོ་གི་དེ་ནས་ཅིག་བསགས་པའི་དགེ་བ་ཡོངས་རྫོགས་བསྔོ་བའི་གི་ལུང་དེ་དེ་འདྲ་ཅིག་ཡིན་དགོས་རེད། དེ་ནས་དེ་ནང་བཞིན་ད་ལྟ་འདི་ཆོས་དབྱིངས་དེ་ང་ཚོ་བསྔོ་དགོས་རེད་གསུང་གི། ད་ཆོས་དབྱིངས་བསྔོ་བ་ཡིན་པའི་བསྔོ་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་ད་ལྟ་འདི་བརྒྱད་སྟོང་པའི་ནང་ལ་གསལ་བོ་ཅིག་སླེབས་ཡོང་གི་ཡོད་རེད། བརྒྱད་སྟོང་པ་དེ་བཀའ་འགྱུར་གྱི་པོ་ཏི་དེ་ནས་ 33་རེད། དེའི་དེ་ནས་ད་ལྟ་འདི་ཤོག་གུ་87་མདུན་ཕྱོགས་ཀྱི་དེ་ནས་ཡིག་ཕྲེང་ལྔ་པའི་ནང་ལ། རབ་འབྱོར་ཡོངས་སུ་བསྔོ་བ་གང་ཡིན་པ་འདི་ནི་བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོའི་ཆོས་ཀྱི་དབྱིངས་ཡོངས་སུ་བསྔོ་བའོ། ད་ཆོས་དབྱིངས་ཡོངས་སུ་བསྔོ་བ་བྱེད་ཡ་དེ་ད་བསྔོ་བ་ཡག་ཤོས་ཡིན་ཟེར་ནས། འོ་ད་དེ་འདྲ་བྱས་ནས་གསུངས་ཡོང་གི་ཡོད་རེད། དེ་ཚོའི་སྒོ་ནས་ཆོས་དབྱིངས་བསྔོ་བྱ་ཡིན་པ་བཤད་ཡོང་གི་རེད། དེ་ནང་བཞིན་དུ་དེ་ནས་རྒྱན་སྟུག་པོ་བཀོད་པའི་གི་མདོ། དེ་དེ་ནས་པོ་ཏི་50་རེད། དེའི་དེ་ནས་ཤོག་གུ་43་གི་རྒྱབ་ལོགས་ཡིག་ཕྲེང་བཞི་པའི་ནང་ལ། ཉི་མ་ཟླ་བ་ནོར་བུ་དག། ཡོངས་སུ་དག་པའི་མཚན་ཉིད་ཅན། ཉི་ཟླའི་ཟེར་གྱིས་ཕོག་པ་ན། དེ་དག་རང་གི་ཡོན་ཏན་སྦྱིན། དཔེར་ན་ཉི་མ་ནོར་བུ་ཉི་མ་དང་ནོར་བུ་ཟླ་བ་ཟེར་ཡ་དེ་ཚོ་ལ་ཉི་མའི་འོད་ཟེར་ཕོག་ཡོང་དུས་ཙང་ནས་དེ་ནས་ནོར་བུ་དེ་ཚོ་གི་ཡང་ཡར་འོད་སྤྲད་ཡོང་གི་ཡོད་རེད། དཔེ་དེ་ནང་བཞིན་དུ། དེ་བཞིན་ཀུན་གཞིའི་རྣམ་ཤེས་པ། དེ་བཞིན་གཤེགས་པའི་དགེ་སྙིང་པོ། ཟག་མེད་ལེགས་དང་ལྡན་གྱུར་ཏེ། ད་དེ་ཡིན་དུས་ཀུན་གཞི་བདེ་བར་གཤེགས་པའི་སྙིང་པོ་ཟག་མེད་ཀྱི་ཡོན་ཏན་ལྡན་པ་དེ་ཉིད། ད་ང་རང་ཚོ་གི་དང་དེ་ནས་བསྔོ་སྨོན་གྱི་ཡི་གེ་ནང་ལ་ག་རེ་གསུངས་ཡོད་ས་རེད་ཟེར་ན། བསྔོས་ནས་འབྲས་བུ་སྨིན་པར་འགྱུར་ཟེར་ཡ་དེ་ཡོད་ས་རེད། ད་དེང་སང་བཀའ་འགྱུར་ནང་ལ་གཞན་དུ་འགྱུར་ན་རབ་ཏུ་སྦྱིན་ཟེར་ཡ་དེ་འདྲའི་གི་ཚིག་ཅིག་འདུག་ད་གང་ལྟར་ཡང་དེ་ནི་ཆོས་ཉིད་བདེ་བར་གཤེགས་པའི་སྙིང་པོ་གང་ཡིན་པ་དེ་དེ་ནི་ཡང་བསྔོ་བྱ་ལ་དེ་ནི་བཤད་ནས། མདོར་ན་དེ་ནི་ཅིག་དུས་གསུམ་དུ་བསགས་པའི་གི་དེ་ནི་དགེ་བའི་རྩ་བ་དང་། དེ་བཞིན་དུ་དེ་ནི་ཆོས་དབྱིངས་བདེ་བར་གཤེགས་པའི་སྙིང་པོ་གི་དགེ་བ་ལ་སོགས་པ་ད་དེ་ཐམས་ཅད་དེ་ནི་བསྔོ་བ་བྱེད་དགོས་རེད་ཟེར་ཡ་ད་དེ་གསུངས་ཡོང་གི་ཡོད་རེད། དེ་གཅིག་རེད། ད་ཆོས་དབྱིངས་དགེ་བ་ལ་བསྔོ་བ་བྱེད། ཆོས་དབྱིངས་དེ་ནི་བསྔོ་བྱ་བྱེད་དགོས་རེད་ཟེར་ཡོང་དུས་ཙང་ནས་དེ་ནི་ཆོས་རྗེ་ས་པཎ་གྱིས་གལ་སྲིད་ཆོས་དབྱིངས་བསྔོ་བ་བྱེད་ཡོང་དུས་ཙང་ནས་བསྔོ་བ་གིས་དེ་ནི་ཆོས་དབྱིངས་དེ་འགྱུར་བ་བཏང་ཐུབ་སོང་བ་ཡིན་ན་ནི་ཆོས་དབྱིངས་དེ་འདུས་བྱས་ཆགས་འགྲོ་གི་འདུག་ཨ། ཆོས་དབྱིངས་ཀྱི་འགྱུར་བ་བཏང་མ་ཐུབ་པ་ཡིན་ན་ནི་དེ་ནི་ད་ལྟ་འདི་བསྔོ་བ་བྱས་པ་དོན་མེད་དུ་འགྱུར་འགྲོ་གི་འདུག་གསུངས་ཡ་དེ་འདྲའི་གསུངས་ཡོང་གི་འདུག་ད་དེ་བྱེད་དུས་ཙང་ནས་སྤྱིར་བཏང་ང་ཚོ་བསྔོ་བ་བྱེད་ཡ་དེ་ཆོས་དབྱིངས་ཀྱི་འགྱུར་བ་ཐེབས་ཡ་ཆེད་དུ་བསྔོ་གི་ཡོད་མ་རེད། ཆོས་དབྱིངས་དགེ་བ་དམ་པ་དེ་གི་ནུས་པ་ལ་བརྟེན་ནས་དེ་ནི་རྣམ་མཁྱེན་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཡ་ད་དེ་འདྲའི་ཅིག་གི་ཆེད་དུ་བསྔོ་ཡོང་གི་ཡོད་རེད་བ། དེ་རེད་མ་གཏོགས་པའི་ཆོས་དབྱིངས་དེ་ཅིག་འགྱུར་བ་ཐེབས་རོགས་བྱས་ན་ཟེར་ནས་བསྔོ་ཡོང་གི་མེད་དུས་ཙང་ནས་དེ་ནི་ཆོས་དབྱིངས་དགེ་བ་ལ་བསྔོ་རུང་བ་ལྟ་བུ་དེ་འདྲའི་ཡོང་གི་ཡོད་རེད། དེ་ནི་འདི་གི་གསལ་བྱེད་ཡག་ཤོས་དེ་ད་ལྟ་འདི་ཀུན་མཁྱེན་མི་བསྐྱོད་རྡོ་རྗེ་གིས་ད་ལྟ་བསྔོ་བ་སྒོམ་ལམ་གྱི་མཇུག་དེ་ན་དེ་ནི་བར་སྐབས་ཀྱི་ཚིགས་བཅད་ཀྱི་ཐོག་ལ་གསུངས་བཞག་པ་ཞིག་འདུག་བ། དེ་ངེས་པར་དུ་དེ་ནི་ཚུལ་བཞིན་གཟིགས་དགོས་ས་རེད། དེ་ན་ག་རེ་གསུངས་འདུག་ཟེར་ན། ཆོས་དབྱིངས་དགེ་བ་བྱང་ཆུབ་པ། ཡིན་ཕྱིར་དེ་ཉིད་བྱང་ཆུབ་ཏུ། རྒྱུ་ཕྱིར་བསྔོ་བ་མ་ཡིན་ཀྱང་གསུངས་འདུག་བ། ཆོས་ཀྱི་དབྱིངས་གང་ཡིན་པ་དེ་དགེ་བ་རེད། ཡིན་ནའི་ཁོ་རང་བྱང་ཆུབ་ཆེན་པོ་རེད་དེ་ཡོད་རེད། ཆོས་ཀྱི་དབྱིངས་ཟེར་དེ་བྱང་ཆུབ་རེད། དེ་བྱེད་དུས་ཙང་ནས་ང་ཚོས་དེ་ནི་བྱང་ཆུབ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་བྱང་ཆུབ་ཐོབ་ཡག་ཆེད་དུ་ཁོ་རང་བྱང་ཆུབ་འགྱུར་ཡག་ཆེད་དུ་ང་ཚོ་བསྔོ་དགོས་ཀྱི་མ་རེད། འོ་ན་ག་རེ་བྱས་ནས་བསྔོ་དགོས་རེད་ཟེར་ན། དེ་ལ་སྒྲིབ་པའི་སྒྲིབ་པ་རྣམས། སྦྱང་བའི་ནུས་པ་མ་བྱས་ཀྱི། དགེ་ལ་ཡོད་ཕྱིར་དེ་སྤྱོད་པའི། ཆེད་དུ་མ་བྱས་དག་པ་ནི། བསྔོ་རྒྱུར་རྗེ་བཙུན་གསུངས་པ་ཡིན་ཟེར་དུས་ཙང་ནས་དེ་ནི་ཆོས་དབྱིངས་བདེ་བར་གཤེགས་པའི་སྙིང་པོ་དེ་ཁོ་རང་བྱང་ཆུབ་ཆེན་པོ་ཡིན་དུས་དེ་ང་ཚོ་འགྱུར་བ་བཏང་ཡག་ཆེད་དུ་བསྔོ་དགོས་ཀྱི་མ་རེད་དེ། ཡིན་ན་དེ་ལ་གློ་བུར་གྱི་དྲི་མས་བསྒྲིབས་ནས་དེའི་སྟོབས་ཀྱི་སྒོ་ནས་དེ་ནི་ང་རང་ཚོ་དཀའ་ངལ་མྱངས་བསྡད་པ་ཡིན་དུས་དེའི་གློ་བུར་གྱི་དྲི་མ་ལ་སོགས་པ་དག་པར་བྱ་བའི་ཆེད་དུ་ཆོས་དབྱིངས་དེ་གི་དེ་ནི་བདེན་མཐུ་དང་ཆོས་དབྱིངས་དེ་གི་བྱིན་རླབས་ལ་བརྟེན་ནས་ང་ཚོ་གློ་བུར་གྱི་དྲི་མ་དག་ཡག་ཆེད་དུ་དེ་ནི་བསྔོ་བ་བྱེད་དགོས་རེད་ཟེར་ནས་འོ་ད་དེ་འདྲ་གསུངས་ཡོང་གི་འདུག་བ། འོ་དེ་ཚོ་དེ་ནི་འདི་ན་ཚོས་གསལ་བྱེད་དེ་འདྲ་ཅིག་སྦྱར་དགོས་ཀྱི་ཡོད་ས་རེད་བསམ་བསམ་འདུག་འོ་ཡ། དེ་ཡིན་དུས་དགེ་བའི་རྩ་བ་བསྔོ་བར་བྱེད་དོ། ད་དེ་བྱེད་དུས་སྤྱིར་བཏང་ང་ཚོ་ཁ་སང་ཁ་ཉིན་ཡང་གསུངས་ཡོད་རེད། དེ་ནི་ཅིག་ས་པཎ་གྱི་དགག་པ་དེ་ནི་མང་པོ་ཞིག་གནང་ཡོང་གི་ཡོད་རེད་བ། དེ་བྱེད་དུས་ཙང་ནས་ང་ཚོ་དེ་ལ་ས་པཎ་གྱིས་ཅིག་པའི་བཀའ་བརྒྱུད་ལ་སྡང་བ་བྱས་ནས་དགག་བཞག་པ་དེ་འདྲ་ད་ཕལ་ཆེར་གང་ཡིན་ས་མ་རེད་བསམ་སོང་འདུག་དེ་ཡིན་དུས་ཙང་ད་ལྟ་དེའི་སྐོར་གྱི་གནས་ཚུལ་ཅིག་ད་ནམ་རྒྱུན་ཞེ་དྲག་གི་ཡིག་ཆའི་ནང་ལ་མང་པོ་ནང་མཐོང་ཡ་མི་འདུག་ཡིན་ན་ཡང་ཀརྨ་ཆགས་མེད་ཀྱི་ད་ལྟ་འདི་ཕྱག་ཆེན་གྱི་སྐོར་གྱི་འདུག་ད་ཀརྨ་ཆགས་མེད་དེ་ང་ཚོ་ཀརྨ་བཀའ་བརྒྱུད་ཀྱི་ཕྱིས་སུ་བྱོན་པའི་གི་དེ་ནི་བླ་མ་མཁས་གྲུབ་གཉིས་ལྡན་གཅིག་རེད། མཁས་གྲུབ་ཀརྨ་ཆགས་མེད་ཞུ་གི་རེད་བ། ད་ལྟ་ཆགས་མེད་བདེ་སྨོན་ཟེར་ནས་བརྩམས་ཏེ་ད་སྐད་གྲགས་ཆེན་པོ་རེད་བ། བདེ་སྨོན་དེ་དེ་བརྩམས་གནང་མཁན་གྱི་ཀརྨ་ཆགས་མེད་ཟེར་ཡ་དེ་རེད། ཁོང་གིས་དེ་ནི་གསུང་འབུམ་དེང་སང་བོད་ནང་ནས་ཚུར་ཕྱོགས་བསྒྲིགས་གནང་དུས་ཡོང་དུས་ཙང་ནས་པོ་ཏི་60་ཙམ་ཅིག་འདུག་བ། དེའི་དེ་ནི་བཀའ་འབུམ་པོ་ཏི་51་པའི་ནང་དེ་ན་དེ་ནི་ཕྱག་ཆེན་གྱི་སྐོར་ལ་ཕྱག་དཔེ་ཅིག་འདུག་དེ་ཕྱག་དཔེ་དེ་ཆོས་ཚན་གསུམ་པ་དེ་རེད་འདུག་དེའི་མཚན་དེ་ལ་ཕྱག་ཆེན་ལྷན་ཅིག་བྱེད་སྦྱོར་གྱི་ཁྲིད་ངེས་དོན་རྒྱ་མཚོའི་བརྒྱུད་ཚུལ་དོགས་གཅོད་ཟེར་ཡ་དཔེ་ཆ་ཅིག་འདུག་དེའི་དཔེ་ཆ་དེ་གི་ཤོག་གུ་15་ནང་ཅིག་གཟིགས་གནང་ཐུབ་ན། ཤོག་གུ་15་དེ་དག་ང་ཚོ་བོད་ཀྱི་ཨང་གྲངས་ཤོག་གུ་15་གི་ཡིག་ཕྲེང་ད་ལྟ་མདུན་ཕྱོགས་ཀྱི་ཡིག་ཕྲེང་ལྔ་པའི་ནང་དེ་ནས་མར་གསུངས་ཡོང་དུས་ཙང་ནས་ག་རེ་གསུངས་འདུག་ཟེར་ན། སྤྱིར་བཏང་སྔོན་མ་དེ་ནས་ཅིག་མར་མི་དྭགས་གསུམ་དང་དེ་ནས་ཕྱིས་སུ་ད་དུས་གསུམ་མཁྱེན་པ་དང་འོ་དེ་ནང་བཞིན་ཕག་གྲུ་དང་འཇིག་རྟེན་གསུམ་མགོན་ལ་སོགས་པ་དེ་ཚོ་དར་བསྡད་པའི་སྐབས་སུ་བོད་ཀྱི་ནང་ལོགས་ཀྱི་དེ་ནས་ཅིག་ཆོས་ལུགས་གྲུབ་མཐའ་མང་པོ་ཅིག་ལ་ཏོག་ཙམ་འོ་བརྒྱལ་འདྲ་བོ་ཅིག་བྱུང་ཡོད་རེད། གང་ཡིན་ཟེར་ན་མི་མང་ཆེ་བ་ཅིག་དེ་ནས་ཆོས་ལུགས་ད་བཀའ་བརྒྱུད་པའི་ཆོས་ཁོངས་ལ་ཞུགས་འགྲོ་གི་ཡོད་རེད་གསུངས་འདུག་དེ་བྱེད་དུས་ཙང་ནས་དེ་ནས་ཅིག་རང་གི་གྲུབ་མཐའ་སྐྱོབ་ཡག་གི་ཆེད་དུ་དེ་ནས་ལུང་རིགས་ཀྱི་དགག་བཞག་དེ་ནས་མང་པོ་གནང་གི་ཡོད་རེད། དེ་བྱེད་དུས་ཙང་ནས་དེ་ནས་ཆོས་རྗེ་ས་པཎ་གྱིས་ཡང་སོ་སོ་གི་བསྟན་པ་དེ་སྲུང་སྐྱོབ་བྱེད་ཡག་ཆེད་དུ་དེ་ནས་སྡོམ་གསུམ་ར་ཡི་རྩ་ནས་འབྲི་གུང་པ་ལ་དགག་པ་བརྒྱབ་ཀྱི་རེད་གསུངས་འདུག་བ། འཇིག་རྟེན་གསུམ་མགོན་ལ། དེ་བྱེད་དུས་ཁོང་གིས་དངོས་གནས་བྱས་ན་བཀའ་བརྒྱུད་ཀྱི་དེ་ནས་ཅིག་ལྟ་གྲུབ་དེ་ཚོ་དང་ས་སྐྱའི་གི་དེ་ནས་ལྟ་གྲུབ་ཀྱི་ཉམས་ལེན་དེ་ཚོ་གནད་འགག་ངོ་མ་གི་ཐོག་ནས་ས་སྐྱའི་གོང་མ་དེ་ཚོ་གི་ཉམས་བཞེས་གནང་ཡག་དང་བཀའ་བརྒྱུད་གོང་མའི་གི་ཉམས་བཞེས་གནང་ཡག་དེ་ཚོ་ལ་འགལ་བ་རྩ་ནས་ཡོད་མ་རེད། ལྟ་གྲུབ་ཀྱི་ཐོག་ནས། ཡིན་ན་ཡང་དེ་ནས་ཅིག་རང་གི་གྲུབ་མཐའ་སྲུང་སྐྱོབ་བྱེད་ཡག་ཆེད་དུ་དེ་ནས་དགག་སྒྲུབ་དེ་འདྲ་གནང་བཞག་པ་དེ་འདྲ་ཡོད་རེད། དེ་ཡིན་དུས་ཙང་ནས་དེ་ནས་ས་པཎ་གྱིས་ཉིན་མོའི་གུང་ལ་དེ་ནས་འཇིག་རྟེན་གསུམ་མགོན་ལ་ད་དཔེ་ཅིག་ལུང་རིགས་སྒོ་ནས་དགག་པ་དེ་འདྲ་བྲིས་གནང་གི་ཡོད་རེད། ཡིན་ན་དགོང་མོ་གི་དུས་ཚོད་དེ་འདྲ་ལ་དེ་ནས་བཤགས་པ་གནང་གི་ཡོད་རེད། དེ་འདྲའི་འདུག་བ། དེ་ངས་ཚིག་ཇི་མ་ཇི་བཞིན་མར་ཞུ་གི་ཡོད། དེ་ནས་དེ་ལ་ཞབས་ཕྱི་གིས་གསོལ་དཔོན་གྱིས་སྐད་ཆ་དྲིས་གནང་བ་རེད། ཅེས་དེ་ནས་ཉི་མའི་གུང་ལ་འབྲི་གུང་པ་ལ་དགག་པ་རྒྱག་ཆེད་དུ་བཟོ། དེ་ནས་ད་ལྟ་འདི་ད་མཚན་ནག་གུང་ལ་དེ་འདྲ་བྱས་ནས་བཤགས་པ་གནང་ཡ་རྒྱུ་མཚན་ག་རེ་ཡིན་ཟེར་དུས་ཙང་ནས། ཨོ་ངས་ཉིན་མོའི་གུང་ལ་དེ་ནས་ཅིག་དགག་པ་རྒྱག་ཡ་དེ་བསྟན་པ་སྲུང་སྐྱོབ་བྱེད་ཡ་ཆེད་དུ་ཡིན། ང་རང་གི་བསྟན་པ་དེ། དེ་ནས་མཚན་ལ་དེ་ནས་ངས་བཤགས་པ་བྱེད་ཡ་དེ་ད་འཇིག་རྟེན་གསུམ་མགོན་ཟེར་ཡ་དེ་དཔེ་སྐྱེས་བུ་ཁྱད་པར་ཅན། སྐྱེས་བུ་དམ་པ་ཁྱད་པར་ཅན་ཅིག་རེད། དེ་ཡིན་དུས་ཙང་ནས་ཡང་སྐྱེས་བུ་དམ་པ་ལ་ཅིག་ཚིག་ངན་པ་ལ་སོགས་པ་གསུངས་པ་ཡིན་ན་དེ་གི་ཆོས་སྤོང་གི་ལས་ལ་སོགས་པ་བསགས་འགྲོ་ཡ་ཉེན་ཁ་ཡོད་དུས་དེ་ནས་ངས་དེ་ནས་བཤགས་པ་བྱེད་ཀྱི་ཡོད་ཟེར་ནས། འོ་དེ་འདྲ་གསུངས་པ་རེད། དེ་ནང་བྲིས་གནང་འདུག་ད་ངས་ཕ་གི་ཤོག་གུ་ནང་བྲིས་བྱས་པ་དེ་ག་རང་རེད་མ་གཏོགས་ཡང་ངས་གསར་པ་བཟོས་བྱས་པ་དེ་འདྲ་གང་ཡང་མ་རེད། ད་དེ་རེད། དེ་ནས་དེ་ཕྱིས་སུ་འཇིག་རྟེན་གསུམ་མགོན་དེ་ནས་འདས་ཡོང་དུས་ཙང་ནས་ཡང་ཞབས་ཕྱི་གཅིག་གིས་འདི་ཟེར་ལབ་འདུག་ཨོ་ད་འབྲི་རྒད་པོ་དེ་རིལ་ཚར་འདུག་ཟེར་གོ་ལབ་འདུག་ས་པཎ་ལ་དེ་ཞུས་རེད། འབྲི་རྒད་པོ་དེ་རིལ་ཚར་འདུག་དེ་འདྲ་ལབ་ཀྱི་འདུག་ཟེར་ལབ་དུས་ཙང་ནས་དེ་ནས་ས་པཎ་གྱིས་ད་དེ་འདྲས་མ་གསུངས་ཟེར་ནས་ས་པཎ་གསོལ་ཇ་མཆོད་བསྡད་པའི་སྐབས་ཀྱི་གསོལ་ཞལ་དེ་ཚོ་ས་ལ་ཤོར་སོང་རེད། ད་དངོས་གནས་ཅིག་སངས་རྒྱས་ཀྱི་བསྟན་པ་དེ་དཔེ་ཉག་ཕྲ་བོ་སྐྱོ་བོ་ཞེ་པོ་ཆགས་སོང་རེད་ཟེར་ནས། འོ་ད་དེ་འདྲའི་གི་གུས་ཞབས་ཡོད་མཁན་གྱི་བླ་མ་ཅིག་རེད་གསུངས་པ་རེད། དེ་བྱེད་དུས་ཙང་ནས་ང་ཚོ་སྡོམ་གསུམ་ར་ཡི་ནང་ལ་དགག་འདུག་དེ་ཡིན་དུས་ཙང་ནས་ས་པཎ་དེ་དཔེ་མ་རབས་ཡོད་ས་རེད་ཟེར་འགྲོ། དེ་འདྲ་བསམ་བློ་བཏང་ཉན་གྱི་མ་རེད། དངོས་གནས་བྱས་ན་དགོངས་གཅིག་ཡག་པོ་ཟིན་མཁན་འདྲ་བོ་བྱས་ན་ས་པཎ་གྱི་སྡོམ་གསུམ་ར་ཡི་དེ་ཚོ་ལ་གཟིགས། དགག་པ་ག་འདྲས་གནང་འདུག་དེ་ལ་ང་རང་ཚོ་གི་བསམ་བློ་ག་རེ་བཏང་དགོས་ས་རེད། དེ་ཚོ་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་རེད། འོ་དེ་བྱེད་དུས་ཙང་ནས་དེ་ནི་དེ་འདྲ་འདྲ་བོ་ཡིན་ས་རེད། འོ་དེ་བྱེད་དུས་དགེ་བའི་རྩ་བ་བསྔོ་བར་བྱེད་དོ། ད་24་པ་དེ་སངས་རྒྱས་དང་བླ་མ་དམ་པ་ལ་ཡང་བསྔོ་བ་མི་དགོས་པར་འདོད་པ་ཡིན་མོད་ཀྱི། འདི་ནི་འཕྲིན་ལས་རྫོགས་པར་འགྲོ་བས་སངས་རྒྱས་དང་བླ་མ་ལ་ཡང་བསྔོ་བ་དགོས་པར་བྱེད་དོ་ཟེར་ཡ་དེ་རེད། ད་ཁ་ཤས་ཀྱིས་ཟེར་དུས་ཙང་ནས་ང་རང་ཚོ་བསྔོ་བ་བྱེད་དུས་སངས་རྒྱས་ཀྱི་ཆེད་དུ་བསྔོ་བ་བྱེད་དགོས་མ་རེད། བླ་མའི་ཆེད་དུ་བསྔོ་བ་བྱེད་དགོས་མ་རེད་ཟེར། ང་ཚོ་མི་ཐབས་ཆག་ཅིག་གིས་སངས་རྒྱས་དང་བླ་མ་དེ་ཚོར་ག་པར་འགྱུར་བ་བཏང་ཐུབ་ཀྱི་རེད། དེ་ཡིན་དུས་ཙང་ནས་ང་ཚོ་གི་བསྔོ་བ་དེ་ང་རང་ཚོ་གི་ཆེད་དུ་དང་སེམས་ཅན་དམན་པའི་གི་ཆེད་དུ་ང་ཚོ་བསྔོ་བ་བྱེད་དགོས་རེད། དགེ་བ་བསགས་ཟེར་བའི་ཆེད་དེ་ཟེར་གྱི་ཡོད་རེད། ད་འདི་ལ་འཇིག་རྟེན་གསུམ་མགོན་དེ་འདྲ་མ་རེད་ཟེར། ང་ཚོ་གི་བསྔོ་བ་བྱེད་དུས་ཙང་ནས་བསྔོ་བ་དེ་རྒྱ་ཆེ་སུ་བཏང་དགོས་རེད་གསུངས་པ་རེད། ང་ཚོ་འདི་མ་ཎི་བསྔོ་བའི་ནང་ལ་ཡོད་པ། དགེ་སློང་དཀོན་མཆོག་ཆོས་སྐྱབས་ཀྱིས་གྲུབ་དབང་ཆོས་སྐྱབས་རིན་པོ་ཆེས་མཛད་ཅེས་པ་མ་ཎི་བསྔོ་བ་དེ་ནང་ལ། འདས་པའི་སངས་རྒྱས་རྣམས་ཀྱི་དགོངས་རྫོགས་དང་། མ་འོངས་སངས་རྒྱས་རྣམས་ཀྱི་ཚོགས་བསགས་དང་། ད་ལྟ་བཞུགས་པ་རྣམས་ཀྱི་ཞབས་བརྟན་དུ། སྙིང་པོ་ཡི་གེ་དྲུག་མ་འབྱུང་བར་ཤོག་གསུངས་འདུག་དེ་བྱེད་དུས་ཙང་ནས་ང་ཚོ་དགེ་བ་བསགས་ཡོང་དུས་ཙང་ནས་དེ་དགེ་བའི་རྩ་བ་དེ་འདས་པའི་སངས་རྒྱས་ཐམས་ཅད་ཀྱི་དགོངས་པ་རྫོགས་ཡ་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། ད་ལྟའི་སངས་རྒྱས་ཐམས་ཅད་ཀྱི་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། མ་འོངས་པའི་སངས་རྒྱས་རྣམས་ཀྱི་ཚོགས་བསགས་ཡ་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་དུ་སོ་སོ་གི་རྩ་བའི་བླ་མ་ད་ལྟ་ཞལ་བཞུགས་བསྡད་ཡོད་ན་སྐུ་ཚེ་ཞབས་པད་བརྟན་ཡ་ཆེད་དུ་བསྔོ་དགོས་ཀྱི་རེད། སོ་སོ་གི་རྩ་བའི་བླ་མ་དགོངས་པ་མྱ་ངན་ལས་འདས་ཟིན་པ་ཡིན་ན་དགོངས་པ་རྫོགས་ཡ་ཆེད་དུ་བསྔོ་དགོས་ཀྱི་ཡོད་རེད། མ་འོངས་པ་ལ་སོ་སོ་གི་རྩ་བའི་བླ་མ་ཅིག་བསྟེན་རུང་ཡིན་ན་ད་ལྟ་མགྱོགས་པོ་ཚུར་ཕེབས་ཡ་ལ་དེ་ནི་ང་ཚོས་བསྔོ་བ་བྱེད་དགོས་ཀྱི་རེད་ད། ཧོ་ཡ། ད་དེ་འདྲ་བྱེད་དུས་ཙང་ནས་སོ་སོ་གཅིག་པུའི་ཆེད་དུ་མ་ཡིན་པ་དེ་ནི་བླ་མ་དང་སངས་རྒྱས་ལ་སོགས་པ་ལ་ཡང་དེ་ནི་བསྔོ་བ་བྱེད་དགོས་ཀྱི་རེད་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། ད་འདི་གི་དེ་ནི་རྒྱུ་མཚན་འདྲ་བོ་དེ་སྤྱོད་འཇུག་ནས་ག་ཚོད་གསལ་བོ་ཅིག་གསུངས་ཡོང་གི་འདུག་བ། སྤྱོད་འཇུག་གི་དོན་དག་བསྔོ་བའི་ལེའུ་སྐབས། སྤྱོད་འཇུག་དེ་པོ་ཏི་བཀའ་འགྱུར་པོ་ཏི་115་བྱས། དེའི་དེ་ནས་ཤོག་གུ་ད་ལྟ་འདི་རེད། ག་རེ་ཟེར་39་གི་དེ་ནས་རྒྱབ་ལོགས་ཡིག་ཕྲེང་དྲུག་པའི་ནང་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐོག་ལ་དགོངས་འགྲུབ་ཤོག་མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་ཟེར་གྱི་འདུག་བ། དེ་དུས་ང་ཚོ་ག་རེ་ཟེར་ན་བྱང་ཆུབ་སེམས་དཔའ་ལ་ང་ཚོ་བསྔོ་བ་རྒྱག་གི་འདུག་བ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི། འགྲོ་དོན་ཐུགས་ལ་དགོངས་འགྲུབ་ཤོག་བྱང་ཆུབ་སེམས་དཔའ་ང་ཚོ་གི་དགེ་བའི་རྩ་བ་བསགས་པ་འདི་ལ་བརྟེན་ནས་བྱང་ཆུབ་སེམས་དཔའ་དེ་རྣམས་ཀྱིས་འགྲོ་དོན་གང་འདྲ་ཞིག་སྒྲུབ་དགོས་བསམ་གྱི་ཡོད་ན་དེ་འགྲུབ་པར་ཤོག་དེ་ནང་བཞིན་དུ་མགོན་པོ་ཡིས་ནི་གང་དགོངས་པ་སོགས་ཏེ། མགོན་པོ་སངས་རྒྱས་བཅོམ་ལྡན་འདས་རྣམས་ཀྱི་དགོངས་པ་ག་རེ་ཡོད་པ་ཡིན་ན་ཡང་མགོན་པོ་ཡིས་ནི་གང་དགོངས་པ། སེམས་ཅན་རྣམས་ལ་དེ་འབྱོར་ཤོག་འོ་ད་དེ་འདྲས་གསུངས་ཡོང་དུས་ཙང་ནས་དེ་ཚོ་ག་ཡང་སངས་རྒྱས་བླ་མ་ལ་ཡང་བསྔོ་བ་དགོས་ཚུལ་དེ་གསུངས་ཡོང་གི་ཡོད་རེད། འོ་དེ་ནས་དེ་ནང་བཞིན་ད་ལྟ་འདི་སངས་རྒྱས་བཅོམ་ལྡན་འདས་ཞབས་ལ་ད་ལྟ་འདི་ལྷས་བྱིན་གྱིས་ད་སྒྱོགས་རྡོ་འཕངས་རོགས། ད་དེང་སང་འགྲོ་ན་བམ་གཞུས་འདུག་བ། གང་ལྟར་བམ་གཞུས་རེད་ད། སྐབས་དེ་དུས་དེ་ནས་བམ་ཟེར་ན་རྫིག་པོ་ཞིག་ལ་གཡུག་ཡག་མེད་དུས་ཙང་ནས་རྡོ་རིལ་ཡིན་རོགས་རེད་ག་ནས་མ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཞབས་རྨས་སོང་བ་རེད་ད། དེ་དེའི་སྐབས་སུ་ཁྲག་དེ་དཔེ་ཅིག་སྨན་པའི་རྒྱལ་པོ་འཚོ་བྱེད་གཞོན་ནུ་ལ་སོགས་པ་དེ་ཚོ་ཡང་སྐད་བཏང་དུས་ཙང་ནས་ཁྱོད་ནི་དེ་ནས་ད་ལྟ་འདི་རྨ་དེ་ཁྲག་དེ་ཕར་རྒྱུན་ཆད་རོགས་མ་བྱས་འོང་དུས་ཙང་ནས་དེ་དེའི་སྐབས་སུ་སུ་རེད་སློབ་མ་གཅིག་གིས་དེ་ནས་བདེན་ཚིག་བརྗོད་འདུག་བ། སྨོན་ལམ་བརྒྱབ་བཞག་དུས་ཙང་ནས་དེ་དེའི་སྟོབས་ཀྱིས་ཁོང་ཁྲག་གི་འཛག་པ་རྒྱུན་ཆད་སོང་ལོ་རྒྱུས་དེ་འདྲ་གསུངས་ཡོང་འདུག་བ། འོ་དེ་བྱེད་དུས་ཙང་ནས་དེ་ནས་སངས་རྒྱས་བླ་མ་ལ་ཡང་བསྔོ་བ་བྱས་པ་ཡིན་ན་ཕལ་ཆེར་ཕན་གྱི་ཡོད་ཟེར་བ། འོ་དེ་གསུང་གི་ཡོད་རེད། སངས་རྒྱས་བླ་མ་ལ་ཡང་བསྔོ་བ་དགོས་པར་བྱེད་དོ། བསླབ་པ་བྱང་ཆུབ་སེམས་དཔའི་གནས་བསྡུས་ཀྱི་ཚོམས་རྡོ་རྗེ་ཚིག་རྐང་21་པ་སྟེ་སྐབས་བཞི་པའོ། འོ་དེ་ན་བཞག།